ང་རྒྱལ་དག་ཀྱང་བཅོམ་པར་ཤོག་ད་མི་མ་རབས་སྤྱོད་པ་སྡུག་ཅག་དེ་འདྲ་ཡོད་རེད་པ། ངོ་ཚ་རྒྱུ་མེད་དེ་འདྲ། ཞེ་འགྲས་རྒྱུ་མེད་དེ་འདྲ། དཔེ་སྡུག་ཅག་ཞེ་པོ་ཅིག་མ་རབས་ཞེ་པོ་ཅིག་ཧམ་པ་ཚ་པོ་ཞེ་པོ་དེ་འདྲ། ད་དེ་ཚོ་མར་སྙིང་ཆུང་ཞེ་པོ་ཆགས་ཤོག་ཟེར་ནས། ཁོ་རའི་ད་ལྟ་མ་རབས་ཀྱི་སྤྱོད་པ་དེ་ལ་བརྟེན་ནས་མི་གང་གས་ཁོ་མཐོང་བརླག་འགྲོ་གི་ཡོད་རེད། མིའི་སྤྱི་ཚོགས་ནང་ལ་མི་དེ་མི་འདུག་ཟེར་ནས། ངས་ད་ཡིད་བཞིན་ཁྱེད་རྣམ་པ་ཞལ་ཤུལ་དུ་དྲངས་ནས་ཞུས་ཡིན་པ། ཨ་མ་ཚོ་ཡང་མ་རབས་ཞེ་དྲག་བྱེད་རྒྱུ་ཡོད་མ་རེད། པཱ་ལགས་ཚོ་ཡང་མ་རབས་ཞེ་དྲག་བྱེད་རྒྱུ་ཡོད་མ་རེད། པཱ་ལགས་ཨ་མ་ལགས་མ་རབས་ཚ་པོ་ཞེ་པོ་ཅིག་བྱས། ཧམ་པ་ཚ་པོ་བྱས། སྐད་ཆ་བཤད་དུས་ཅིག་ང་རྒྱལ་ཚ་པོ། ཁོང་ཁྲོ་ཚ་པོ། ཅིག་ངར་མ་ཞེ་པོ་ཅིག་ཡོད་ན། གཞུག་གུ་དེ་སྤུ་གུ་རོགས་པ་བཙལ་ཡོང་དུས་སྤུ་གུ་རོགས་པ་དེ་གས་ཁོ་འགྲེལ་བཤད་རྒྱག་གི་འདུག་པ། འདི་འོ་འདི་སྤུ་གུ་རེད་ད་ཟེར། ཨ་མ་ཞེད་སྣང་ལངས་མཁན་ཞིག་མེད་པས། འོ་འདི་སྤུ་གུ་རེད་ད་ཟེར། ཁོ་ཞེད་འགྲོ་གི་རེད་པ། ཟེར་ན་ད་མ་རབས་དེ་སོ་སོའི་གནས་སྐབས་ལ་གནོད་པ་ཙམ་དུ་མ་ཟད་པར་སྤུ་གུའི་གནས་སྐབས་སྒང་ལ་གནོད་ཡོང་གི་འདུག་ག་ཨ་མ་སྐྱེས་སྐར་འོ་འདི་བུ་མོ་རེད་ད། ད་ཁྱེད་བསམ་བློ་ཡག་པོ་གཏོང་མ་གཏོང་ཟེར་ལ་ཤེས། ཨེ་ནི་ཁོ་ཁོའི་རྩེད་མོ་ཟ་དུས་ཡག་སོང་རེད། ཨའུ་ཨའུ་དེ་དངོས་གནས་ག་འདྲས་རེད་ཟེར་ན་ཟེར། དེ་ཡག་པོ་ཡོད་མ་རེད། ད་བྱེད་སྟངས་དེ་ཚོ་མ་རབས་དེ་ཚོ་ཕར་ཡ་རབས་ཆགས་ཤོག་ཞེས་བྱས། སྤྱོད་ལམ་ཀུན་སྤྱོད་དེ་ཚོ་ཕར་ཡག་པོ་ཉམ་ཆུང་སྤུས་དག་པོ་ཆགས་ཤོག་ཞེས་ནས། འོ་ད་དེ་སྲིད་དེ་ཡོད་ད། མ་རབས་རྣམས་ནི་མཐོ་ཐོབ་ཅིང་། ང་རྒྱལ་དག་ཀྱང་བཅོམ་པར་ཤོག་ཅེས། ད་དེ་ནས་མར་དགེ་བ་ཕུན་སུམ་ཚོགས་པར་བསྔོ་བ་ཟེར་དེ་རེད། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བར་བྱེད་པར་ཤོག་ད་ངའི་བསོད་ནམས་འདི་ལ་བརྟེན་བྱས། ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གང་དེང་ནས་བཟུང་སྟེ་སྡིག་པ་བསགས་ཏེ་རྩ་བ་ཉིད་ནས་སྣ་གཅིག་ཀྱང་མ་བྱེད་པ། དུས་དང་གནས་སྐབས་ཐམས་ཅད་དུ་དགེ་བ་རྐྱང་རྐྱང་བྱེད་པར་ཤོག་ཞེས་ནས། འོ་ད་དེ་སྨོན་ལམ་རྒྱག་གི་ཡོད་ད། དགེ་བ་བྱེད་ཤོས་དེ་ཡང་བྱང་ཆུབ་སེམས་ཀྱི་དགེ་བ། རྩིས་ཟིན་པའི་དགེ་བ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་དགེ་བ་འདྲ་འདྲ། ཐེག་པ་ཆེན་པོའི་ལམ་གྱི་གཞི་རྟེན་རྩ་བ་སྲོག་ཤིང་། དེ་འདྲའི་གི་སེམས་བསྐྱེད་ཀྱིས་རྩིས་ཟིན་པའི་དགེ་རྩ་དེ་བྱེད་ཐུབ་པར་ཤོག་ཞེས་བྱས། འོ་ད་དེ་སྨོན་ལམ་རྒྱག་གི་ཡོད་རེད། ད་དེ་ནས་མར་ང་ཚོ་ལམ་གྱི་འཁྲུལ་པ་སྐོང་ཡག་གི་སྨོན་ལམ་ཟེར་དེ་ད། དཔེ་ཆ་བལྟས་ལམ་ཉམས་ལེན་ལ་སྐྱེལ་ཡིན་པའི་ཁ་ཐུག་ལ་ཡང་ནོར་འཁྲུལ་འམ་འཁྲུལ་པ་དེ་འདྲ་དེ་འདྲ་ཡོང་སྡོད་ཀྱི་ཡོད་རེད། དེ་མ་ཡོང་ཤོག་ཅིག་ཞེས་ནས་དེ་སྨོན་ལམ་རྒྱག་གི་ཡོད་ད། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་སུ་ཤིས། བདུད་ཀྱི་ལས་རྣམས་སྤོང་བར་ཤོག་ཅེས། དུས་དང་གནས་སྐབས་ཐམས་ཅད་དུ་སེམས་པ་བཟང་པོ་དང་མ་བྲལ་བ་ཞིག་སེམས་པ་བཟང་པོ་ཟེར་དེ་ང་ཚོ་སོ་སོའི་གནས་བབ་མཐོ་པོ་ཞེ་པོ་ཆགས་དུས་ནས་ལས་རྒྱན་ཆ་ངོ་མ་ཡོད་དུས་ཡོད་ད་དེ་གཏམ་སྙན་ངོ་མ་ངོ་ད་དེ་སེམས་པ་བཟང་པོ་དེ་རེད། ད་ཡང་དཔེ་དེ་རྒྱུན་ནས་དཔེ་བློ་ངོ་བཞག་བྱས་སྤྲང་པོ་ཞེ་པོ་ཅིག་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་དུས་ནས་ལས་རྒྱན་ཆ་ཡོད་ན་ཡོད་མེད་ན་དེ་སེམས་པ་བཟང་པོ་ཆགས་བསྡད་ཀྱི་རེད། ག་ཚད་ཐབས་སྐྱོ་ནས་ལས་སེམས་པ་བཟང་པོ་དེ་རྩ་བ་ཉིད་ནས་མ་བྲལ་བ་ཞིག་ཨ་ནི་སེམས་པ་བཟང་པོ་དེ་བློས་བཏང་བྱས། ཅོ་དེ་དངུལ་མང་པོ་ཡོད་དུས་འཇོག་རྐུབ་བཀྱག་མཐོ་པོ་ཡོད་དུས་འཇོག་མི་མཐོང་ཆེན་པོ་ཡོད་དུས་འཇོག་ག་ཚད་མོ་ཁ་ཚད་ཆགས་ཟེར་ན་ད་འདི་སྙིང་པོ་ཡོད་མ་རེད། དོན་ངོ་ཐོག་ཁོག་སྟོང་རེད། ཕྱི་ལོགས་དེ་རྫིག་མདོག་ཁ་པོ་ཤོར་རེད་མ་གཏོགས་ཅིག་གི་ཁོག་སྟོང་རེད། ནང་ལོགས་ཡི་གེ་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་བསགས་བྱས་པ་ནི་ཕྱི་ལོགས་དེ་མིས་བལྟས་ཡོང་དུས་དུ་ཉམ་ཆུང་མདོག་ཁ་པོ་སྐྱོ་མདོག་ཁ་པོ་རྐུབ་བཀྱག་གོ་ས་ནས་ལྟོགས་གོ་ས་འདྲ་ག་གེ་མེད་པ་དེ་ཆགས་དུས་ནས་ལས་ནང་ལོགས་དཔེ་འགྲིག་དུས་ཡོད་ད། དོན་དག་ཤོར་ཡོད་མ་རེད། དོན་དག་ཁྱོན་ནས་ཤོར་དུ་ཡོད་མ་རེད། གཏམ་ཏིག་ཙམ་ཤོར་ཡོད་ཀྱི་རེད་པ། དོན་དག་རྩ་བ་ཉིད་ནས་ཤོར་དུ་ཡོད་མ་རེད། ད་ནང་ལོགས་ཡོད་སེམས་པ་བཟང་པོ་རྩ་བ་ཉིད་ནས་མེད་པ་ཞིག་མི་ལ་དཔེ་བསམ་ནག་སྐྱེ་ཡ་དང་ཁོག་པ་ངན་པ་དེ་འདྲ་རྐྱང་རྐྱང་བྱས་བསྡད། ཕྱི་ལོགས་དེ་རྐུབ་བཀྱག་དང་ག་ཚད་མང་པོ་ཆ་རྐྱེན་ནི་ག་ཚད་ཡོད་ཟེར་ན་ལས་དོན་དག་ཤོར་ཚར། གཏམ་ཤོར་དུ་ཡོད་མ་རེད། ཁོ་མིང་རེ་ཞིག་ཏིག་ཙམ་མ་གཏོགས་གཞན་དག་ག་གེ་ཅིག་ཡོད་མ་རེད། གཞན་དག་ག་གེ་ཅིག་ཡོད་མ་རེད། མི་ཁོག་པ་ནག་པོ་ག་དུས་ཡིན་ནའི་ལས་མི་ལ་ཅིག་བསམ་ནག་སྐྱེ་དེ་ཞེ་པོ་ཅིག་བསམ་ནག་སྐྱེ་བའི་སྡུག་ཅག་ཞེ་པོ་ཅིག་པའི་ངར་མ། སེམས་ན་ཚ་བོ། འདི་འདྲ་ཅིག་གིས་མི་རེ་ཅིག་ལ་ཡང་སྦྱོང་མདོག་བཤད་ཁ་བྱས་མི་འགྲོ། ཨ་ནི་ཁོས་ཟེར་གི་ཟེར་བ། ཁྱེད་རང་ཡོད་པ་དེ་དངུལ་མ་གཏོགས་ཡོད་མ་རེད་ད། གཞན་དག་ག་གེ་ཅིག་མི་ལ་ཚང་དགོས་ཡག་ཆ་རྐྱེན་དེ་ཁྱེད་རང་ཚང་ཡོད་མ་རེད་ཟེར། ད་དེའི་ཚུལ་ཞིག་རེད། ང་ཚོ་སེམས་པ་བཟང་པོ་དང་མ་བྲལ་བ་ཞིག་དགོས་དེ་གལ་ཆེན་པོ་རེད་ད། བྱང་ཆུབ་སེམས་དང་མི་འབྲལ་ཞིང་ཞེས། བྱང་ཆུབ་སྤྱོད་ལ་གཞོལ་བ་དང་། ད་བྱང་ཆུབ་ཀྱི་སེམས་དང་མི་འབྲལ་བའི་སྟེང་ནས་བྱང་ཆུབ་ཀྱི་སྤྱོད་པ་སྦྱིན་སོགས་ཕར་དུ་ཕྱིན་པ་དྲུག་ལ་གཞོལ་བ། སངས་རྒྱས་རྣམས་ཀྱིས་ཡོངས་སུ་ཤིས། བདུད་ཀྱི་ལས་རྣམས་སྤང་བར་ཤོག་ད་བླ་མ་ཡག་པོ་གཅིག་གིས་དངོས་གནས་ཀྱི་གཅིག་ད་སངས་རྒྱས་ཀྱི་ཆོས་དང་འགྲེལ་བཤད་རྒྱག་ཐུབ་མཁན་གྱི་བླ་མ་གཅིག་གིས་བཟུང་བྱས། ས་བཅུ་ལམ་ལྔ་རིམ་པས་བགྲོད་ཐུབ་པ་ཅིག་ཡོང་ཤོག་ད་བདུད་ཀྱི་ལས། མི་དགེ་བའི་བཤེས་གཉེན། སྡིག་པའི་གྲོགས་པོ། བླ་མ་རྫུན་མ། བླ་མ་སོ་སོ་ཆུད་ཟོས་བཏང་དུས་ནི། དམྱལ་བ་དང་བཅས་པ་གང་ལ་གཡུག་དུས་ནི་དེ་འདྲས་ཀྱི། མི་དགེ་བའི་བཤེས་གཉེན་དེ་རྩ་བ་ཉིད་ནས་མ་འཕྲད་པར་ཤོག་ཅིག་ཟེར་ནས་སྨོན་ལམ་དེ་རེད་ད། སེམས་ཅན་ཐམས་ཅད་དགེ་བའི་བཤེས་གཉེན་བླ་མ་མཚན་ཉིད་དང་ལྡན་པ་ཡག་པོ་ཞིག་དང་འཕྲད་པར་ཤོག་ཟེར་ནས་སྨོན་ལམ་དེ་རེད། ད་འདི་ནས་མར་ཚེ་རིང་བར་སྨོན་པ་དེ་རེད། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག་རྟག་ཏུ་བདེ་བས་འཚོ་གྱུར་ཅིང་། འཆི་བའི་དགྲ་ཡང་དྲག་མ་གྱུར། རྗེ་བཙུན་ཆེན་པོ་ཞི་བ་ལྷས་ཁོ་རང་ཚེ་རིང་པོ་ཡོང་ཤོག་ཟེར་ནས་ཐུགས་སྨོན་གནང་གི་ཡོད་མ་རེད་ད། ངས་ད་ལྟ་བར་དུ་བསགས་བཞག་དགེ་བ་འདི་ལ་བརྟེན་བྱས། སེམས་ཅན་ཐམས་ཅད་ལ་ཚེ་དཔེ་དཔག་ཏུ་མེད་པ་རིང་པོ་ཆགས་ཐུབ་ཡག་དེ་ཞིག་ཡོང་ཤོག་རྟག་ཏུ་བདེ་བས་འཚོ་གྱུར་ཅིང་། ད་ཚེ་དཔེ་རིང་པོ་དཔེ་ཚེ་80་90་100་ལྷག་ཙམ་སྡོད་ཐུབ་ཡག་འདི་དེ་བས་ན་ལས་ཅིག་ནད་ན་ཚ་དང་དཀའ་ངལ་དང་སྡུག་བསྔལ་དང་གྱོད་ཁ་མཆུ་སེམས་རྩ་བ་ཉིད་ནས་མེད་པ་བྱས་བྱས་བདེ་ཞིང་སྐྱིད་པའི་ངང་ནས་མི་ཚེ་རིང་པོ་ཞིག་སྡོད་ཐུབ་པ་ཤོག་ཟེར། འོ་ད་དེ་སྨོན་ལམ་གྱི། རྟག་ཏུ་བདེ་བས་འཚོ་གྱུར་ཅིང་། འཆི་བའི་དགྲ་ཡང་དྲག་མ་གྱུར། སེམས་ཅན་འཆི་བ་ཟེར་དེ་འཛམ་བུ་གླིང་འདི་སྒང་ལ་ཡང་ད་ལྟ་བྱས་མ་དྲག་པ། ད་ནས་བཟུང་སྟེ་མི་ཤི་བ་ཟེར་འཛམ་བུ་གླིང་འདི་ན་མེད་པ་ཤོག་འོ་ད་དེ་ཟེར་གྱི་ཡོད་རེད། ད་དེ་ནས་མར་འབྱོར་བ་ཕུན་སུམ་ཚོགས་པ། དཔལ་འབྱོར་ཕུན་སུམ་ཚོགས་པ་ཡོང་ཤོག་ཟེར་སྨོན་གྱི་ཡོད་རེད། དཔལ་འབྱོར་དེ་ང་ཚོ་དགོས་ད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་དཔལ་འབྱོར་དགོས་མ་རེད་ཟེར་གྱི་དེ་མ་རེད། དཔལ་འབྱོར་དགོས་ཟེར་གྱི་དེ་རེད། ཡིན་ན་ཡང་དེ་དང་ཆབས་ཅིག་ལ་སེམས་ཀྱི་ཡོན་ཏན་དགོས་ད། སེམས་ལ་དག་ཆ་བྱེད་དགོས་རེད། དཔལ་འབྱོར་གོང་འཕེལ་བཏང་བ་དང་ཆབས་ཅིག་ལ་ཡང་སེམས་ལ་གོང་འཕེལ་བཏང་དགོས་རེད་ཟེར་གྱི་དེ་རེད། དཔལ་འབྱོར་དགོས་མ་རེད་ཟེར་གྱི་དེ་མ་རེད། ཆོས་ལུགས་ཁག་ཅིག་གིས་དེ་འདྲ་ལབ་ཀྱི་བསྡད་ཀྱི་ཡོད་རེད། དཔལ་འབྱོར་དགོས་མ་རེད། སེམས་ཀྱི་དེ་བྱུང་ན་འགྲིག་གི་རེད་ཟེར། ང་ཚོ་ནང་པ་གཉིས་ཀ་སྐོར་ཟིན་དེ་བྱས། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དེར་ནི་སངས་རྒྱས་འབྲས། སངས་རྒྱས་སྲས། ཆོས་དབྱིངས་སྤྲོ་བས་གང་བ་ཡིས། ཕྱོགས་རྣམས་ཐམས་ཅད་གང་བར་ཤོག་ད་ད་ལྟ་ང་ཚོ་ལྷ་ས་ལ་སྐྱིད་དེ་ཡོད་གི་ལྕང་མ་འདྲ་མ་འདྲ། ཅིག་ལྷ་སའི་ལམ་ཁ་འདྲ་མ་འདྲ་ནང་ལ་ཡོད་རེད། ཀླུ་ཁང་ནང་དུ་བ་ཡོད་རེད། ག་ས་ག་ལ་ལྕང་མ་ཡོད། ད་ལྟ་འདི་དུང་འདྲ་མཆོད་རྟེན་ནང་ལ་ཡང་ད་ལྕང་མ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འདི་གས་ཀྱི་ལྕང་མ་འདི་གས་གང་ན་ད་ལྟ་ང་ཚོས་ཅིག་ཕར་བལྟས་དུས་ཡག་གི་ཅིག་ལྕང་མ་བྱས་ནས་ཐེབས་ཆག་པའི་ཤིང་ཕལ་པ་དེ་མ་ཡིན་པ་བྱས། དཔག་བསམ་གྱི་ཤིང་ཆགས་བྱས། ངའི་དགེ་བ་འདི་ལ་བརྟེན་བྱས་དེ་གས་གང་ག་དཔག་བསམ་གྱི་ཤིང་ཆགས། ད་ཉིད་ནས་བཤད་ནས་དཔག་བསམ་གྱི་ཤིང་གི་རྩེ་མོ་ལ་ཡོད་དུ་འཇོག་གི་བྱ་མཐིང་རིལ་དང་། ངུར་པ་དང་ངང་པ་དང་། ཁུ་བྱུག་སུ་འདྲ་དང་། རྨ་བྱའི་སུ་འདྲ་དང་དེ་འདྲས་ཀྱི་ཅིག་བྱ། ཡིད་དུ་འོང་བ། སྐད་སྙན་པ། དེ་འདྲས་ཅིག་གི་ཐོག་ནས་ཨ་ནི་བྱ་སྐད་སྒྲོན་མཁན། བྱ་སྐད་དེ་ཡང་གང་ག་ཅིག་བྱ་བྱིའི་སྐད་གཅིག་པོ་ཅིག་མ་ཡིན་པ། ཁུ་བྱུག་གི་སྐད་དེ་ཀུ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 ་ཟེར་མཁན་གཅིག་པོ་ཅིག་མིན་པ་བྱས། ཆོས་ཀྱི་སྒྲ་དེ་འདྲས། བྱང་ཆུབ་སེམས་ཀྱི་སྐོར་གྱི་སྐད་ཆ་དེ་འདྲས་དང་། ད་ནི་ལྕང་མ་ལ་ལྷགས་པ་རྒྱབ་བྱས། ལྷགས་པའི་སྒྲ་དང་ཚོ། ཆོས་སྐོར་གྱི་སྐད་ཆ་དེ་འདྲས་གོ་བྱས་དེ་ཡང་འདྲས། ད་གང་ལྟར་ལྷ་སའི་སྤྲིན་གྱི་གྲོང་ཁྱེར་དུ་ང་ཚོ་འཛམ་བུ་གླིང་གི་ས་ཆ་ག་འདྲ་ཅིག་ལ་ཕྱིན་པ་ན་ལས་ཉིན་མཚན་ཁོར་མོ་ཡུག་ཏུ་ཆོས་ཀྱི་སྒྲ་ལྷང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 ་བྱས་ནས་མར་ཨ་མཆོག་ནང་ལ་མར་གོ་ཐུབ་ཡག་ཞིག་དེ་འདྲ་ཞིག་ཡོང་ཤོག་ཟེར་ནས་སྨོན་ལམ་དེ་རྒྱག་གི་ཡོད་རེད། ད་སྨོན་ལམ་ཡག་པོ་ཞེ་པོ་རྒྱག་གི་འདུག་ང་ཚོས་དཔེ་ནམ་རྒྱུན་རྒྱག་མྱོང་ཡོད་མ་རེད་ད། གོ་མྱོང་ཁོ་རང་ཡོད་མ་རེད་སྨོན་ལམ་དེ་རེད། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དེར་ནི་སངས་རྒྱས་སྲས། ཆོས་དབྱིངས་སྤྲོ་བས་གང་བ་ཡིས། ཕྱོགས་རྣམས་ཐམས་ཅད་གང་བར་ཤོག་ཅེས། ཐམས་ཅད་དུ་ནི་ས་གཞི་དང་། གསེག་མ་ལ་སོགས་མེད་པ་དང་། ལག་མཐིལ་ལྟར་སྙོམས་བཻ་ཌཱུརྱའི། རང་བཞིན་འཇམ་པོར་གནས་གྱུར་ཅིག་ཅེས། ད་འདི་ང་ཚོས་དཔེ་རྟག་པར་ཞིག་མགྱོགས་པ་ཞིག་རེད་པ། ད་ང་ཚོ་ད་ལྟ་འདི་འཛམ་བུ་གླིང་འདི་སྒང་ལ་ཡང་ས་ཆ་མཐོ་དམན་སྣ་མིན་སྣ་ཚོགས་མང་པོ་ཞིག་འདུག་ག་ཁ་ཤས་མར་དམའ་པོ་ཞེ་པོ་བྱས། ཁ་ཤས་ཡར་མཐོ་པོ་ཞེ་པོ་བྱས། གང་ག་ཕར་ཅིག་ཁོད་སྙོམས་པོ་ཞེ་པོ་ཆགས་ཅིག་དེ་འདྲའི་གི་ས་ཆ་ཧ་ལམ་དཀོན་པོ་འདྲ་པོ་ཞིག་རེད། ཡིན་གཅིག་མིན་གཅིག་ཁོད་སྙོམས་པོ་བཟོས་ན་མ་གཏོགས་ཅིག་གི་དཀོན་པོ་ཞེ་པོ་ཆགས་འདུག་ཡར་ཅིག་འཛེག་དགོས་མཁན་བཟོ་འདྲ། མར་ཅིག་བབས་དགོས་མཁན་བཟོ་འདྲ། འབར་འབུར་རེ་ཞུ། ཁ་ཤས་ས་ལ་གྲོག་མོ་ཡིན་པའི་བཟོ་འདྲ། ཁ་ཤས་ས་ལ་རི་ཡིན་པའི་བཟོ་འདྲ་བྱས་བྱས། ས་ཆ་ཁོད་སྙོམས་པོ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ཁ་ཤས་ཀྱི་ས་ལ་ཚང་མ་སྐྱེས། ཁ་ཤས་ཀྱི་ས་ལ་བྲག་རི། རྩྭ་མ་སྐྱེས་པ་ཞིག་མདོག་ངན་པ་ཞེ་པོ་དེ་འདྲ་དཔེ་སྐྱ་ཁོ་རེ་དེ་ཤོག་སོང་འདྲ། དེ་འདྲའི་གི་ཅིག་ས་ཆ་སྡུག་ཅག་དེ་ཚོ་གང་ག་ཐམས་ཅད་དུ་ནི་ས་གཞི་དང་གསེག་མ་ལ་སོགས་མེད་པ་དང་། ས་ཆ་རྩུབ་མེད་པ་བྱས། གང་ག་དཔེ་བོད་ཆེན་ཏིང་ཤིང་ནང་བཞིན་དཔེ་འཇམ་པོ་ཞེ་པོ་ཆགས་ནས། རྐང་པ་མར་བཀྱག་དུས་དུའང་མར་ཐིམ་འགྲོ་མཁན། རྐང་པ་ཏོག་ཙམ་ཡར་བཀྱག་དང་ཡང་ཁོ་རང་ཡར་སངས་བྱས་སྡོད་མཁན། ཁོའི་སྟེང་དུའང་རྩྭ་དེ་འདྲ་སྐྱེས། མེ་ཏོག་དེ་འདྲ་སྐྱེས། མེ་ཏོག་དེ་ཚོ་ལྟ་དུས་དཔེ་དུས་བཞི་ཁོར་མོ་ཡུག་ཏུ་རྙིད་ཡག་མེད་དུ་དཔེ་ཟིལ་པ་ཕོག་ངེས་དེ་ཤོག་སོང་། ང་ཚོ་གཅིག་གླིང་ག་སྐྱིད་པོ་དེ་འདྲ་ནང་ལ་ཕྱིན་པའི་ས་ཞིག་འོ་ད་དེ་འདྲ་གི་ཅིག་ས་གཞི་དེ་ཚོ་གང་སྐྱིད་པོ་བྱུང་ཤོག་གསེག་མ་ལ་སོགས་མེད་པ་དང་ཟེར་དུས་དུ་འབར་འབུར་རྩུབ་པོ། ས་ཆ་མདོག་ངན་པ་ཞེ་པོ་ཅིག་སྐམ་ཤས་ཆེན་པོ་དེ་འདྲ་མེད་པ། ལག་མཐིལ་ལྟར་མཉམ་པ། ང་ཚོའི་ལག་མཐིལ་ནང་བཞིན་བྱས་ནས་ཕར་ཁོད་སྙོམས་པོ། ལག་མཐིལ་ལྟར་མཉམ་བཻ་ཌཱུརྱའི། རང་བཞིན་འཇམ་པོར་གནས། ནོར་བུ་བཻ་ཌཱུརྱ། འོ་དེ་འདྲ་གི་རང་བཞིན་འཇམ་པོ་ལ་གནས་པར་གྱུར་ཅིག་ཟེར་ནས། འོ་ད་དེ་ཟེར་དེ་ཡོད་རེད། རང་བཞིན་འཇམ་པོར་གནས་གྱུར་ཅིག་ཟེར། ད་འདི་ས་གཞིའི་དོན་དག་ལ་སྨོན་ལམ་བརྒྱབ་པ་དེ་ཟེར། ད་འདི་ནས་མར་འཁོར་གྱི་དོན་དག་ལ་རེད། ཕ་མ་སྤུན་ཀྱག་དང་རང་གི་ཉེ་འཁོར་ལ་ཡོད་དུ་ཉོག་གི་གྲོགས་པོ་གྲོགས་མོ་འདི་གས་ཀྱི་དོན་དག་ལ་ཡང་སྨོན་ལམ་བརྒྱབ་པ་དེ་རེད་ད། འཁོར་གྱི་དཀྱིལ་འཁོར་ཡོད་དགུར་ཡང་། བྱང་ཆུབ་སེམས་དཔའ་མང་པོ་དང་། རང་གི་ལེགས་པས་ས་དེ་དང་། བརྒྱན་པས་མཛེས་པར་བཞུགས་གྱུར་ཅིག་ཟེར་ནས། ད་ངས་ད་གྱུར་ཅིག་ཟེར་ནས། ད་ངས་ད་ལྟ་ཅིག་ཡོད་དུ་ཡོད་གི་ཅིག་ངས་ངོ་ཤེས་པ། མིག་གིས་མཐོང་བ། ཨ་མཆོག་གིས་གོ་བ། དགའ་ཉེ་བློ་གང་ཟེར་ནས་ཅིག་ད་ངའི་ཉེ་འབྲེལ་ཅིག་ང་དང་དཔེ་ངོ་ཤེས་ཐུག་མྱོང་ཡོད་དུ་འཇོག་འོ་དེ་འདྲ་གི་དོན་དུ་གང་ག་གཅིག་གིས་གཅིག་ལ་ཕར་ཚུར་ཤ་ཚ། གཅིག་གིས་གཅིག་ལ་ཕར་ཚུར་སྙིང་ཉེ། གཅིག་གིས་གཅིག་ལ་ཕར་ཚུར་ཕན་ཐོགས་ཡོད་དུ་འཇོག་དེ་འདྲའི་གི་གྲོགས་པོ་གྲོགས་མོ་ཆོས་གྲོགས་ཤར་ཤོག་དུས་ཡུན་དེ་དཔེ་ཅིག་ད་ལགས་ད་ལགས་ཟེར་ནས་ཞལ་བཟོ་བྱས་མིང་ཞིག་ད་མ་བོས་འདི་ཁ་ཐུག་བོས་མ་ནུས་བྱས། རྒྱབ་ལོགས་དེ་རྒྱབ་ལོགས་རྐྱང་རྐྱང་རྒྱག་སྡོད་མཁན་གྱི་དེ་འདྲའི་གི་ཆོས་གྲོགས་ཅིག་མ་ཤར་ཤོག་ཟེར། ང་ཚོ་ཆོས་གྲོགས་ཤོག་འདོད་ཡོད་པ། ད་མ་ཎི་ཆོས་གྲོགས་ཡོད་རེད། མཎྜལ་གྱི་ཆོས་གྲོགས་ཡོད་རེད། སྒྲོལ་མའི་ཆོས་གྲོགས་ཡོད་རེད། ད་ང་ཚོ་ཆོས་གྲོགས་དེ་ཚོ་ང་ཚོའི་གྲོགས་པོ་ཡིན་ཟེར་ནས་ཟེར་གྱི་ཡོད་རེད། དགའ་ཉེ་ཡིན་ཟེར་ནས་ཟེར་གྱི་ཡོད་རེད། རེད་དེ་དངོས་གནས་རང་སྙིང་གི་ཕ་གི་སྤྲད་ཀྱི་འདུག་པས། དེ་རིང་དེ་ད་གང་ཅིག་ངོ་མ་ཅོག་སོ་བྱས་འཛོམས་བྱས་སླེབས་འདུག་ད་ཉིན་ནས་ཡར་ཕར་སླེབས་སོ་ཟེར་དེ་རྒྱབ་ལོགས་རྒྱག་གི་འདུག་ག་ཅིག་འདུག་ལབ་ལབ་དང་ཞབས་ཕྱོགས་སོ་ཚང་མ་ནས་བྱེད་ཀྱི་འདུག་པས། ལུང་བསྟན། འཁོར་དེ་འདྲའི་གྲོགས་པོ་དེ་འདྲའི་དེ་གི་དེ་ནི་ཆོ་ཡོད་མ་རེད་པ། དེ་འདྲའི་དེ་གི་དེ་ལ་སོ་སོ་ཁ་ཚང་ཏོག་ཏོག་ཅིག་ཤེས་བཞིན་དེ་གི་དགོས་ཟེར། གྲོགས་པོ་དེ་གས་དཔེ་ཅིག་སྙིང་ཉེ་པོ། མདུན་ལ་སྐད་ཆ་བཤད་པ་ད་ག་རང་རྒྱབ་ལོགས་ལ་ཁོ་སྟོན་ཁ་དང་དེ་ནི་ཁོས་ཕར་སྟོན་ཁ་དང་ཚུར་སྟོན་ཁ་དང་འདུག་བྱས་ནས་འཆམ་པོ་ཞེ་པོ་བྱས་ནས་སྡོད་ཐུབ་མཁན། གྲོགས་པོ་དཔེ་ཕན་ཐོགས་པའི་གྲོགས་པོ། གནོད་སྐྱེལ་བའི་གྲོགས་པོ་དེ་མིན་པ་བྱས། ཆོས་ཀྱི་ཐོག་ལ་ཡང་འཆམ་པོ་མཐུན་པོ་བྱས་ནས་ཡང་ཡག་པོ་བྱས་ནས་གཅིག་གིས་གཅིག་རོགས་པ་བྱས། ང་ཚོ་གྲྭ་པ་ཨ་ནི་ཚོ་ཆ་མཚོན་པ་ཡིན་ན་ནི། ང་ཚོ་ཆོས་གྲོགས་ཡིན། ངོ་ཤེས་པ་ཡིན། གྲོགས་མོ་ཡིན། རོགས་པ་ཡིན་ཞེས་བསྡད་ཤག་དེ་ཚོ་གང་ག་སྡོམ་པ་སྲུང་སྟངས་དང་དེ་འདྲའི་གི་ཐོག་ལ་ཡང་གཅིག་གིས་གཅིག་རོགས་པ་བྱས་ནས། ཨ་ནི་ཕ་གི་ཕ་གིའི་ཆོས་འགོ་གཏོང་། འདི་དེའི་ཆོས་འགོ་གཏོང་། ཕ་གི་ཕ་གིའི་ཉམས་ལེན་ཡག་པོ་ཆགས། འདི་དེའི་ཉམས་ལེན་ཡག་པོ་ཆགས་བྱས། གཅིག་ཕན་གཅིག་གྲོགས་རེ་གཅིག་གི་ཐོག་ནས་གང་ལྟར་ཕན་ཐོགས་པའི་འཁོར་ཉེ་དུ། དེ་མ་གཏོགས་གཅིག་གིས་དེའི་སྡོམ་པ་རྩ་བྲལ་འགྲོ་ཡག་ཐོག་ལ་ཕ་གིས་གནོད་སྐྱེལ་སྡོད་ཡག་སོ། ཕ་གིའི་སྡོམ་པ་རྩ་བྲལ་འགྲོ་ཡག་འདི་འདིས་གནོད་སྐྱེལ་སྡོད་ཡག་སོ་ཞེས། གྲོགས་པོ་དགའ་ཉེ་ཟེར་ཡག་ཆེ་རེད་མ་གཏོགས་སྡིག་གྲོགས་རང་། གཅིག་གིས་གཅིག་གི་ཟ་འདྲེ་བྱས་གནོད་སྐྱེལ་རེས་སོ་དེ་འདྲའི་སྐྱོ་པོ་ཞིག་མ་གཏོགས་གཞན་དག་གི་གི་མེད་དུ་ཡོད་སོ་དེ་འདྲའི་མེད་པ་ཞིག་རེད་ཆགས་ཤོག་ཟེར་ནས་སྨོན་ལམ་གཅིག་རྒྱག་གི་ཡོད་ད། ད་འཛམ་བུ་གླིང་འདི་སྒང་ལ་གྲོགས་པོ་མང་པོ་འདུག་ཟེར་ཡོད། རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་གའི་རང་ངོ་བོ་དེ་འདྲ་བྱུང་ཤོག་གཅིག་གིས་གཅིག་ལ་ཤ་ཚ་མཁན། གཅིག་གིས་གཅིག་ལ་བློས་འགེལ་མཁན། གཅིག་གིས་གཅིག་ལ་སྙིང་ཉེ་མཁན། གཅིག་གིས་གཅིག་ལ་ཕན་ཐོགས་མཁན། དངོས་གནས་ཀྱི་གཅིག་ཕན་ཐོགས་བྱེད་ཐུབ་མཁན། ཤ་ཚ་ཐུབ་མཁན། ཨ་ནི་གཅིག་འགག་རྩ་དང་རྐྱེན་ངན་དེ་འདྲ་ཁ་ཐུག་སླེབས་ཡོང་དུས་དུ་གཅིག་གིས་གཅིག་ལ་སྐྱབས་རོགས་རྒྱག་མཁན། དེ་འདྲ་མ་ཤི་མ་ད་ཟེར་ནས་སྲོག་འབེན་ལ་བཙུགས་ནས་ཁོའི་དོན་དག་ལ་མཆོང་མི་ཉན་ཞིག་ དངོས་གནས་ཀྱི་ཅིག་ད་སྙིང་ལྡན་པའི་གྲོགས་པོ་གྲོགས་མོ་ཆགས་ཤོག་ཟེར་ནས་ཆོས་གྲོགས་ཆགས་ཤོག་ཟེར་སྨོན་ལམ་དེ་ད། འཁོར་གྱི་དཀྱིལ་འཁོར་ཡོད་དགུར་ཡང་འཁོར་ག་འདྲས་བྱས་ནས་ལས་ཡོད་དགུ་ཟེར་དུས་ཡོད་ཚད་ལོ། སོ་སོའི་ཅིག་དགའ་ཉེ་ལོ་ཁར་ཅིག་ཡོད་ཚད་ལོ་གང་ག་བྱང་ཆུབ་སེམས་དཔའ་མང་པོ་དང་རང་གི་ལེགས་པས་ས་སྟེང་དང་བརྒྱན་པས་མཛེས་པར་བཞུགས་ཤིག་ད་གང་ག་བྱང་ཆུབ་སེམས་དཔའི་སོ་སེམས་པ་བཟང་པོ་མི་ལ་ལབ་ལབ་མ་གཏོང་མཁན། ངས་ད་ཡིན་ཤིང་ཁྱེད་རྣམ་པ་ཞུས་ཡིན་པ། མི་ཁ་ཅིག་དངོས་གནས་གཤིས་ཀ་ཡག་པོ་ཞེ་པོ་ཅིག་འདུག་ཧ་ལས་པའི་གཤིས་ཀ་ཡག་པོ་ཞིག་འདུག་མི་ལ་ལབ་ལབ་རྒྱུན་ནས་གཏོང་མི་དགོས་མཁན་གྱི་མི་ཞིག་འདུག་ད་དེ་ཡག་པོ་ཞེ་པོ་ཅིག་རེད་ཤག་དངོས་གནས་ཡག་པོ་ཞེ་པོ་ཅིག་རེད་ཤག་ཕྱག་འཚལ་དགོས་ཡ་རང་རེད་ཤག་ད་དེ་ཁ་ཤས་ནི་འཛོམས་ལོང་མེད་ནས་ཅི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 ་བྱས་ཤག་ཉིན་ཉིན་ཉིན་ཨ་མོ་སྐད་ཆ་མང་ཁ་ཐོང་ལོང་མེད་ནས་ད་ད་ག་ལ་མོ་རྒྱུན་ནས་མི་འདུག་ཉིན་ཉིན་དུ་ཡག་པོ་མེད་རྒྱུ་འདི་འདུག་ད་ཁ་ཤས་ནི་ཡག་པོ་ཞེ་པོ་འདུག་ནི་མི་ཁོ་རུ་འཚོ་བའི་དོན་དག་ཡིན་ནའི་འདྲ། དཔེ་ཆའི་དོན་དག་ཡིན་ནའི་འདྲ། ལས་ཀའི་དོན་དག་ཡིན་ནའི་འདྲ། ག་རེ་བཤད་ནི་དེ་ཕར་བཤད། མི་གཅིག་བྱས་ཤག་མི་གཉིས་བྱས་དེ་ཚིག་གཅིག་མ་ལབ་ཉིན་དེ་ཡག་པོ་ཞེ་པོ་འདུག་ག་ཡག་པོ་ཞེ་པོ་ཅིག་དེ་མ་འཆམ་པ་བཟོ་དགོས་ཡ་ཡོད་མ། མ་སྐྱིད་པ་བཟོ་དགོས་ཡ་ཡོད་མ། དགྲ་དགའ་དེ་ཆགས་དགོས་ཡ་ཡོད་མ་རེད། ཨ་ནི་ཁ་དེ་ལ་དེ་ནི་སྡིག་པ་ངོ་ཞེ་པོ་ཅིག་བཀག་ཐུབ་ཀྱི་ཡོད་རེད་པ། ད་ང་ཚོ་དུས་འདས་གཅིག་དེ་རྒྱབ་ལོགས་དེ་ལབ་ལབ་ལུང་པ་དང་ཡང་སང་ཉིན་ཐུག་འདུག་དང་ཡང་ནམ་རྒྱུན་མ་འདྲ་སྟེ་ཡང་ན་གཉིས་ཀ་ལབ་ལབ་ལུང་པ་དང་ཆོ་མི་འདུག་ག་འཁོར་སྡུག་ཅག་ཞེ་པོ་ཅིག་འདུག་ག་ཕར་ཡག་པོ་བྱས་བལྟས་དུས་ཉིད་ནི་མ་སེམས་བདེ་མགྱོགས་སུ་ཟུར་བྱེད། གཅིག་གིས་གཅིག་ལ་ལབ་ལབ་དང་གཅིག་གིས་གཅིག་ལ་ལབ་ལབ་དང་གཅིག་གིས་གཅིག་ལ་སྐྱོན་རེ་བཙུགས་བྱས་བསྡད་ཀྱི་ཡོད། ཡང་མཉམ་དུ་འགྲོ་ནས་འགྲོ་བསྡད་ཀྱི་ཡོད་རེད། ཁྱད་མཚར་ཞེ་པོ་ཅིག་ཆོས་གྲོགས་ཡིན་ན་ཅི་ཡིན་ཟེར་བྱས་ཟ་ཁང་ནང་ལ་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། ག་ས་ག་ལ་ཡ། ད་དེ་ད་ཆོ་མེད་ཀྱི་རེད། ཨ་ནི་དེ་འདྲ་ཡིན་ན་ད་གཡུག་ལྟ་རག་རེད་པ། དོན་དུ་དེ་འདྲ་གསུང་གི་འདུག་ག་གང་ག་བྱང་ཆུབ་སེམས་དཔའ་ཡིན་པའི་སུ་ཞུ་བ་དེ་འདྲ་ཞིག་ཕར་གནང་ཤོག་གསུངས་པ་ལ་འཆམ་པོ་མཐུན་པོ་ཁོ་གྲོགས་པོ་སྒྲིག་ནི་འགྲིག་ཟེར། ཕར་ཡག་པོ་ཞིག་ང་ཚོ་གཏམ་ལས་ཡོད་པ། གྲོགས་པོ་མང་ནས་གང་ཡོད་དམ་ཚིག་མཐུན་པོ་དགའ་བ་ཟེར། གྲོགས་པོ་མང་པོ་ཆོ་ཡོད་མ་རེད། ད་གཅིག་འགྲིག་ཚར་སོང་པ་མཐུན་པོ་ཞིག་མེ་ཚེ་ཁུར་ཕར་རྒྱག་ཡ་རྩིས་བྱེད་བྱེད། གྲོགས་པོ་མཐུན་པོ་ཡག་པོ་ཞིག་ཕར་ཡོད་ཨ་ཞིག་དེ་གལ་ཆེན་པོ་རེད་པ། དེ་རིང་འདི་དང་འགྲིག་སང་ཉིན་ཕ་གི་ཐུག་སོང་ཡང་དེ་ལབ་ལབ་ཞིག་བཏང་བཏང་མ་བཏང་བཏང་། ཡང་ན་གཉིས་ཀ་གཞན་དག་ཐུག་སོང་ཡང་དེ་ལབ་ལབ་བཏང་ཟེར། ད་ང་ཚོ་དཔེ་མི་ཁྲ་ཁྲ་རེད་ད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་དེ་ནས་མ་ཡོང་བ་ཤོག་ཟེར་གྱི་ཡོད། ད་རྡོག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 ་བྱས་ནས་མ་བྱེད་ཟེར་གྱི་ཡོད་རེད། ད་དེ་ང་ཚོ་སྤྱོད་འཇུག་ནང་ལ་མང་པོ་ཐོན་ཚར་སོང་ངོ་། སྤྱོད་འཇུག་ལེའུ་7པའི་ནང་དུ་ཐོན་སོང་། ད་ནི་ང་ཚོ་རྒྱས་པའི་ནང་ལ་ཡང་ཞེ་པོ་ཅིག་ཐོན་སོང་བ། ད་དེ་འདྲ་མ་བྱེད་ཟེར་བྱས། ང་ཚོ་ཏོག་ཙམ་མི་ཁྲ་ཁྲ་དེ་འདྲ་མི་རྫུན་མ་གཡོ་སྒྱུ་ཡག་པོ་རང་མ་རེད། ད་ཁ་ཤས་མི་ཡག་པོ་ཞེ་པོ་འདུག་ད་མི་ལ་དོ་ལ་ལོ་བཏང་ད་གཅིག་བྱས་བྱས་མ་ཟེར་ཅི་ཟེར་མོ་གོ་ཉིན་དེ་འདྲ། དེ་ཡག་པོ་ཞེ་པོ་འདུག་ང་ཚོའི་མཚམས་ལ་སྨོན་ལམ་རྒྱག་ད་དེ་འདྲའི་བྱུང་ཤོག་བསམ་ས། དེ་མི་དེ་ཡག་པོ་ཞེ་པོ་འདུག་ཨ་བསམ་ས། ཁོ་རང་རང་ལ་མི་ལ་ཅེས་མ་ལ་ཉིད་དེ་འདྲ་འདུག་ག་དེ་ཡག་པོ་ཞེ་པོ་རེད་ཤག་ད་ང་ཚོ་འོ་དེ་འདྲ་ཟེར་གྱི་ཡོད་རེད་ད། གྲོགས་དེ་འདྲ་དུས་ཡག་པོ་ཞིག་སྒྲིག་ཤོག་ཟེར་ནས། ད་འདི་ནས་མ་ཆོས་འབྲེལ་ཁྱབ་ལ་སྨོན་པ་དེ་རེད། ལུས་ཅན་ཀུན་གྱི་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲའང་། རྒྱུན་མི་འཆད་པར་འབབ་པར་ཤོག་ད་ངས་ད་ལྟ་བར་དུ་བསགས་བཞག་དགེ་བ་འདི་ལ་བརྟེན་བྱས། ནམ་མཁའ་ནས་མར་འབྲུག་སྐད་དེ་གཅིག་འབྲུག་སྐད་མིན་པ་བྱས། ཆོས་ཀྱི་སྒྲ་དེ་འདྲ། ཆོས་ཀྱི་སྡོམ་གྱི་སྐོར་གྱི་སྐད་ཆ་དེ་འདྲ། ད་ལྟ་ལྷ་ཡུལ་ལ་དེ་འདྲ་ཡོད་གསུངས་པ་རེད་ད། ལྷ་རྣམས་ཀྱི་བསོད་ནམས་ཀྱི་སྟོབས་ཀྱིས། བྱ་བྱིའུ་གི་སྐད་འདོན་པ་ཡིན་ནའི་ལས་ཆོས་སྐོར་གྱི་སྐད་ཆ་རེད། ལྕང་མ་དང་སྡོང་བ་ཕར་ཅིག་ལྷགས་པ་འཐེན་བྱས་སྐད་དེ་འདྲ་བརྒྱབ་ཡིན་ནའི་ལས་ཆོས་སྐོར་གྱི་སྐད་ཆ། ཨ་ནི་ཆུ་མར་ཟག་ཡོང་བྱས་ཆུའི་སྒྲ་དེ་འདྲ་ཐོན་པ་ཡིན་ནའི་ལས་ཆོས་སྐོར་གྱི་སྐད་ཆ། ད་ང་ཚོ་མི་ཡུལ་དེ་འོ་དེ་འདྲ་ཆགས་ཤོག་ཟེར་གྱི། ཆ་ཚང་ལོ་གང་ཆོས་སྐོར་གྱི་སྐད་ཆ་བཤད་བྱས་འགྲོ། ཨ་ནི་ང་ཚོ་དེ་མི་ཡུལ་དེ་དཔེ་དངོས་གནས་ཀྱི་འཛམ་བུ་གླིང་གི་ཞི་བདེ་ཟེར། འཛམ་གླིང་ཞི་བདེ་ཟེར་དངོས་གནས་ཡོང་གི་རེད། གཅིག་སླེབས་ཚར་དུས་ད་ཕ་གིར་གཅིག་བྱས་ཤག་ཡི་གེ་གཉིས་ཤེས་ཤེས་དེ་འདྲ། དཔེར་ན་ཟ་ཁང་ཅིག་ནང་ལ་ཡོད་པ་ཆ་བཞག་ན་ཟ་ཁང་ཆ་ཚང་ལོ་གང་སྐད་ཆ་དེ་འདུག་པ། ཕར་ཚུར་ལབ་ལོབ་གཏོང་ཡ་རྒྱག་སོ་དེ་འདྲ་རྐྱང་རྐྱང་། ཁྱིམ་ཚང་ནང་ལ་ཆ་བཞག་ན་ཁྱིམ་ཚང་ཆ་ཚང་ལོ་གང་དེ་འདུག་དེ་བྱས་དུས་ཨ་ནི་འཛམ་བུ་གླིང་གི་ཞི་བདེ་དང་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཟེར་ད་རེ་བ་རྒྱག་མེད་པའི་སུ་ཆགས་མ་སོང་ངས། གཅིག་གིས་གཅིག་ལ་ཁ་བཏང་། གཅིག་གིས་གཅིག་ལ་རླུང་བསྟན། གཅིག་གིས་གཅིག་ལ་ལབ་ལབ་བཏང་། གཅིག་གིས་གཅིག་གི་ཞབས་སྦྱོར་འགྲོ། ཡག་པོ་མི་འདུག་དེ་ལས་ད་ལྟ་ལྷ་ཡུལ་ནང་བཞིན་བྱས་ནས། ཉི་མའི་འོད་མར་བརྒྱབ་ཡོང་གི་འདུག་ན་ལས་འོད་དེ་ཚོའི་དཀྱིལ་ནས་ཆོས་ཀྱི་སྒྲ་དེ་འདྲ་ཐོན་ནས། སྒེའུ་ཁུང་ནང་ལ་ཚུར་ཉི་མའི་འོད་བརྒྱབ་ཡོང་དུས་ཉི་མའི་འོད་ཀྱི་དཀྱིལ་ནས་ཆོས་ཀྱི་སྒྲ་དེ་འདྲ་ཐོན་བྱས། བྱང་ཆུབ་སེམས་ཀྱི་སྐོར་དེ་འདྲ་དང་དེ་འདྲ་ཐོན་བྱས། ཧ་ལམ་ཞིག་གི་ཐོག་ནས་མར་བསྡད་ཤོག་ཟེར་འདྲ་དེ་འདྲ་བྱུང་ཤོག་ཟེར་ནས་སྨོན་ལམ་དེ་རྒྱག་གི་ཡོད་ད། ཆོས་ཀྱི་སྒྲ་རྒྱུན་མི་འཆད་པར་འབབ་པར་ཤོག་ཟེར་ནས་འོ་ད་དེ་རེད། དེ་གའི་ནང་ནས་ང་ཚོ་ཉམས་ལེན་ཡག་པོ་ཞིག་སྤུས་གཙང་མ་ཞིག་སྐྱེད་པར་བྱེད་པ་ལ་ཡང་བླ་མ་རྣམ་པར་དག་པ་ཞིག་འདུག་དགོས་ཡ་དེ་གལ་ཆེ་ཤོས་རེད། གལ་སྲིད་ང་ཚོ་རྟག་པར་བཤད་ཡ་དེ་རེད། ཆ་རྐྱེན་བཞི། ཨང་དང་པོ་དེ་བླ་མ་དེ་རེད། བླ་མ་ཡག་པོ་ཐུག་དགོས། ད་བླ་མ་པའི་རྫ་སི་ཚུལ་ཟེར་ཅིག་མ་ཤེས་མཁན། འགན་ཁུར་མེད་དེ་མགྱོགས། བླ་མ་རྒྱུ་དཔལ་འབྱོར་ལ་རྔམ་སྡོད་མཁན། པའི་སློབ་མ་ལ་མགོ་སྐོར་བཏང་སྡོད་མཁན། སློབ་མ་གཡང་ལ་གཡུག་མཁན། དེ་འདྲའི་ཅིག་ང་ཚོ་བླ་མ་ལ་བསྟེན་ན་ད་ཚར་ཚར་རེད། ཁེ་བཟང་རག་རྒྱུ་ཕར་ཞིག་ཅིག་གྱོང་རག་གི་རེད། ང་ཚོ་བླ་མ་བསྟེན་ཡག་དེ་ཁེ་བཟང་རག་ཡག་གི་ཆེད་དུ་བླ་མ་བསྟེན་གྱི་ཡོད་རེད། ཁེ་བཟང་ཆེན་པོ་ཞེ་པོ་ཅིག་སངས་རྒྱས་གོ་འཕང་རིན་པོ་ཆེ་ཟེར་དེ་ཐོབ་ཡག་གི་ཐབས་ཤེས་ལ་བླ་མ་བསྟེན་གྱི་ཡོད་རེད་པ། བླ་མ་དེ་གལ་ཆེན་པོ་ཞེ་པོ་ཆགས་ཚར་རེད། དེ་ནས་བླ་མ་དེ་རག་པ་ཡིན་ན་ནི་དུས་ཚོད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོ་ལ་དུས་ཚོད་ཡོད་འདུག་མི་འདུག་ད་བླ་མ་དཔེ་མི་སྲིད་སྤུས་དག་པོ་ཞིག་ཐུག་ཐུབ་ན་ནི་སོ་སོ་ལ་དོ་དབང་ཚོང་ལྐོག་དེ་འདྲ་གི་ཐོག་ནས་དུས་ཚོད་རྩ་བ་ཉིད་ནས་མེད་པ་ཡིན་ན་ཡང་ཞེ་དྲག་ཡོང་རྒྱུ་མ་རེད། དེ་རིང་ཕ་གིའི་དོན་དག་ལ་འགྲོ་དགོས་རེད། སང་ཉིན་ཡི་གེའི་དོན་དག་ལ་འགྲོ་དགོས་རེད། གནངས་ཉིན་ཀ་སྤུ་གུའི་དོན་དག་ལ་འགྲོ་དགོས་རེད། གཞེས་ཉིན་ཀ་ཁང་པའི་དོན་དག་ལ་འགྲོ་དགོས་རེད། འགྲོ་འགྲོ་ཏག་ཏག་རེ་ཅིག་ལ་རྫོགས་བྱས་དཔེ་ཆ་དེ་སློབ་གཉེར་རྒྱག་དེ་ད་ཁག་པོ་ཞེ་པོ་ཆགས་སོང་ང་། ད་ཡང་བླ་མ་ཡག་པོ་ཞེ་པོ་ཅིག་བྱས་དུས་ཚོད་ཡོད་པ་ཡིན་ནའི་ལས་ཆོས་གྲོགས་ཡག་པོ་ཅིག་མེད་པ་ཡིན་ན། གྲོགས་པོ་ཡག་པོ་ཅིག་མེད་པ་ཡིན་ན། དེ་ཡག་པོ་ཅིག་མེད་པ་ཡིན་ན། ཡང་བླ་མས་རེད་ཟེར་ཡག་དེ་ཆོས་གྲོགས་དེ་གས་གང་བྱུང་མང་བྱུང་སྐྱོང་མེད་ལོ་ཉིན་སྤྲད་ཡོད་ན་ཡང་ཁྱེད་མ་རེད་ཟེར་ནས་ཆགས་བསྡད་ཀྱི་རེད། བླ་མས་ལས་རྒྱུ་འབྲས་ཡོད་རེད་ཟེར་ལབ་ནས་ཆོས་གྲོགས་དེ་གས་ཀྱི་དཀྱིལ་ལ་ཡང་ཆོས་ལ་དད་པ་མེད་མགྱོགས་གསུངས་དུས། ཨ་ལ་པ་ལ་མདོག་ངན་ཞེ་པོ་ནས་ནི་དེ་འདྲས་ཀྱི་ཤན་དེ་དང་དེ་འདྲས་ཀྱི་སྐྱོན་ཆ་དེ་ཤུགས་དེ་ཁྱེད་རའི་ཀླད་པའི་ནང་སླེབས་བྱས། ཨ་ནི་བླ་མ་དེ་ཁྱེད་རང་བཟོ་ལྟ་བཟོ་ཐུབ་ཀྱི་མ་རེད། ཁྱེད་རང་ཆོས་གྲོགས་དེ་གི་དབང་ལ་ཕྱིན་བྱས། བླ་མས་ཚུར་ཅིག་དབང་བྱས་བྱས་ཚུར་ཁྲིད་མ་ཐུབ་པའི་བཟོ་ཆགས། ཆོས་གྲོགས་དེ་གི་ཁ་དབང་ཆགས་རེ་ཆགས་བྱས། ཁྱེད་རང་ཁྱེད་རང་བསམ་གཏོང་མ་ཐུབ་མཁན་ཆགས་ཙང་། ཁྱེད་རང་དེ་གའི་རྐུབ་རྒྱུག་ཕྱིན་བྱས་ནི་ཁྱད་མཚར་ཆགས་འགྲོ་གི་རེད། དེ་སོང་ད་ཆོས་གྲོགས་དེ་གལ་ཆེན་པོ་རེད། ཆོས་གྲོགས་ཆོས་གྲོགས་ཟེར་ན་རེད། སྡིག་གྲོགས་མ་ཆགས་པ་ཅིག་དགོས་ཀྱི་རེད། སྡིག་པའི་གྲོགས་པོ། བླ་མ་ལ་ཁ་གཏོང་དུས་སྙིང་སྟོབས་གཏོང་མཁན། དགེ་འདུན་ལ་ཁ་གཏོང་དུས་སྙིང་སྟོབས་གཏོང་མཁན། ཆོས་ཀྱི་ལྟོ་བ་སྐུ་དབང་གྲ་མ་ལ་སྟབས་གཅིག་བཤད་དུས་སྙིང་སྟོབས་གཏམ་མཁན། དེ་འདྲའི་ཆོས་གྲོགས་ད་ཏག་ཏག་བསྡད་ཀྱི་མ་རེད། དེ་གལ་ཆེ་ཤོས་ནང་ཆེ་ཤོས་དེ་རེད། དེ་ནས་ས་གནས་དེ། ཆོས་དར་སྡོད་སའི་ལུང་པ་གནས་དེ། སྤྱིར་ཆོས་དར་སྡོད་ས་ཡང་སྒོས་གཅིག་བླ་མ་དགེ་བའི་བཤེས་གཉེན་བཞུགས་སྡོད་ས། དགེ་འདུན་གྱི་སྡེ་དང་བཅས་པ་གང་ག་ཡོད་སྡོད་ས། དེ་ནས་མ་གཏོགས་དཔེར་ན་ང་ཚོ་རྒྱ་ནག་ནང་སོང་ན་ད་ཕྱི་རྒྱལ་གྱི་སོང་སྟེ། ལུང་པ་ཀུན་ནང་ལ་ཆོས་རྩ་བ་ཉིད་ནས་མ་དར་དེ་འདྲ་བྱས་ན་ཡང་ཁག་པོ་ཁག་པོ་རེད། ལུང་པ་ཁོ་རའི་ཤུགས་རྐྱེན་དེ་ཁྱེད་རང་ཞུགས་བྱས། ཁྱེད་རང་མི་གཅིག་གིས་ཆོས་ཞེ་པོ་བྱེད་ག་ཟེར་ན། དེ་སྤོ་རོག་དཀར་པོའི་སུ་ཞིག་མཐོང་། མི་གང་གིས་ཁྱེད་རང་ལྟ་སྟངས་ངན་པོ་ཞེ་པོ་བལྟས་ཡོད་བྱས། ཁྱེད་རང་ཆོས་བྱེད་དགོས་ག་རེ་བྱས་སོང་ཟེར་གྱི་སོང་ནས་ལབ་བྱས། འུར་ཞིག་ག་རེ་ཐུག་སོང་ཟེར་གྱི་སོང་རེད། ཆོས་བྱེད་མཁན་དེ་ཐབས་སྐྱོ་པོ་ཞེ་པོ་ཅིག་དང་། མི་ཚེ་མ་སྐྱོ་དེ་འདྲ་ཞིག་རྩིས་ཤིག་བྱས། ལུང་པ་ཀུན་ན་ཆོས་བྱེད་མེད་པ་ལྟ་སྟངས་འོ་དེ་འདྲ་ཞིག་མ་གཏོགས་ཡོད་མ། ཡང་ཆོས་བྱེད་དགོས་བསམ་ནས་ལས། ཡང་འདི་ག་ལ་ཁམས་ཞེ་པོ་ཆགས་ཚར་རེད། ད་ང་ལུང་པའི་ནང་མི་ཆགས་ཡོང་གི་རེད། མི་གཅིག་ཟེར་ཡོང་གི་རེད། དེ་སོང་ད་ཨང་དང་པོ་ལ་བླ་མ་དེ་བྱས། དེ་ནས་ཆོས་གྲོགས་དེ་བྱས། དེ་ནས་དུས་ཚོད་དེ་བྱས། དེ་ནས་གནས། དེ་གས་བཞི། གལ་ཆེན་པོ་ཞེ་པོ་ཅིག་ཡོད་ད། གནས་གཅིག་ཆོས་དར་སྡོད་ས། ཨ་ནི་ང་ཚོ་གཅིག་གྲྭ་བ་ནས་སུ་རྒྱུས་ཞེ་པོ་ཕྱིན་པ། འོ་མ་བསྡད་ཞུ་དུས་ག་ཚད་མ་བྱུང་མ་བྱུང་ཟེར་ནས་ལས་ཉུང་ཤོས་ལ་ཁ་འདོན་བསྡད་ཡོང་གི་འདུག་གྲོང་ཁྱེར་སུ་ལ་ད་གཅིག་ཟང་ཟིང་ཞེ་པོ་ཅིག་འཁྲུག་པོ་ཞེ་པོ་ཅིག་ནང་སླེབས་ཟེར་དུས་ད། ཨ་ལས་གཞན་དག་ཕར་ཕྱིན་ནས་ཉི་མ་རེ་རེ་མ་སྐྱོར་དུས་ཐུན་དྲུག་བསྡད་བྱས་འགྲོ་ཅིག་གི། དེ་ས་ཆ་བྱས་པ་ད། ས་ཆ་འདུག་ཕར་བྱས་པ་དང་ཨ་ནི་ཡོང་གི་མི་འདུག་ད་དེ་བླ་མ་ལ་ཡང་སྨོན་ལམ་རྒྱག་གི་ཡོད། བླ་མ་རྣམ་པར་དག་པ་ཅིག་ཐུག་པ་ཤོག་ཟེར་ནས་སྨོན་ལམ་དེར་ད། ང་ཚོ་ད་ལྟ་བསམ་བློ་བཏང་མི་ནས་ལས། ཚེ་འདི་ལ་ཡང་རྒན་རིན་པོ་ཆེ་རྣམ་པ་གཉིས་ཐུག་བྱས། ང་དངོས་གནས་སྤོབས་པ་ཡོད། ང་ནང་བཞིན་གྱི་ཨབ་སོད་ཅིག་ཅིག་དང་ང་ནང་བཞིན་གྱི་ཅིག་ལས་སོད་ཅིག་འཛམ་བུ་གླིང་ལ་ཨ་ཡོད་བསམ་བསམ་དེ་འདྲའི་བསམ་བློ་འཁོར་གི། མངོན་པའི་ང་རྒྱལ་ཅིག་གི་སྟེང་ནས་ད་ཡིན་ནའི་སྐྱེ་བ་ཕྱི་མ་ག་འདྲ་ཅིག་འགྲོ་ཡིན་ན། རྒན་རིན་པོ་ཆེ་ནང་བཞིན་གྱི་ཅིག་བླ་མ་ཡག་པོ་དེ་འདྲ་ཐུག་འགྲོ་ཡོད་ན་མེད་ན། ད་ལྟ་ཅིག་གདེང་ཚོད་ཞེ་པོ་ཅིག་བྱས་པས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཞེ་པོ་ཅིག་བྱས། གོ་རྟོགས་ལ་ཞེ་པོ་ཅིག་སྤེལ་ཐུབ་འདོད་ཡོད་ན་ད། སྐྱེ་བ་ཕྱི་མ་ལ་སྣང་དག་ཟེར་གྱི་ཡོད་མ་རེད་བ། ཁོ་རང་མགོ་ཐོན་ཚར་རེད་བ། ད་ལྟ་རང་མགོ་སུ་སྐྱེ་མ་ཐུབ་པའི་ཁུ་ཐུག་ནས་འདི་ལྟར་སྐྱེ་བ་ཕྱི་མ་བླ་མ་ཅིག་ཐུག་ནི་ཐུག་དགོས་ཡོད་རེད། ཅིག་མཇལ་ནི་མཇལ་དགོས་ཡོད་རེད། རྒན་རིན་པོ་ཆེ་རྣམ་པ་གཉིས་ནང་བཞིན་ཅིག་མ་ཐུག་པ་ཡིན་ན། གྲྭ་ཆས་གོང་ཨོ་ཏོ་སོས་པ་གཅིག་པོ་གིས་ད་གའི་ཕན་ཐོགས་ཟེར་གྱི་མི་འདུག་བ། སེམས་འདུལ་དགོས་ཡོད་རེད་བ། ཤེས་རྒྱུད་འདུལ་དགོས་ཡོད་རེད་བ། གཏོར་མ་བཞེངས་སྟངས་ཅིག་ད་སུ་ཡིན་ནའི་ལ་ལབ་ཤེས་ཀྱི་རེད། དེ་ད་གའི་དེ་འདྲ་དེ་འདྲ་ཞིག་རེད། ད་ཡིན་ནའི་སེམས་བཟོ་ལྟ་བཟོ་སྟངས་དེ་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་བ། དེ་ག་འདྲའི་ཞིག་ལ་བསམ་བསམ་བློ་བདེ་པོ་ཞེ་པོ་རང་མི་འདུག་བ། བླ་མ་ཡག་པོ་ཞིག་མ་བྱུང་ན་དཀའ་ལས་ཁག་པོ་རེད་ད། སངས་རྒྱས་མཐོན་པོར་ཞིག་ད་སྤུས་དག་པོ་ཆགས། ད་གྲྭ་པ་ཅིག་ད་བྱེད་ཐུབ་ཀྱི་རེད། ཨ་ནི་ཅིག་ད་བྱེད་ཐུབ་ཀྱི་རེད། དངོས་གནས་ཡིན་ཅིག་སྤུས་དག་པོ་སངས་རྒྱས་མཐོན་པོ་དཔེ་གྲུབ་འབྲས་ཐོན་པར་ཞིག་དང་། གཟེངས་སུ་ཐོན་པར་ཞིག་བསྟན་པ་སྤྱི་ལ་ཕན་ཐོགས་པར་ཞིག་སོང་ད་དཀའ་ལས་ཁག་ཐག་ཆོད་རེད། ཨ་དེ་རེད་དེ་རེད། སྙོམས་པོ་སྙོམས་པོ་ཞིག་རེད་ཅེས་མ་གཏོགས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། ད་སྐྱེ་བ་ཕྱི་མ་དཀའ་ལས་ཁག་པོ་ད་ནི་སྨོན་ལམ་ནི་ཞེ་པོ་ཅིག་རྒྱག་གི་ཡོད། རྒན་རིན་པོ་ཆེ་རྣམ་པ་གཉིས་ཀྱིས་རྗེས་སུ་ཡང་དེ་འདྲ་ཞིག་སྨོན་ལམ་ནི་ཞེ་པོ་རྒྱག་གི་ཡོད་མ་གཏོགས་ད་དཀའ་ལས་ནི་ཁག་པོ་ཞེ་པོ་ཅིག་རེད། ཨ་ལས་རྒྱུ་ཞེ་པོ་ཅིག་བསགས་དགོས་རེད་པ། ད་འདི་ད་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས། དེ་དག་རྟག་ཏུ་སངས་རྒྱས་དང་སངས་རྒྱས་སྲས་དང་འཕྲད་གྱུར་ཅིག་ད་ངས་ད་ལྟ་བར་དུ་དགེ་བ་བསགས་ཤོས་དེ་ལ་མཐུ་ལ་བརྟེན་བྱས། འཛམ་བུ་གླིང་འདི་ག་ལ་ཡོད་དུ་འཇུག་གི་སེམས་ཅན་ཐམས་ཅད་ལ་གང་ག་བླ་མ་ཡག་པོ་ཅིག་ཏུ་ཐུག་པ་ཤོག་ཅིག་བྱུང་ནས་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་དང་འཕྲད་ཐུབ་པ་ཅིག་ཁོ་རང་གི་ཞབས་ཟིན། ཁོ་རང་གི་རྗེས་སུ། ཁོ་རང་སྐུ་ངོ་མ་ནས་ཆོས་ཞུ་ཐུབ་པ་ཅིག་དེ་དག་མ་བྱུང་ན་ཁོ་རང་གི་ཐུགས་སྲས། དངོས་གནས་དཔེ་ཁོ་རང་གི་རྗེས་འབྲང་མིང་དོན་མཚུངས་པ། བླ་མ་མཚན་ཉིད་ཚང་བ། ཡག་པོ་ཅིག་དང་འཕྲད་པ་ཤོག་དགེ་རྒན་ཡག་པོ་ཞིག་ཐུག་པ་ཤོག་ཟེར་ནས། སངས་རྒྱས་སྲས་དང་འཕྲད་གྱུར་ཅིག་དགེ་རྒན་དེ་དག་ཐུག་པ་ཙམ་དུ་མ་ཟད་པར་དགེ་རྒན་དེ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱེད་ཐུབ་པ་ཅིག་མཆོད་པའི་སྤྲིན་ནི་མཐའ་ཡས་པས། ཡང་བླ་མ་ཡག་པོ་ཞེ་པོ་ཅིག་ཏུ་ཐུག་དུས་ནི་ལས། ཡང་ཙ་ཙི་ཙུ་ཙུར་བྱས་ཅིག་ཤོར་འགྲོ་ཡག་སོ་དེ་འདྲ་མ་ཡིན་པ། བླ་མ་ཡག་པོ་ཞེ་པོ་ཅིག་ཏུ་ཐུག་དུས་ནི་ལས་སོ་སོའི་ངོས་ནས་མ་བྱུང་ན་ད་དཀའ་ལས་ཁག་པོ་འདུག་ཨ་ནི་མར་ཐུར་ལ་འགྲོ་ཡག་ཅིག་མ་གཏོགས་ཡང་གྱེན་ལ་འགྲོ་ཡག་དེ་དཀའ་ལས་ཁག་པོ་འདུག་བླ་མ་ཡག་པོ་ཅིག་ཐུག་བསྡད་པ་ནང་བཞིན་བཞིན་བླ་མ་འདི་བཀའ་བཞིན་དུ་སྒྲུབ་པའི་མཆོད་པས་མཉེས་པ་བྱེད་ཐུབ་མཁན་ཅིག་མཆོད་པའི་སྤྲིན་ནི་མཐའ་ཡས་པས། འགྲོ་བས་བླ་མ་མཆོད་པར་ཤོག་ད་བླ་མ་དཔེ་རྒྱུན་ནས་དཔེ་ཐུགས་མཉེས་ཐག་ཆོད་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཐུབ་པ་ཅིག་ད་བླ་མ་དཔེ་ཐུགས་ཕངས་ཡག་ད་སྤུ་གུ་དེ་འདི་འདྲ་མ་བྱེད་བཅུག་ག་བསམ་སེ་འདི་འདྲ་ཞིག་ཕངས་བསྡད་ཡག་སོ་འདྲ། བླ་མའི་ཐུགས་ལ་ཕོག་བསྡད་ཡག་ད་ལས་ཀ་དེ་འདྲ་སྡུག་ཅག་ཞིག་འདྲ། སྤྱོད་ལམ་གྱི་ཐོག་ནས་རེད། སྐད་ཤོད་སྟངས་ཀྱི་ཐོག་ནས་རེད། བསམ་འཁྱེར་གྱི་ཐོག་ནས་རེད། དེ་རིགས་ཀྱི་ཐོག་ནས་དེ་འདྲ་རྩ་བ་ཉིད་ནས་མ་ཡོང་བ་ཤོག་ཤིག་ཞེས་ནས་སྨོན་ལམ་འདི་རྒྱག་གི་ཡོད་ད། བླ་མ་ཡག་པོ་ཞིག་ཐུག་དེ་ཡང་བསྟེན་ཚུལ་མ་ལོག་པ། ཡག་པོ་བྱུང་ཤོག་ཅེས་ནས། ང་ཚོ་རྗེ་རིན་པོ་ཆེ་གི་ཡོན་ཏན་གཞིར་གྱུར་དབུ་ད་ག་འདུག་བ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། བླ་མ་བསྟེན་ཡག་དེ་ཡོན་ཏན་ཤེས་བྱ་ཆུང་གི་ཐམས་ཅད་ལོ་གང་གི་རྩ་བར་ཆགས་བསྡད་ཀྱི་རེད། འོ་ད་དེ་བླ་མ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ད། བླ་མ་སྐྱེ་བ་སྔ་མའི་ཅིག་བསོད་ནམས་མ་ཚང་སྨོན་ལམ་མ་བརྒྱབ་པའི་ཁུ་ཐུག་ལ་ཚེ་འདི་ལ་ལས། བླ་མ་ཡག་པོ་དེ་ནས་མ་ཐུག་པ་བྱས། གྲོང་གསེབ་ནས་དང་པོ་ལེན་འགྲོ་ཁུ་ཐུག་ལ་དད་པ་ཆེན་པོ་ཞིག་རེད། བུ་རིག་པའི་ཡག་དད་པ་ཆེན་པོ་རེད། དཔེ་ཆ་ལྟ་འདོད་ཞེ་པོ་ཅིག་རེད། ཕ་མའི་དགོངས་པ་སྐྱེ། ཨ་ལ་པ་ལ་ཅིག་ཐུག་འདི་ཡི་ཅིག་ཨ་ལ་པ་ལ་བཤད་བྱས་བཞག་འདི་ཡི་ཡིད་ཆེས། ད་ལྟ་ང་ཚོ་ནས་སུའི་བསམ་བློ་ནང་ལ་ཡང་ལྟ་གྲུབ་ཅིག་ཆགས། གཞུག་གུ་དེ་བླ་མ་ཡག་པོ་ཞིག་ཐུག་བྱས་དེའི་སུའི་བཟོ་ལྟ་བཟོ་བ་སླེབས་ཡོང་དུས་ཁོ་རའི་བསམ་འཁྱེར་ཞིག་དང་ ལྟ་བའི་འཁྱེར་སྟངས་བསམ་བློའི་འཁྱེར་སྟངས་ཅིག་གི་སྟེང་ནས་དེ་མ་ཉེས་ཉེས་སུ་ཅིག་ཆགས་ཅིག་ཅིག་བསོད་བདེ་མེད་པའི་ཁ་ལ་ར་མགོ་སྐྱེས་ཟེར་དུ་འོ་ཐུག་ཆགས་ཐིག་འདུག་བ། སྨོན་ལམ་འདི་ཞེ་པོ་ཅིག་གདའ། བླ་མ་ཡག་པོ་ཅིག་ཐུག་པ་ཤོག་བླ་མ་ཡག་པོ་ཅིག་ཐུག་པ་ལ་བརྟེན་ནས་དཔེ་བཀའ་བཞིན་དུ་སྒྲུབ་པའི་ཆོས་པའི་གཉེན་ཐུབ་པ་ཅིག་ཡོང་ཤོག་ད་དེ་ནས་མ་ཡོ་བྱད་ཕུན་སུམ་ཚོགས་པ་ཅིག་ཡོང་ཤོག་ཟེར་ནས་སྨོན་ལམ་དེ་གདའ། ལྷ་ཡང་དུས་སུ་ཆར་འབེབས་ཤིང་། ལོ་ཏོག་ཕུན་སུམ་ཚོགས་པར་ཤོག་རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་འཇིག་རྟེན་དག་ཀྱང་དར་བར་ཤོག་ད་ང་ཚོ་སྐབས་རེ་སྐབས་རེ་ཆར་པ་མ་བཏང་བ་བྱས་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ང་ཚོ་མི་ལ་ད་ཟ་རྒྱུ་འཐུང་རྒྱུ་དེ་འདྲའི་གི་ཐོག་ནས་ད་དཀའ་ངལ་ཞིག་འཕྲད་ཀྱི་ཡོད་མ་རེད། ཚ་བ་ཆེན་པོ་ཞིག་དང་དེ་འདྲའི་གི་ཐོག་ནས་མ་སྐྱིད་པ་ཞིག་དཔེར་ན་དཔེ་ཆ་ལྟ་མཁན་ཞིག་ནས་ལས་ཚ་བ་ཆེན་པོ་ཞིག་བྱས་འདུག་དང་ཨ་ནི་ཉི་ཤུ་རྒྱབ་དཔེ་ཆ་དེ་ལྟ་མ་ཐུབ་པ་ཆགས་བྱས་ཉམས་པའི་ཉམས་པར་ཆགས་ཕྱིན། སེམས་ཅན་ནོར་དུ་ཚོ་ཡི་ཟ་ཡག་གན་མེད་དུས་ཅིག་ཞེ་པོ་ཅིག་ཅིག་ཕར་དེ་ཟ་གི་བསྡད། ཨ་དེ་འདྲའི་གི་ཐོག་ནས་ཁ་ལ་ཡང་རྨ་རྒྱབ་དུས་ཡག་སོ་འདྲ་ཆགས། ཆར་པ་དེ་དུས་སུ་མ་བབས་ན་དཀའ་ལས་ཁག་པོ་ཞེ་པོ་འདུག་ག་ཆར་ཆུ་དེ་དུས་སུ་བབས་ཁ་ཐུག་ཁ་ཐུག་ལ་ཕར་བབས་ཐུབ་ཤིག་སྐབས་རེ་སྐབས་རེ་དབྱར་ཁ་ཆར་པ་རྩ་བ་ཉིད་ནས་མ་བཏང་ཞིག་སྟོན་ཁ་ཞེ་པོ་བཏང་གི་བསྡད། སྟོན་ཁ་ཚད་མ་ལྔས་ཚང་ཆུ་དེ་གི་རུལ་གི་བསྡད་བྱས། དུས་སུ་མ་བབས་པ་ཆགས་པ་རེད། བབས་དགོས་ཡག་གི་དུས་ནས་མ་བབས་བྱས། བབས་མ་དགོས་ས་གི་དུས་དེ་བབས་ཀྱི་བསྡད་བྱས། འོ་དེ་འདྲའི་གི་སོ་ནས་མ་ཡིན་པ་དུས་སུ་ཏག་ཏག་དྲོད་སླེབས་དབྱར་ཁ་ཁོ་རའི་གི་དུས་དེ་ཏག་ཏག་བབས་ཐུབ་ཤིག་ལྷ་ཡང་དུས་སུ་ཆར་འབེབས་ཤིང་། ལོ་ཏོག་ཕུན་སུམ་ཚོགས་པར་ཤོག་ང་ཚོ་ཞིང་པ་གྲོད་ཁོག་ཟེར་ནའི་འདྲ་མི་ཚེ་སྐྱེལ་ཟེར་ནའི་འདྲ་བརྟེན་ས་འདི་དེ་རེད། དེ་ཡང་ཡག་པོ་ཞིག་སྐྱེ་བར་ཤོག་ཟེར་ནས། ད་ཆར་པ་མ་བཏང་ན་ཆུ་རེ་ཅིག་བལྟས་ཏེ་བཏང་ས་ཡོད་དུ་ཡོད་དེ་གི་ད་གནས་སྐབས་ང་ཚོ་ཆུས་ཕན་གི་རེད་བ། ཞུ་བ་ཚིག་བཏང་། ཅིག་ཉི་མ་རེ་ཅིག་ཡང་ཆགས་ཚར་སོང་ཨ་ནི་འོང་བཏང་ཡང་ཆུ་དེ་ཞིབ་ཞིབ་ཕན་མ་ཡོང་དེ་གང་གི་ཆར་པ་བཏང་རང་ཤུགས་ཆག་ཞིག་མ་གཏོགས་དེ་ཁྱད་མཚར་ཞིག་ཡོད་རེད། ཆར་པ་མ་བཏང་ན་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་བ་རེད། ཆར་པ་བཏང་མ་ཐུབ་ན་ལོ་ཏོག་ཕུན་སུམ་ཚོགས་པ་ཞིག་ཤོག་ཨ་ནི་ཡུལ་གྱི་ཁྲིམས་བཞིན་དུ་སྐྱོང་འདོད་མཁན་གྱི་རྒྱལ་པོ་དེ་ཚོས་ཀྱང་ཆོས་བཞིན་དུ་སྐྱོང་ཐུབ་པ་ཞིག་གང་བྱུང་མང་བྱུང་དཔེ་ཅིག་འབངས་མི་སེར་ལ་བརྡབ་གསིག་བཏང་དུས་ཡང་བརྙས་གཙེར་བྱེད་དུས་ཡང་། དེ་འདྲའི་གི་ཐོག་ནས་རེ་བ་བརླག་དུས་ཡག་སུ་འདྲ། དེ་འདྲའི་རྩ་བ་ཉིད་ནས་མ་ཆགས་པ་བྱས་བྱས། རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་འཇིག་རྟེན་དག་ཀྱང་དར་བར་ཤོག་ཞེས་ནས། འཛམ་བུ་གླིང་ཁྱིམ་པ་མི་ནག་ཡིན་ན་འདྲ་གང་གི་ནང་ལ་དཔེ་དགའ་ཞིང་སྤྲོ་ཞིང་བདེ་ཞིང་སྐྱིད་པའི་ངང་ནས་མི་ཚེ་སྐྱེལ་ཐུབ་པ་བྱུང་ཤོག་ཞེས་བྱས། འོ་ད་སྨོན་ལམ་དེ་ལྟ། ཐུགས་རྗེ་ཆེ། ད་ཡག་པོ་ཞུ་ཤོག་ད་ང་ཚོ་ཁ་སང་དེ་མཚམས་དེ་གཟིགས་ཤོག་ཨ། ཁ་སང་འདི་ལེའུ་10་པ་ཞུ་གི་རྒྱན་འགྲོས་དེ་གཟིགས་ཤོག་རེད། དེ་ཕར་སྐྱེལ་ཤེས་ཡིན་ད། སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་ཟེར་ཞིག་འདུག་གས། འོ་དེ་ལས་འདུག་ག་ད་འདི་སྨན་གྱི་དོན་དག་ལ་ཡང་ཐུགས་སྨོན་གནང་བ་དེ་ཤར་དུ་ཡོད་ད། སྨན་དེ་ཚོ་མཐུ་ཆེན་པོ་ཡིན་པར་ཤོག་ཟེར། འདི་སྨན་དེ་ང་ཚོ་ནམ་རྒྱུན་ཁ་ལ་ཟ་ཡག་གི་སྨན་ཞིག་རེད་པ། འོ་སྨན་ད་ག་རང་རེད། འོ་འདི་ཅིག་མཐུ་དང་ལྡན་པ། ནུས་པ་དང་ལྡན་པ་དེ་འདྲ་ཞིག་ཡོང་ཤོག་ཞེས་ནས་འོ་དེ་འདྲ་ཞིག་སྨོན་ལམ་རྒྱབ་ཐུབ་ཀྱི་ཡོད་ད། ད་དེ་འདྲ་ད། ངས་ད་ལྟ་བར་དུ་བསགས་ཤོག་གི་ཕྱག་འཚལ་བའི་དགེ་བ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་འདུག་བ། མཆོད་པ་ཕུལ་ཤིང་འཇོག་འདུག་བ། ཡོན་ཆབ་ཕུལ་ཤིང་འཇོག་ད་ག་ནང་བཞིན་དགེ་འདུན་ལ་བསྙེན་བཀུར་ཞུ་ཤིང་འཇོག་དེ་འདྲས་ཀྱི་དགེ་བ་ག་འདྲས་ཅིག་དང་ག་འདྲས་ཞུས་པ་ན་ལས་དེ་ཐམས་ཅད་ལོ་གང་གས་འཛམ་བུ་གླིང་ལ་ཡོད་དུ་འཇོག་གི་ནད་ཀྱི་སྨན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་པ། ཕོ་གི་སྨན་ཡོང་གི་ཡོད་རེད། མཁྲིས་པའི་སྨན་ཡོང་གི་ཡོད་རེད། གློ་གི་སྨན་ཡོང་གི་ཡོད་རེད། རྐང་པའི་སྨན་ཡོང་གི་ཡོད་རེད། མགོ་བོའི་སྨན་ཡོང་གི་ཡོད་རེད། མཁལ་མའི་སྨན་ཡོང་གི་ཡོད་རེད། སྙིང་གི་སྨན་ཡོང་གི་ཡོད་རེད། སྨན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་པ། འོ་དེ་གའི་སྨན་དེ་གི་གང་ནུས་པ་དེ་ལྡན་པ་མཐུ་དང་ལྡན་པ་ཞིག་ཡོང་ཤོག་ཞེས་ནས་འོ་དེ་འདྲའི་སྨོན་ལམ་རྒྱག་གི་ཡོད་རེད། ད་འདི་དེ་འདྲའི་རྒྱག་དགོས་ཡ་དེ་ག་རེ་ཆགས་བསྡད་ཀྱི་རེད་ཞེས་ནས་ལབ་པ་ཡིན་ན། ང་རང་ཚོ་འཛམ་བུ་གླིང་འདི་ག་ལ་ཡང་གནས་ཚུལ་མཐོང་ཆོས་ལ་ཡང་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་རང་ཚོའི་མི་ཚེ་ནང་ལ་གནས་ཚུལ་དེ་འདྲ་མང་པོ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད། ཞབས་བརྟན་ཁ་ཚ་ཞིག་ནས་ལས་ཞབས་བརྟན་གྱི་ངོས་ལེན་པོར་ཞིག་དང་ཤུགས་རེ་ཞིག་མ་འཐེན་མཁན་གྱི་བཟོ་ཅིག་ཆགས། ཨ་ནི་སྨན་ག་ཚད་ཟེར་ནས་སྨན་འདི་ལ་ལས་ག་གེ་མཐུ་ནུས་པར་ཅིག་དང་ཀ་ཀུ་ཙག་ཙིག་རེ་བཤད་མེད་པ་ཆགས་ཆེ། མ་ཟད་པ་དང་གཅིག་པུ་གཅིག་རྐྱང་རང་འཇགས་སུ་ཞིག་མ་གཏོགས་གཅིག་གི་ག་གེ་མེད་པ་ཆེ། ཞབས་བརྟན་ལས་མཐུ་མེད་མགྱོགས་སུ་རེད། སྨན་ལས་མཐུ་མེད་མགྱོགས་སུ་རེད། འདུག་བ། བླ་མ་སྐྱེས་ཆེན་དམ་པ་དེ་འདྲ་དང་དགེ་བཤེས་དེ་འདྲ་སྐུ་མདུན་དེ་འདྲ་བཅར། འདུག་བ། སྔགས་དེ་འདྲ་ཟེར་དེ་འདྲ་བྱས་ནས་ལས་དེ་ལས་ག་གེ་གི་ནུས་པ་མེད་མགྱོགས་སུ་རེད། ཁ་སང་སྔགས་མ་ཟེར་བ་དང་དེ་རིང་སྔགས་ཟེར་བ་གཉིས་ཀྱི་བར་ལ་ཡ། ད་ན་ཚ་དང་གང་ག་ཆེ་ཆུང་ད་ག་རང་འཇགས་མ་གཏོགས་གཅིག་གི་ཆུང་རུ་འགྲོ་ཡ་རེ་བྱེད་དང་ཕན་ཐོགས་རེ་བྱས་མེད་མགྱོགས་སུ་བྱེད། སྐབས་གཅིག་ང་ཚོ་གཅིག་ཡོང་རྒྱུ་འདུག་བ། འོ་ད་དེ་ནས་ཁ་ཐུག་སླེབས་འདུག་ད་ཨ་ནི་ང་ཚོ་སེམས་ཤུགས་ཆག་གཅིག་ད། ཨ་ནི་ཡག་པོ་ཞུ་རང་མ་ཞུ་ན་དད་པ་ལོག་གང་འདུག་ལས་ཀྱི་ཡོད་རེད། བླ་མ་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་འདུག་རྟོགས་པ་ཡོན་ཏན་ཞེ་པོ་ཅིག་རེད་ཟེར་གྱི་འདུག་སྟེ། དང་པོ་བླ་མ་འདི་སྐུ་མདུན་ལ་བཅར་ཅིག་ཐུགས་སྔགས་འདི་འདྲ་ཟེར་བའི་དེ་ག་གེ་ནུས་པ་མི་འདུག་དེ་ལས་ཆོ་མི་འདུག་བསམ་སར་ཞིག་གང་ཚ་གང་ཚ་ནས་ལོག་ཏོ་ཁྱད་མཚར་པོ་ཞེ་པོ་ཅིག་ད་ཞབས་བརྟན་ལས་ཆོ་ས་མི་འདུག་ཞབས་བརྟན་ད་ག་རང་མ་ཅིག་བྱས་པའི་དེ་ག་གེ་ཕན་ཐོགས་མི་འདུག་བསམ་ས་མཚམས་མཚམས་བསམ་བློ་ཁྱད་མཚར་དེ་འདྲ་འཁོར་ཡོང་གི་འདུག་འོ་དེ་འདྲས་ཀྱི་གཅིག་ལོག་ལྟའི་རྒྱུ་ལ་འགྲོ་དེ་ཡང་ད་གཙོ་གཙོ་དེ་ག་རེ་ཆགས་འདུག་ཟེར་ན་སོ་སོའི་བསོད་ནམས་ཀྱི་སྟོབས་ཀྱིས་མ་འདང་བས་ད། བསོད་ནམས་དེ་མེད་ཚར་དུས། བསོད་སྟོབས་དེ་མེད་ཚར་དུས་དུ་སྨན་གྱིས་གཅིག་ནུས་པ་མ་ཐོན་མཁན་གྱི་བཟོ་ཆགས། ཞབས་བརྟན་གྱིས་ནུས་པ་མ་ཐོན་མཁན་གྱི་བཟོ་ཅིག་ཆགས། ག་རེ་བྱེད་ཡག་བྱེད་ནས་དོ་སྐྱེས་བུ་དམ་པ་དེ་འདྲས་ཀྱི་རིག་སྔགས་དང་དེ་འདྲས་ཀྱི་ཐོག་ནས་ཟློག་ཐབས་དེ་འདྲས་གནང་ཡོད་པའི་ཁ་ཐུག་ལ་དེ་ལས་ནུས་པ་རྒྱུ་མཚན་གང་ཡང་མེད་དུ་ཡོད་བཟོ་ཅིག་ཆགས། ད་བསོད་སྟོབས་བསོད་ནམས་ཅིག་གང་འཚམ་ཅིག་སླེབས་དེ་འདྲས་བྱས་བསྡད་པའི་ཁ་ཐུག་སླེབས་དུས་དུ་སྨན་ད་ག་སེ་ཐབས་ཆག་དེ་འདྲས་ཟས་ཤེས་ན་ལས་ཞེ་པོ་ཅིག་ཕན་ཐོགས་མཁན་གྱི་བཟོ་ར་ཅིག་དང་པོ་ཞེ་པོ་ཅིག་དཔེ་ཨ་ར་ཨུ་རུ་སུ་ན་དོ་ཡོད་དེ། དང་པོ་སྨན་ད་ག་སེ་སྐྱུར་མོ་དེ་འདྲས་ཟས་དེ་ད་རང་ཞོགས་པས་དེ་རྒྱུག་དགུ་རྒྱུག་ཆེ་ཆེ་འགྲོ་ཡ་ཡོད་པ་ཆགས་བྱས་ཡག་པོ་ཞེ་པོ་དྲག་དུས་ཨ་འདྲས་ཡོང་གི་འདུག་ག་འོ་ད་དེ་འདྲས་ཁ་ཐུག་ལ་ཡང་ལས་འབྲས་ཡིད་ཆེས་ཀྱི་དད་པ་བརླག་ཡག་གི་ཉེན་ཁ་ཆེན་པོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་སླེབས་དུས་དུས་ཨ་ནི་ང་ཚོ་ད་ལྟ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་ད་ཐུགས་སྨོན་གནང་གི་ཡོད་ད། སྨན་ག་འདྲས་བྱིན་པ་ནས་ལས་དེ་ནད་ལ་ཕན་མགྱོགས་ཀྱི་མཐུ་དང་ལྡན་པ་ཅིག་ཡོང་ཤོག་བྱས་ནས་ད་ ད་འཛམ་བུ་གླིང་འདི་སྒང་ལ་ནད་པ་སྟོབས་ན་ག་ཚོད་ཅིག་རེད། དཔེར་ན་ང་ཚོ་འཛམ་བུ་གླིང་འདི་སྒང་ནས་ཆ་སོ་སོ་ང་ཚོ་བོད་ལུང་པ་ཟེར་ཡ་དེ་རྒྱ་ཆེན་པོ་ཟེར་མཁན་མ་རེད། འཛམ་གླིང་གཅིག་གི་ཆ་ཤས་ཀྱི་ཐོག་ནས་བརྩིས་སོང་ན་ང་ཚོ་བོད་ལུང་པ་ཟེར་ཡ་ཆུང་ཆུང་རེད། བོད་ལུང་པའི་ནང་ནས་འདིའི་ལྷ་ས་ཟེར་ཡ་གི་ས་ཆ་འདི་གནས་རྩ་ཆེན་ཞེ་པོ་ཅིག་བེད་སྤྱོད་ད་ལྷ་བླ་མའི་གདན་ས་ཆགས་ནས་ཞེ་པོ་ཆགས་བསྡད་ཡོད་རེད་མ་གཏོགས་མི་གྲངས་དང་དེ་འདྲ་གི་ཆ་ནས་བརྩིས་ཡིན་དུས་ད་ཞེ་པོ་རྒྱ་ཆེན་པོ་ཟེར་མཁན་མ་རེད་དེ། གྲོང་ཁྱེར་ཆུང་ཆུང་རེ་ཞིག་རེད་དེ། དེའི་ནང་ལ་སྨན་ཁང་སྟོབས་ན་ཟེར་ཞུས་པ། མི་དམངས་སྨན་ཁང་ཁག་གཉིས་བྱས། ཨ་ནི་ཡོད་ཟེར་རེད། སྨན་ཁང་ཡོད་རེད། སྨན་རྩིས་ཁང་ཡོད་རེད། ད་དེ་གའི་ནང་ལ་ཏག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 ་ཉལ་ཁྲི་ཞིག་ཏག་ཏག་རག་ལ་མ་རག་གི་ཧབ་ཐོབ་རྒྱབ་བྱས་འགྲོ་དགོས་ཡག་གི་དེ་འདྲའི་གི་གནས་ཚུལ་སྒང་སླེབས་དུས་ནད་པ་སྟོབས་ན་ཟེར་ཞིག་འདུག་ཁ་ཤས་སྨན་གྱིས་ཕན་གྱི་ཡོད་རེད། ཁ་ཤས་སྨན་གྱིས་རྩ་བ་ཉིད་ནས་མ་ཕན་པ་བྱས་བྱས་སྨན་རིན་དེ་གའི་ཆ་ཚང་སྤྲད་ཨ་ནི་ལོག་འགྲོ་ཡག་ཅིག་མ་གཏོགས་ན་ཚ་ལ་དོ་ག་གེ་གི་ཕན་ཤག་བསམ་ནས་ག་གེ་མེད་པ་བྱས་འགྲོ་རྒྱུ་བྱས་ཡག་སོང་དུས་ཡོང་བསྡད་ཀྱི་འདུག་ག་ཨེམ་ཆི་ལགས་ཚོ་སྐྱོ་དྲགས་པ་རེད་ཟེར་ནས་མ་རེད། སོ་ཏི་སོ་ནམ་དང་དཔལ་འཁོར་ཞིག་མེད་དུས་སྨན་གྱིས་ནུས་པ་མ་ཐོན་པར་ཅིག་ཆགས་ཕྱིན་བྱས། འོ་ད་དེ་འདྲའི་གི་གནས་ཚུལ་གྱི་འོག་ལ་ཡང་ད་སྨན་འདི་གའི་ཕར་མཐུ་དང་ལྡན་པ། ན་ཚ་ག་འདྲ་ཞིག་གི་སྨན་ཟས་ནས་ལས་དཔེར་ན་ང་ཚོ་ཆམ་པ་ཞིག་རྒྱབ་དུས་ཡིན་ན་མདང་དགོང་དག་མ་ཉལ་ཁ་ལ་མ་ཆམ་པའི་སྨན་ཞིག་ཟས་ན་ད་རང་ཞོགས་པ་བདེ་སང་སང་ཆགས་དུས་ཨ། ཕོ་སྨན་ཞིག་ཟས་ན་ད་རང་ཞོགས་པ་བདེ་སང་སང་ཆགས་དུས་ཨ། འོ་ད་སྨན་རྣམས་མཐུ་དང་ལྡན་པ་དང་ཟེར་འདི་གཅིག་རེད། དེ་ནས་ཨེ་ནི་སྐབས་རེ་སྐབས་རེ་སྐྱེས་བུ་དམ་པ་དེ་འདྲའི་ཁ་ཐུག་ནས་ཡང་གསང་སྔགས་འདི་འདྲའི་གི་སྔགས་འདི་འདྲའི་མཐུ་འདི་འདྲའི་དེ་འདྲའི་ཟས་ཡིན་པའི་ཁ་ཐུག་ལས་ཡང་ནུས་པ་མེད་པའི་སོ་ནས་ཆགས་རྒྱུ་འདུག་ག་མདང་དགོང་ཅིག་ཅིག་གི་སྐུ་མདུན་ལ་ཡང་སྦྱང་སྔགས་ཟས་པ་ཡིན། མ་མ་སྐུ་མདུན་ལ་སྦྱང་སྔགས་ཟས་པ་ཡིན་དེ་མི་འདུག་ཟེར་ནས་མདང་དགོང་ན་ཚ་ནས་རང་འཇགས་རེད་ཤག་བསམ་བྱས་ཡོང་བསྡད་ཀྱི་འདུག་ག་དེ་ཚོ་དེ་འདྲ་མ་ཡིན་པ། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་གསུངས་པ་རེད། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་ཟེར་ནས་ཁོ་ནུས་པ་དེ་ལྡན་པ་ཞིག་ཨ་ནི་ང་རང་ཚོ་སྐབས་རེ་སྐབས་རེ་སྔགས་དེ་ལ་ཡང་ནུས་པ་དེ་གི་དེ་ཞེས་བྱས་ནས་དཔེ་ཆ་ནང་ལ་མང་པོ་ཞེ་པོ་བཤད་བསྡད་ཀྱི་ཡོད་རེད་དེ། ནུས་པ་ད་ག་ནས་བཤད་ནས་སྐྱོ་བ་ཙམ་གྱིས་གའི་ནུས་པ་མ་ཐོན་མཁན་སུ་ཞིག་འདུག་གོ་དཔེར་ན་ང་གཟུངས་འདུས་མར་ཀློག་ཡོང་དུས་ཨ་ནི་སྔགས་འདི་ཆུ་ལ་ཡར་ཕུ་རྒྱབ་བྱས་བཏུངས་པ་ཡིན་ན་ཉི་མ་གཅིག་ལ་ཤོ་ལོ་ཀ་100ཐམ་པ་ཟིན་གྱི་ཡོད་ས་རེད་ད། སྔགས་ལ་ནུས་པ་དེ་ག་ཚོད་ཞིག་ཡོད་དེ་དེ་སྐྱོང་མཁན་གྱི་མི་ལ་ཡང་ནུས་པ་མེད་ཙང་ཨ་ནི་སྔགས་དེ་ལ་ལས་ནུས་པ་མེད་མགྱོགས་སོ་ཞིག་ཆགས་ཕྱིན་བྱས་ཁྱད་མཚར་པོ་ཆགས་འདྲ་ཞིག་འོ་འདུག་སེ་འདུག་ག་དེ་སོང་གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་ཟེར། ང་ཚོ་སྔགས་སྐྱོར་ནས་ལ་ནུས་པ་ཆེན་པོ་ཆགས་ཀྱང་དེ་ནས་ཡོང་གི་ཤོག་ཟེར་ནས་འོ་ད་དེ་ཟེར་དེ་ཡོད་ད། མཁའ་འགྲོ་སྲིན་པོ་ལ་སོགས་པ་སྙིང་རྗེའི་སེམས་དང་ལྡན་གྱུར་ཅིག་ཞེས། ང་ཚོ་གཅིག་ནང་ཚགས་སུ་ད་དེ་འདྲའི་སེམས་སྐྱིད་ལ་མ་སྐྱིད་བྱས་བསྡད་པའི་ཁ་ཐུག་ལ་གཉིད་ལམ་འཁྲུག་དུས་ཡག་སོང་འདྲ་ད། སེམས་དཔེ་གཅིག་རིག་ཚུགས་མ་ཟིན་པའི་སོ་བྱས་བྱས་བསམ་བློ་དཔེ་ཟང་ཟིང་ཆགས་བསྡད་པའི་ཁ་ཐུག་ལ་ཡང་ཐམས་ཅད་ལོ་གང་ག་ད་ལྷ་དང་ཀླུས་གནོད་པ་རེད་ཟེར་གྱི་དེ་ནས་ད་འགྲིག་ཡག་ཡོད་མ་རེད་པ། སོ་སོའི་བསམ་བློ་བཏང་ཡག་ཏག་ཏག་མ་བསྡད་པ། ལས་ཀའི་ཅིག་བཀོད་སྒྲིག་རེད། སེམས་ཀྱི་ཞོག་སྟངས་རེད། དེ་འདྲ་ཏག་ཏག་མ་བསྡད་པ་བྱས་ཨ་ནི་དངངས་སྐྲག་ཚ་དྲགས་ཞེ་སྡང་ཚ་དྲགས་ནས་དེ་འདྲའི་གི་རྐྱེན་བྱས་རྗེས་སེམས་འཁྲུགས་ནས་ཟིང་ལི་མི་ལི་ཆགས་སྲིད་པ་རེད། ད་ཡིན་ནའི་སྐབས་རེ་སྐབས་རེ་སྐྱེ་བ་སྔ་མའི་ལས་དང་དེ་འདྲའི་གི་བསྡོམས་ནས་ཡང་དོན་དེ་ཅིག་སྐྱེ་ལ་ཡུལ་ལས་སུ་འདྲ་ད། སྲུང་མ་འདྲ་དང་རྒྱལ་པོ་འདྲ་དང་བཙན་འདྲ་དང་དེ་འདྲའི་གི་གནོད་པ་དེ་འདྲའི་ཏེ་དེ་ཚོ་ཕལ་ཆེར་ཡོང་མདོག་ཁ་པོ་རེད། ཁོ་དེ་འདྲའི་གི་ཆོས་ཉིད་རེད། ད་འདྲའི་ཡོང་བསྡད་པའི་ཁ་ཐུག་ལས་ཁོ་ཚོ་དེ་འདྲའི་གི་གནོད་པ་སྐྱེལ་བསྡད་མཁན་གྱི་མི་ལ་ཡང་ཅིག་དེ་འདྲའི་གི་གནོད་པ་སྐྱེལ་བསྡད་མཁན་གྱི་མཁའ་འགྲོ་དང་སྲིན་པོ་ལ་སོགས་པ་དེ་ཚོ་ཡང་སྙིང་རྗེའི་སེམས་དང་ལྡན་བྱས་ཁོས་གནོད་པ་མ་བསྐྱལ་བ་བྱས་བྱས་དེ་ལ་དུས་རྟག་ཏུ་ཕན་ཐོགས་བྱེད་མཁན་ཞིག་ཆགས་པ་ཤོག་ཅེས་ནས་འོ་ད་དེ་སྨོན་ལམ་རྒྱག་གི་ཡོད་ད། མཁའ་འགྲོ་སྲིན་པོ་ལ་སོགས་པ་སྙིང་རྗེའི་སེམས་དང་ལྡན་གྱུར་ཅིག་ཞེས། ད་འདི་ནས་མར་མི་སྡུག་པ་དང་བྲལ་བ་ལ་བསྔོ་བ་བྱས་པ་ཟེར་ད་འོ་ད་དེ་རེད། མི་སྡུག་པ། དཔེར་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་ང་ཚོ་མི་ཚེ་སྐྱེལ་ད་དུས་ཚོད་རིང་པོ་ཞེ་པོ་ཅིག་ཡོང་པ་རེད། དེའི་ནང་ལ་ཡང་ང་ཚོས་རེ་བ་ཞེ་པོ་བརྒྱབ་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་རེ་བ་བརྒྱབ་པ་དེ་དཔེ་ལྡོག་ཕྱོགས་སང་སང་ཁྱེད་རང་དགོས་ན་མྱངས་ཟིན་སོ་བྱས། འོ་ད་མི་སྡུག་པ་ངས་རེ་བ་མ་རྒྱག་ཡག་ད་ང་འདི་མ་བྱུང་རོགས་བྱས་ན་ཟེར་ཡག་དེ་འདྲའི་གི་གནས་ཚུལ་འདྲ་ཐབས་སྡུག་ཞེ་པོ་དེ་འདྲ་རྣ་བའི་ཡུལ་ལ་མེད་རྒྱུ་འདྲ་འཕྲད་ཡོང་བྱས། འདོད་པ་ཁྱོན་ནས་མེད་རྒྱུ་འདྲ་བྱེད་རྒྱུ་བྱས་ཡག་སོ་འདྲ་ང་ཚོའི་བསམ་བློའི་ནང་ལ་སྐབས་རེ་སྐབས་རེ་དེ་འདྲ་འཕྲད་བསྡད་ཀྱི་འདུག་ག་ཁོ་མ་འདོད་བཞིན་དུ་ཁོ་ལས་ཀྱི་དེ་སྒྲིག་འཛུགས་རེ་འདི་འདྲ་འདྲ་མ་འདྲ་ཅིག་དེ་ཡོང་དུས་ཁོ་ཅིག་མ་ཤི་རང་ཤི་རེ་ཅིག་ཁྱད་ཞིག་སྡོད་ཡག་སོ་འདྲ་སྐབས་རེ་སྐབས་རེ་ང་ཚོ་ཐུག་བསྡད་ཀྱི་འདུག་ག་འོ་ད་དེ་ཚོ་ཅིག་ངས་ད་ལྟ་བར་དུ་དགེ་བ་བསགས་བཞིན་པ་དེ་ལ་བརྟེན་ནས་ཕར་བྲལ་ཐུབ་པ་བྱུང་ངོ་ཤོག་ཅེས་ནས་འོ་ད་དེ་ལྟ། སེམས་ཅན་འགའ་ཡང་གདུང་མ་གྱུར། འཇིགས་དང་བསྙེངས་པ་མེད་གྱུར་ཞིང་། འགའ་ཡང་ཡིད་མི་བདེ་མ་གྱུར། ད་ངས་ད་ལྟ་བར་དུ་ཡིན་གཅིག་ཕུལ་བ་རེད། ད་ག་ནང་བཞིན་གྱི་ཅིག་དགེ་ཚུལ་སློང་གི་སྡོམ་པ་ལེན་པ་རེད། དེ་འདྲ་ལ་བརྟེན་བྱས་དགེ་བ་ག་འདྲ་ཅིག་དང་ག་འདྲ་ཞིག་བསགས་ཞུས་ན་ལས་དེ་ཐམས་ཅད་ལ་གང་ག་སེམས་ཅན་འགའ་ཞིག་ཅིག་སེམས་ཅན་གཅིག་ཀྱང་མ་ལུས་པ་དེ་ཐམས་ཅད་ལ་གང་ག་སྡུག་པར་མ་གྱུར་ཅིག་སེམས་ཀྱི་ནང་ལ་ཡང་མི་སྡུག་པ་སྡུག་ཅག་འདྲ་འཕྲད་བྱས། ཅིག་སོ་སོའི་འདོད་པ་མེད་འཇོག་གི་གནས་ཚུལ་འདྲ་བློ་ལ་མེད་པའི་གནས་ཚུལ་འདྲ་འཕྲད་བྱས། མ་སྐྱིད་པོ་ཞེ་པོ་ཞིག་སྡོད་ཡག་སོ་འདྲ། འོ་འདྲ་རྩ་བ་ཉིད་ནས་མ་ཡོང་བ་ཤོག་ཞེས་བྱས་ནས། འཇིགས་པ་དངངས་སྐྲག་འདྲ་མ་འདྲ་འཕྲད་བྱས་སྡོད་ཡག་སོ་ནས་མ་ཡོང་བ་ཤོག་ཅིག་ཨ་ནི་མི་གཞན་དག་གི་བརྙས་བཅོས་སོ་འདྲ། ཁྱད་རྒྱུ་ཁྱད་བྱས། དེ་འདྲའི་གི་ཐོག་ནས་ཅིག་འཚོ་བ་གི་ཐོག་ནས་རེད། ལས་དོན་གི་ཐོག་ནས་རེད། གང་གི་ཆ་ནས་སྟོབས་རེད། དེ་འདྲའི་གི་ཆ་ནས་ཕ་རོལ་པོའི་བརྙས་བཅོས་ཟེར་བྱས་སྡོད་རྒྱུ་ཁྱད་རྒྱུ་ཡག་སོ་རེད་བྱས་བྱས། དེ་འདྲའི་རྩ་བ་ཉིད་ནས་མ་ཡོང་བ་ཤོག་ཞེས་ནས་འོ་དེ་སྨོན་ལམ་རྒྱག་གི་ཡོད་ད། འཇིགས་དང་བསྙེངས་པ་མེད་གྱུར་ཞིང་། འགའ་ཡང་ཡིད་མི་བདེ་མ་གྱུར། སེམས་ཅན་ག་འདྲས་ཡིན་པ་ནས་ལས་སེམས་ཅན་འགའ་ཡང་གཞར་ཡང་གཅིག་ཀྱང་མ་ལུས་པ། ཁྱོན་ནས་ཟེར། འགའ་ཡང་གཞར་ཡང་གཅིག་ཀྱང་མ་ལུས་པ། སེམས་ཅན་སུ་འགའ་ཞིག་ཀྱང་ཡིད་མི་བདེ་བ་མ་གྱུར་ཅིག་གང་ག་ཡིད་བདེ་བོ་སེམས་སྐྱིད་པོ་བྱས་ནས་མི་ཚེ་ཡང་ཡོང་ཤོག་ཟེར། ངས་ད་ལྟ་བར་དུ་བསགས་ཤོག་གི་དགེ་བ་འདི་ག་ལ་བརྟེན་བྱས་ཟེར་འོ་སྨོན་ལམ་དེ་འདྲ། འགའ་ཡང་ཡིད་མི་བདེ་མ་གྱུར་ཟེར་འདི་གཅིག་རེད། ད་འདི་ནས་མར་དགེ་འདུན་གྱི་དོན་དག་ལ་བསྔོ་བ་བྱས་པ་དེ་རེད། གྲྭ་པ་ཨ་ནི་དེ་འདྲའི་གི་དོན་དག་ལ་ཡང་སྨོན་ལམ་བརྒྱབ་པ་དེ་རེད། ད་ངས་ད་ལྟ་བར་དུ་ཕྱག་འཚལ་བ། མཆོད་མེ་ཕུལ་བ། དོ་གཅིག་རྩེ་སྐོར་གླིང་སྐོར་ལ་ཕྱིན་པ། དོ་དགོན་པ་ལ་ཞལ་འདེབས་ཕུལ་བ། སྐུ་བཞེངས་ས་དེ་འདྲ་ལ་ཞལ་འདེབས་ཕུལ་བ་དེ་འདྲ་གི་ད་དགེ་བ་ག་ཚད་ཅིག་དང་ག་ཚད་ཅིག་མ་ཎི་དམིགས་བརྩེ་མ་བསགས་ཤོག་ཡིན་ནའི་འདྲ། དགེ་བ་ག་འདྲ་ཞིག་བསགས་ཤོག་ནའི་ལས་དེ་བསགས་ཤོག་གི་དགེ་བ་འདི་ལ་བརྟེན་བྱས་ད་ལྟ་གཙུག་ལག་ཁང་དེ་ག་ལ་ཡོད་དེ་འདྲ་གི་དགེ་སློང་དེ་གས་འདི་གཙུག་ལག་ཁང་ཟེར་དུས་དགོན་པ་རེད་ད། ང་ཚོ་ཡི་གེ་ལྷ་སའི་དཀྱིལ་ལ་ཇོ་བོ་རིན་པོ་ཆེ་གི་གདན་ས་གཙུག་ལག་ཁང་ཟེར་གཅིག་ཡོད་རེད་པ། དེ་རེད། དེ་ལས་གཙུག་ལག་ཁང་ཟེར་གྱི་རེད། སྤྱིར་བཏང་གཙུག་ལག་ཁང་ཟེར་དེ་དགོན་པའི་མིང་རེད། གཙུག་ལག་ཟེར་དེ་གཞུང་ལ་བཞག་བྱས། སངས་རྒྱས་ཀྱིས་མར་གསུངས་ཤོག་གི་མདོ་བསྟན་བཅོས། སངས་རྒྱས་ཀྱིས་གསུངས་ཤོག་གི་མདོ་དེ་གས་དང་། རྒྱ་གར་པཎ་གྲུབ་དང་ང་ཚོ་བོད་ཀྱི་པཎ་གྲུབ་ཚོས་བརྩམས་ཤོག་གི་དེ་དག་གི་དགོངས་འགྲེལ་དུ་བརྩམས་ཤོག་གི་བསྟན་བཅོས་དེ་གས་གཙུག་ལག་ལ་བཞག་དེ་གཅིག་སློབ་སྦྱོང་བྱེད་སའི་ཁང་པ། གཞུང་ལ་སློབ་གཉེར་བྱེད་སའི་ཁང་པའམ། གཞུང་ལ་སློབ་གཉེར་བྱེད་སའི་ས་ཆ་གཅིག་ལ་ཡ་གཙུག་ལག་ཁང་ཟེར་གྱི་ཡོད་ད། ད་འདི་དགོན་པ་རེད། དགོན་པ་ལ་ཡོད་དུ་འཇོག་གི་གྲྭ་པ་ཡིན་ན་ཡང་འདྲ། ཨ་ནེ་ཡིན་ན་ཡང་འདྲ། དེ་ཐམས་ཅད་ལ་གང་ག་ཀློག་པ་ཐོས་བསམ་སྤོང་བ་བསམ་གཏན། ཁ་འདོན་ཡག་པོ། དཔེ་ཆ་ཡག་པོ་ལྟ་ཐུབ་མཁན། བསམ་བློ་ཡག་པོ་བཏང་ཐུབ་མཁན། དོ་ཕྱག་རེད་མཎྜལ་རེད་བསགས་སྦྱང་དེ་ཚོ་གང་ག་སྤུས་དག་པོ་བྱེད་ཐུབ་མཁན། དེ་ཚོ་ཆོས་སྒོ་མཐོན་པོ་ཡོན་ཏན་ཆེན་པོ་ཡག་པོ་བྱུང་ཤོག་ཟེར་ནས་འོ་ད་སྨོན་ལམ་དེ་རྒྱག་གི་ཡོད་ད། གཙུག་ལག་ཁང་ནང་ཀློག་པ་དང་ངུ་ཆེ། གཙུག་ལག་ཁང་ཨ་བོ་ཡག་རྒྱབ་འཇོག་དེ་ཇོ་བོ་ཇོ་མོ་ཆེ་ཆེ་མར་ཀློག་ཟེར་གྱི་ཡོད་མ་རེད། དེ་མ་ད། ཀ་ལ་ཏ་ལ་ན་ཀློག་ག་ཀློག་དཔེ་ཆ་ཀློག་ཡག་ཀློག་པ་ཐོས་བསམ་ཟེར། ད་དཔེ་ཆ་ཡག་པོ་ལྟ། ཨ་ནི་ཅིག་སྤོང་བ་བསམ་གཏན། སྒོམ་རྒྱག་ཡག་དང་། སྡོམ་པ་ཡག་པོ་སྲུང་ཡག་དང་། ཕན་ཚུན་འཆམ་མཐུན་དང་། མདོར་ན་དཔེ་ཅིག་དངོས་གནས་ཁྱིམ་པ་མི་ནག་གི་ཡང་རབ་བྱུང་བྱས་ནས་རྩ་བའི་ཚེ་ལ་ཡང་སྐྱེ་གི་ཡོད་རེད། དེ་སྐྱེས་པ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོས་ཅིག་སངས་རྒྱས་ཀྱི་བཀའ་དང་མཐུན་པར་ཅིག་གི་སྟེང་ནས་ལས་ཀ་དེ་གི་གཙང་མ་ཡག་པོ་ཞིག་སྒྲུབ་ཐུབ་པ་ཅིག་བསྟན་པ་འཛིན་བསྟན་པ་སྐྱོང་། དངོས་གནས་ཀྱི་ཅིག་དྲག་ཆས་དུ་གོམས་པའི་མིང་དོན་མཚུངས་པ་ཞིག་བྱེད་ཐུབ་པ་ཅིག་ཡོང་ཤོག་ཞེས་བྱས། སྤྱིར་གྱི་དོན་དག་ལ་བསྔོ་བ་བརྒྱབ་པ་དེ་དང་འདི། གྲྭ་པ་ཨ་ནི་སྤྱིའི་དོན་དག་ལ་བསྔོ་བ་སྨོན་ལམ་གནང་བྱས། པཱ་ལགས་ཨ་མ་ལགས་འདྲ་ཁ་ཅིག་གིས་སྨོན་ལམ་ཡག་པོ་ཞེ་པོ་དེ་འདྲ་བརྒྱབ་བསྡད་ཀྱི་འདུག་ག་ཅིག་ངས་ད་ལྟ་ཅིག་དགེ་རྩ་བསགས་ཤོག་དེ་ལ་བརྟེན་བྱས་ད་ལྟ་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་དགོན་པ་ཁག་ལ་ཡོད་དུ་འཇོག་གི་གྲྭ་པ་དེ་གའི་གང་ག་དཔེ་ཆོས་སྒོ་མཐོན་པོ། ཨ་ནི་དེ་གའི་གང་ག་ཆོས་སྒོ་མཐོན་པོ། དཔེ་ཆ་ཡག་པོ། སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་མཁན། འགྲོ་བ་སེམས་ཅན་ལ་ཆོས་འཁོར་བསྐོར་མཁན་ཡག་པོ་ཅིག་ཡོང་ཤོག་ཟེར་ནས་ཁོང་ཚོ་ཚུལ་ཁྲིམས་པ་རྣམ་པར་དག་པ་ཆོས་སྒོ་མཐོན་པོ། དྲང་པོ་མཐོན་པོ་ཡག་པོ་ཅིག་ཡོང་ཤོག་ཟེར་ནས་སྨོན་ལམ་དེ་ཚོར་བལྟ། གཙུག་ལག་ཁང་ནང་ཀློག་པ་དང་། ཁ་འདོན་གྱིས་བསྐྱེད་ལེགས་གནས་ཤོག་ཅེས། ཨ་ནི་ཁ་འདོན་བྱེད་སྐྱིད་པོ། སྒོམ་རྒྱག་སྐྱིད་པོ། དཔེ་ཆ་ལྟ་སྐྱིད་པོ། འོ་འདྲ་ཞིག་ཡོང་ཤོག་ཞེས་བྱས། འོ་ད་དེ་སྲིད་དེ་ག་ཡོད་ད། དེ་ནས་འདི་དགེ་སློང་གི་དོན་དག་ལ་བསྔོ་བ་སྨོན་ལམ་གནང་བ་རེད། རྟག་ཏུ་དགེ་འདུན་མཐུན་པ་དང་། དགེ་འདུན་མཐུན་ཡང་འགྲུབ་པར་ཤོག་བསླབ་པ་འདོད་པའི་དགེ་སློང་དག་ད་འདི་ཚིག་གཉིས་ཡོད་ད། བསླབ་པ་འདོད་པའི་དགེ་སློང་དག་ཟེར་དེ་དང་བསླབ་པ་ནོད་པའི་དགེ་སློང་དག་ཟེར་གཉིས་རེད། བསླབ་པ་ནོད་པ་ཟེར་ན་ན་ནོད་དང་ནི་འདི་མ་སོ་ཨ། ད་ག་རང་ཤ་ཤ་ཤ་འདྲི་བ། ཁྱང་དུ་དེ་ན་འདོད་རེད་འདུག་པས། འོ་དེ་ཤ། ང་ཚོ་ཉི་མ་གཟིམ་ཡོད་མེད་ཁུལ་དུ་བསླབ་པ་ནོད་པ་ཟེར་ཤ་རེད། བསླབ་པ་ནོད་ཟེར་དུས་སྡོམ་པ་ཞུས་ཚར་མགྱོགས། སྡོམ་པ་ཞུས་ཚར་མགྱོགས་ཀྱི་གྲྭ་པ་དེ་གི་ལོ་ད། བསླབ་པ་འདོད་པ་ཟེར་ན་ནི་བསླབ་པ་ཅིག་ཁས་བླངས་བྱས་དེ་སྲུང་འདོད་ཡོད་དུས་མགྱོགས་ཀྱི་གྲྭ་པ་དེ་གས་ཟེར་བྱས་འདུག་སེ་གོ་རྒྱུ་བྱས། བསླབ་པ་ནོད་པ་ཟེར་ན་ནི་སྡོམ་པ་ཞུས་པ། སྡོམ་པ་ལེན་ཤེས་མགྱོགས། འོ་དེ་འདྲ་གི་དགེ་སློང་གང་ཡིན་ཀྱང་ད་དགེ་སློང་ཡིན་ན་ཡང་འདྲ། དགེ་ཚུལ་ཡིན་ན་ཡང་འདྲ། དེ་ཐམས་ཅད་ལོ་གང་ག་བསླབ་པ་འདོད་པའི་དགེ་སློང་དག་དབེན་པ་དག་ཀྱང་ཐོབ་པར་ཤོག་ཅེས། ད་ཁོང་ཚོ་སྣང་བ་ཕྱི་པོ་ལ་ཆགས་བྱས། ཅེས་ཡིན་ངེས་ཡིན་ངེས་བྱས། མི་ཚེ་སྐྱེལ་བྱེད་དུ་ཡག་སུ་ཅིག་མ་ཡིན་པ་བྱས། ཁོང་ཚོ་ལ་ལུས་དབེན་པ་སེམས་དབེན་པ། ལུས་འདུ་འཛི་ལས་དབེན་བྱས། དགོན་པའི་ནང་ལ་ཡང་ཁ་ཚང་འདུ་ཚང་བྱས་ནས་ཕར་སྡོད་ཐུབ་ཡག་སོ་སོའི་ཤག་ནང་ལ་ཕར་ཁ་ཚང་འདུ་ཚང་བྱས་ནས་ཕར་བསྡད། ག་དུས་ཡིན་ནའི་ལ་དཔེ་ཤག་ཚོགས་ལེན་ནས་ཁ་བརྡ་ལེན་བྱེད་དུ་ཡག་སུ་དེ་འདྲ་མ་ཡིན་པ་བྱས། ཨ་ནི་ངག་དབེན་བྱས། ངག་གི་ཐོག་ནས་ཅིག་མ་ཤོད་དགུ་ཤོད་18་བཤད་བྱས་དུས་འུ་དུ་ཡག་སུ་དེ་འདྲ་མ་ཡིན་པ་བྱས། སེམས་དབེན་ནས་སེམས་ཀྱི་ནང་ལ་རྣམ་རྟོག་གི་དཔེ་རྒྱ་བསྐྱེད་ནས་བཀྲ་མ་འདྲ་དྲན་བྱེད་དུ་ཡག་སུ་དེ་འདྲ་མ་ཡིན་པ། ལུས་ངག་སེམས་གསུམ་ཀ་ལོ་ལ་ཡང་དབེན་པ་དེ་འདྲ་ཐོབ་པར་ཤོག་གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་སྒོམ་གྱུར་ཅིག་བྱས། ད་ཁོ་ཚོས་དུས་ཚོད་འཕྲོ་བརླག་རྩ་བ་ཉིད་ནས་མ་འགྲོ་བ་བྱས། དགོན་པ་ཁག་ལ་ཡོད་དུས་ཀྱང་སྐུ་ཞབས་ལགས་ཚོ། དཔེ་ཆ་ལྟ་དང་དེ་འདྲ་གི་དོན་དག་ལ་ཡང་དུས་ཚོད་འཕྲོ་བརླག་རྩ་བ་ཉིད་ནས་མ་འགྲོ་བ་བྱས་རྗེས་སློབ་གཉེར་ཕུ་ཐག་ཆོད་པ་ཞིག་ཡག་པོ་ཞིག་ཡོང་ཤོག་བྱས་ནས། ཨ་ནི་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པའི་དོན་བྱེད་མཁན། འགྲོ་བ་སེམས་ཅན་ཐམས་ཅད་ལ་ཆོས་འཁོར་བསྐོར་མཁན་གཅིག་ལས་གཅིག་རྫིག་རྫིག་གཅིག་ལས་གཅིག་རྫིག་རྫིག་རེ་བྱས་རྗེས་རྒྱུན་ནས་འབད་པའི་རླུང་རུ་ཞིག་ཕར་མཐོང་རྒྱུ་ཡོད་དུ་ཡོད་སོང་རེད། ད་ལྟ་ནང་བཞིན་བྱས་ནས་སྐྲ་སེར་སྔོ་སྡུག་ལ་ཕྱིན་རྗེས་མཛུབ་གུ་སྒང་ལ་གྲངས་ཀ་བརྩི་ཡག་སོགས་དེ་འདྲ་གཅིག་པོ་ཞིག་མ་ཡིན་པ་བྱས། འབད་པའི་རླུང་རླུང་འཁོར་བྱས་རྗེས་དེ་འདྲས་མར་ཐོན་རྒྱུ་ཡོད་པ་ཞིག་ཡོང་ཤོག་བྱས་རྗེས་སྨོན་ལམ་དེར་གདའ། གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་སྒོམ་གྱུར་ཅིག་ཞེས། འདི་དགེ་སློང་གྲྭ་པ་ཚོའི་དོན་དག་ལ་བཤད། ད་འདི་ནས་འདི་དགེ་སློང་མ་རེད། ཨ་ནེ་ཚོའི་དོན་དག་ལ་ཡ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་གསུང་གི་ཡོད་རེད་པ། ངས་ད་ལྟ་བར་དུ་བསགས་ཤིང་དགེ་བ་འདི་ལ་བརྟེན་བྱས་ཟེར་གྱི་ཡོད་རེད་ད། ང་ཚོ་སྨོན་ལམ་འོ་ཐུག་རྒྱག་དགོས་ཡོད་རེད་ད། ངས་ད་ལྟ་བར་དུ་བསགས་ཤིང་དགེ་བ་འདི་ལ་བརྟེན་བྱས། དགེ་སློང་མ་རྣམས་རྙེད་བདེ་ཞིང་། འཐབ་དང་གནོད་པ་སྤང་བར་ཤོག་སྤྱིར་བཏང་ནས་མིན། ཨ་ནེ་ཚོ་ཡིན་ནའི་ལས་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཆགས་བསྡད་རེད། དགེ་ཕྲུག་གི་ནང་ན་ཡིན་ཀྱང་དཔེ་དགེ་ཕྲུག་གི་ཡི་གེ་ནང་མར་ཆགས་བསྡད་ཡོད་རེད། སྡོམ་པ་ཁས་ལེན་ཚར་ཤོག་རེད། རྩ་ཆེན་པོ་ཞེ་དྲག་རེད། གྲྭ་པ་ཚོ་ད་ག་ནང་བཞིན་རྩ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་ད་ང་ཚོ་བོད་པ་སྤྱིའི་གཅིག་བསམ་བློའི་འཁྱེར་སྟངས་གཅིག་གི་ཐོག་ནས་གྲྭ་པའི་དགོན་པ་སུ་དུ་དང་ཡང་ཁ་གྲངས་ཡང་མང་པོར་ཆགས། དེ་དོ་ཚོང་ཚོང་ཡག་དང་དཔལ་འབྱོར་དང་དེ་ཚོ་གང་ག་འདུ་ལོང་ཆེན་པོར་ཆགས། སློབ་གཉེར་རྒྱག་སར་དེ་གཅིག་ཡག་པོར་ཆགས། ཨ་ནི་དགོན་པ་སུ་དུ་ཁ་གྲངས་དེ་ཉུང་ཉུང་ཆགས། དཔལ་འབྱོར་དང་དེ་འདྲ་གི་ཐོག་ནས་འདུ་ལོང་ཆུང་ཆུང་རེ་ཆགས། སློབ་གཉེར་རྒྱག་ས་ཡང་རྩ་བ་ཉིད་ནས་མེད་པ་ཆགས། བྱས་ཙང་ངས་འདི་རེ་བ་ཞིག་རྒྱབ་བསྡད་ཀྱི་ཡོད། ད་ལྟ་ང་ཚོ་འདི་ལྷ་ས་ངོས་ལ་ཡ། ད་དབུས་ངོས་ལ་ཡ་ཟེར་རུང་དབུས་གཙང་ངོས་ལ་ཡ། གྲྭ་པ་དཔེ་ཆ་བལྟ་ས་ཡོད་རེད། སེ་ར་ལ་ཡོད་རེད། འབྲས་སྤུངས་ལ་ཡོད་རེད། དགའ་ལྡན་ལ་ཡོད་རེད་པ། ད་ག་ནང་བཞིན་དུ་བདེ་ཆེན་ལྷུན་པོ་དང་དུ་ག་ས་ག་ལ་མི་གྲྭ་པ་དཔེ་ཆ་བལྟ་ས་ཡོད་རེད། རེད་རེད། ད་ཨ་ནི་སློབ་གཉེར་རྒྱག་སའི་དགོན་པ་རྡོག་པོ་གཅིག་ཡོད་མ་རེད་ད། དངོས་གནས་བཤད་ན་ཨ་ནེ་ཚོ་ཡང་མི་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་གཅིག་པ་ཆགས་བསྡད་ཀྱི་ཡོད་རེད། སློབ་གཉེར་རྒྱག་དགོས་ཀྱི་ཡོད་རེད། སློབ་གཉེར་རྒྱག་སའི་གཅིག་དགོན་པ་རེ་གཅིག་བྱས་རྗེས་གྲྭ་རེ་གཅིག་བྱས་རྗེས་གཅིག་གཞུང་ནས་ཡག་པོ་ཡོད་རེད་པ། དཔེ་ཆ་ལྟ་སའི་མཚན་ཉིད་དེ་རྟགས་གསལ་དང་འདི་བྱེད་སའི་གྲྭ་རེ་གཅིག་གཞུང་ནས་མེད། ཨ་ནི་ཚོ་ལ་རིག་པ་ཡོད་རེད། བོད་ཡིག་ཤེས་ཀྱི་ཡོད་རེད། གཅིག་པ་ཆགས་བསྡད་ཀྱི་ཡོད་རེད་པ། ད་ལྟ་འདི་གཅིག་བཀའ་བློན་ཟུར་དུ་རྦད་དེ་ཕྱིན་བྱས་བསྡད་འདུག་གོ། ཨ་ནི་དགོན་པ་ཟུར་དུ་ཨ་ནི་སྒྲོལ་མ་གསར་རྙིང་གི་བཟོ་ཞིག་ཆགས། མདོ་དེ་གཅིག་ཞབས་བརྟན་སྐྱེལ་སའི་བཟོ་ཞིག་དཔེ་ཆ་བལྟས་རྗེས་རྟགས་གསལ་བཏང་རྗེས་ཕར་ཕྱིན་བལྟས་པ་རེད། དབུ་མ་བལྟས་པ་རེད། རྣམ་འགྲེལ་བལྟས་པ་རེད་ཟེར། དངོས་གནས་བྱས་ན་ལྟ་དགོས་ཀྱི་ཡོད་རེད། ད་དེ་རྦད་དེ་དཀའ་ལས་ཆེ་འདུག་ད་ང་ཚོ་ད་ལྟ་སྨོན་ལམ་ཞེ་པོ་རྒྱག་གི་ཡོད། དེ་འདྲས་ཅིག་ཞུ་གི་འདུག་ཅིག་དར་ཐུབ་པ་ཅིག་དང་བཙུགས་ཐུབ་པ་ཅིག་ཡོང་གི་ཤོག་ཟེར་བྱས་དེ་འདྲས་སྨོན་ལམ་ཞེ་པོ་ཅིག་རྒྱག་བསྡད་ཀྱི་ཡོད་རེད། ད་དེ་འདྲས་དར་རོགས་བྱས་ན་ཡག་པོ་ཞེ་པོ་ཅིག་རེད། ད་འོ་དེ་འདྲས་སུ་ཞིག་རེད། འདི་དགེ་སློང་མ་རྣམས་རྙེད་བསྟེན་ཞིང་བྱས། དགེ་སློང་མའི་དགོན་པ་ནང་ལ་ཡང་སློབ་གཉེར་རྒྱག་ཨ་ནི་སློབ་གཉེར་རྒྱག་ཙམ་ཡོད་པ་ཙམ་དུ་མ་ཟད་པར་བསྙེན་བཀུར་ཞབས་ཏོག་ཞུ་མཁན་མང་པོ་ཡོད་ཡ། ད་གསུང་ཆོས་ཚོགས་བསྡད་པའི་ཁ་ཐུག་ལ་ད་མང་པོ་ཡོད་ཡ། ད་གསུང་ཆོས་ཚོགས་བསྡད་པའི་ཁ་ཐུག་ལ་ད། ད་ག་ནང་བཞིན་ལོ་གསར་ཁ་ཐུག་གི་སྨོན་ལམ་ཚོགས་བསྡད་པའི་ཁ་ཐུག་ལ་ཡ། སེ་འབྲས་དགེ་གསུམ་ལ་ལྟོས་ཏེ་ད་ད་འདི་སྨོན་ལམ་འདི་གའི་ཆ་ཚང་གྲུབ་བསྡད་འདུག་ཟེར་ཤག་རེད། གྲྭ་པ་ཚོ་དེ་ཚོ་ཡག་ག་ཆོད་རེད། བསྙེན་བཀུར་ཞབས་ཏོག་ཞུ་མཁན། སྐུ་འགྱེད་ཕུལ་མཁན། སྦྱིན་བདག་དོན་གཉེར་དེ་ཚོ་མང་མདོག་ཁ་ཤོད་རེད། སྐྱ་རྣམས་རྒྱན་ཐོག་ཁ་པོ་ཞེ་པོ་ཅིག་དགེ་སློང་མ་རྣམས་རྙེད་བསྟེན་ཞིང་བྱས། ད་བསྙེན་བཀུར་ཞབས་ཏོག་ཞུ་མཁན་མང་པོ་ཆགས་ཡ། མང་པོ་ཡོང་གི་ཤོག་འཐབ་དང་གནོད་པ་སྤང་བར་ཤོག་དགེ་སློང་མ་དེ་སྤྱིར་བཏང་ནས་མི་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཆགས་དེ་རེད་དེ། རྟེན་བུད་མེད་སོང་ཙང་ཡང་བསམ་རྒྱ་དེ་དང་དེ་གའི་གང་སྐྱེས་པ་ནང་བཞིན་བྱས་ནས་མ་འདྲ་བ་བྱས་བྱས། ཏོག་ཙམ་ཅིག་མ་འདྲ་བ་རེ་ཚ་ཚ་རེ་བྱོས་འདོད་དོ། ཡང་འདི་རིགས་ཀྱི་ཐོག་ནས་དགེ་སློང་མའི་དགོན་པའི་ནང་ལ་ཡང་འཐབ་རྩོད་འདྲ་མ་འདྲ་སླེབས་དུས་ཡག་སོང་རེད། ལབ་རྒྱུ་གླེང་རྒྱུ་རེད། ལབ་རེ་རྒྱག་དུས་ཡག་སོང་རེད། དེ་འདྲས་མེད་པ་ཤོག་ཞེས་བྱས། འོ་ད་དེ་སྨོན་ལམ་རྒྱག་གི་ཡོད་ད། འཐབ་དང་གནོད་པ་སྤོང་བར་ཤོག་ཅེས། ད་འདི་ནས་མ་རབ་བྱུང་མཐའ་དག་གི་དོན་དག་ལ་སྨོན་ལམ་རྒྱག་གི་ཡོད་རེད། དགེ་ཚུལ་སློང་མེད་པ། གྲྭ་བཙུན་གྱི་ཁྱད་པར་མེད་པ། རབ་ཏུ་བྱུང་བ་ཡིན་ཕྱིན་ཆད་ལ་ཡང་དེ་ཐམས་ཅད་ལ་གང་གི་ཚུལ་ཁྲིམས་མགོ་ཐོན་པ། སྡོམ་པ་རང་མགོ་ཐོན་པ། ཡག་པོ་ཅིག་ཡོང་ཤོག་ཞེས་ནས་སྐྱེ་ཐེངས་གཅིག་ལ་ཤི་ཐེངས་གཉིས་ཟེར་ཡ་དེ་མ་བྱེད་པ་བྱས། ཚེ་སྟོད་དེ་གཅིག་ཤི། ཨ་ནི་ཚེ་སྨད་ལ་དཔེ་དེ་སྲོག་འགག་ཅིག་གཅིག་ཤི་དགོས་རེད་པ། ད་ཆ་གོང་དུ་ཉིད་ཀྱི་དེའི་ནང་ནས་གཅིག་ཤི་བྱས་པའི་རོ་རོ་རྐྱང་སོང་ཤ་བྱས་སྡོད་ཡག་སོ་གཅིག་བྱས། གཞུག་གུ་དེ་དཔེ་སྲོག་དབང་པོ་འགག་བྱས་བསྡད་ཡག་སོ། དེ་འདྲའི་གི་སོ་རྩ་བ་ཉིད་ནས་སྐྱ་ལོག་ངོ་ལོག་མང་པོ་བསྟན་གྱི་འདུག་ཡག་སོ་ནི་མ་བྱས་པ་བྱས། ད་ཕར་ཆོས་མགོ་ཐོན་པ་དྲང་མགོ་ཐོན་པ་ཡག་པོ་བྱུང་། ཨ་ནི་མགོ་ཐོན་པ་ཡག་པོ་བྱུང་ཤོག་ཅེས་འདི་སྨོན་ལམ་རྒྱག་གི་ཡོད་ད། དེ་བཞིན་རབ་ཏུ་བྱུང་བ་ཀུན། ཚུལ་ཁྲིམས་ཉམས་པ་མེད་གྱུར་ཅིག་བྱས། ངས་ད་ལྟ་བར་དུ་བསགས་ཤོག་ཁྱེད་རྣམ་པ་མི་ནག་ཚོས་དེ་འདྲའི་ཐུགས་སྨོན་གནང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ད། ངས་ད་ལྟ་བར་དུ་བསགས་ཤོག་དགེ་བ་འདི་ལ་བརྟེན་བྱས། ད་ལྟ་འདིའི་དགོན་པ་ཁག་ལ་ཡོད་དུ་འཇོག་གི་ཅིག་གྲྭ་པ་ཨ་ནི་ག་ཚད་དང་ག་ཚད་ཅིག་དང་། ཨ་ནི་ང་ཚོ་དུ་བ་ཁམས་ངོ་དུ་བ་ཡོད་ནའི་འདྲ། ཨ་མདོ་ངོ་དུ་བ་ཡོད་ནའི་འདྲ། འཛམ་བུ་གླིང་གི་ས་ཕྱོགས་གང་དང་གང་ལ་ཡང་སྡོམ་པ་ལེན་ནས་ཡོད་དུ་འཇོག་གི་ཅིག་དེ་གས་དང་། ཁྱིམ་པ་མི་ནག་གི་དཀྱིལ་ལ་ཡང་ང་ཚོ་དགེ་བསྙེན་གྱི་སྡོམ་པ་ཞུ་བཞིན་མང་པོ་ཞེ་པོ་ཅིག་རེད། དེ་གས་གང་ག་སོ་སོས་ཁས་བླངས་པའི་དམ་ཚིག་གི་སྡོམ་པ་དེ་མགོ་ཐོན་པོ་གཙང་མ་ཁ་ཤག་སྣ་རེ་མ་ཤོར་བ་ཅིག་ཡག་པོ་ཅིག་ཡོང་གི་ཤོག་ཅེས་ནས་སྨོན་ལམ་རྒྱག་དེ་གལ་ཆེན་པོ་ཞིག་རེད། སྐབས་རེ་སྐབས་རེ་སེམས་ཤུགས་རེ་གཅིག་འཕར་ཡོང་དུས་དུ་བ་སྨོན་ལམ་ཞེ་པོ་ཅིག་རྒྱག་ཐུབ་ཀྱི་འདུག་ག་འབྲས་སྤུངས་རེད། སེ་ར་རེད། ག་ནས་ཀྱི་གྲྭ་པ་སུ་ལས་ཅིག་དུ་བ་དེ་ཅིག་ཁ་ཤག་སྣ་རེ་ཤོར་འགྲོ་ཡ་རེ་ཅིག་དང་། ཅིག་བསླབ་པ་རྩ་བའི་འགྲོ་ཡ། སྡོམ་པ་དཔེ་ཅིག་བར་ཆད་ཤོར་འགྲོ་ཡ། དགོན་པ་ནས་མར་དོན་རྒྱུ་ཁྱེར་འགྲོ་ཡ། དེ་འདྲས་ཀྱི་བར་ཆད་བྱུང་བ་ནས་ལས་ང་རའི་སྐོར་ལ་སྨིན་པ་ཤོག་ཟེར། ང་ར་དོན་རྒྱུ་ཁྱེར་ནས་ཁྱེར་སོང་ཟེར། དེ་འདྲས་ཀྱི་གླེན་རྟགས་ཚ་པོ་ཞིག་རྒྱག་ཐུབ་ཀྱི་འདུག་ག་སྐབས་རེ་སྐབས་རེ་འོ་འདི་བཟོ་རེ་བྱས། གཏོང་ལེན་གྱི་སོ་ནས་ཕར་སྤེལ་བྱས་ཅིག་བྱེད་ཐུབ་ནས་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་འདི་རབ་བྱུང་མཐའ་དག་གི་དོན་དག་ལ་སྨོན་ལམ་བརྒྱབ་པ་དེ་ཚོས། དེ་བཞིན་རབ་ཏུ་བྱུང་བ་ཀུན། ཚུལ་ཁྲིམས་ཉམས་པ་མེད་གྱུར་ཅིག་བྱས། ཚུལ་ཁྲིམས་འཆལ་བས་ཡིད་བཅུམས་ནས། རྟག་ཏུ་སྡིག་པ་ཟད་བྱེད་ཤོག་གསུངས་པ་རེད། ཚེ་སྟོད་ལ་ཡང་གྲྭ་པ་བྱས། ཨ་ནི་བྱས། ཡིན་ནའང་ཚེ་སྨད་ལ་ཡང་པ་ཕ་ཆགས་དུས་ནི། ཨ་མ་ཆགས་དུས་ནི། སྡོམ་པ་རྩ་བྲལ་ཤོར་དུས་ནི། བསླབ་པ་རྩ་བྲལ་ཤོར་དུས་ནི། དེ་འདྲ་ཡོང་ཆོག་གི་རེད་པ། ད་ག་ནང་བཞིན་ཚེ་སྟོད་ལ་ཡང་དགེ་བསྙེན་གྱི་སྡོམ་པ་ཁས་ལེན། ཨ་ནི་ཡང་སོ་ཐར་སྤེལ་དགོས་མ་ཐུབ་པའི་གནས་ཚུལ་དང་། རོགས་པོ་སྡུག་དྲགས་ནས། ཆོས་གྲོགས་ཆོས་གྲོགས་ཟེར་ནས་སྡིག་གྲོགས་ཐུག་བྱས། དེ་འདྲའི་གི་ཐོག་ནས་དགེ་བསྙེན་གྱི་སྡོམ་པ་སྤང་བྱ་ལྔ་ལས་ཡོད་མ་རེད། དེ་ན་ནས་ཅིག་ཁ་ཆག་སྣ་རེ་ཤོར་བྱས། སྡིག་པ་ཞེ་པོ་ཅིག་གི་གཞི་ལ་ཞུགས་དུས་ཡག་སོང་སྟེ། དེ་འདྲའི་ཁ་ཤས་ཡོང་བསྡད་ཀྱི་ཡོད་རེད་པ། མདོར་བསྡུས་ནས་བཤད་སོང་རང་གིས་ཁས་བླངས་པའི་དམ་ཚིག་གི་སྡོམ་པ་དེ་ཁས་བླངས་པ་ནང་བཞིན་བྱས་ནས་སྲུང་མ་ཐུབ་པ་བྱས་བྱས། ཨ་ནི་དམ་བཅའ་དཔེ་བྲལ་བྱས། ཁ་ཆག་སྣ་རེ་ཤོར་ནས་ད་ལྟ་སྤྱི་ཚོགས་སྒང་ལ་མར་འཚོ་དང་འཚོ་བཞིན་པའི་གསོན་པོ་བསྡད་ཤུལ་ཡིན་དེ་གའི་གང་ག་ཚུལ་ཁྲིམས་འཆལ་བས་ཡིད་བཅུམས་ནས། ད་ཁོ་དཔེ་སེམས་སྐྱོ་ནས་སྡིག་པ་ལ་འགྱོད་པ་སྐྱེས་ནས། རྟག་ཏུ་སྡིག་པ་ཟད་བྱེད་ཤོག་ཁོས་བཤགས་སྡོམ་ཡག་པོ་ཅིག་བྱེད་པ་ཤོག་ཟེར་ནས། འོ་དེ་ལྟ། བསླབ་པ་རྩ་བྲལ་ཤོར་དུ་ཉོ་གི་གྲྭ་པ་དེ་གའི་ཡིན་ནའི་འདྲ། བསླབ་པ་རྩ་བྲལ་ཤོར་དུ་ཉོ་གི་ཨ་ནི་དེ་གའི་ཡིན་ནའི་འདྲ། ད་ག་ནང་བཞིན་བསླབ་པ་རྩ་བྲལ་ཤོར་དུ་དགེ་བསྙེན་གྱི་སྡོམ་པ་རྩ་བྲལ་ཤོར་དུ་ཉོ་མི་ནག་དེ་གའི་ཡིན་ནའི་ཡང་འདྲ། དེ་ཐམས་ཅད་ལ་གང་ག་ཨ་ནི་གཅིག་བསླབ་པ་རྩ་བྲལ་ཤོར་དུ་ཉོ་གི་ཉེས་དམིགས་དེ་ལ་ཡང་འགྱོད་སྡོམ་ཆེན་པོ་ཞེ་པོ་ཅིག་སྐྱེ་ཡི་བྱས། དེ་འདྲ་ཅིག་གི་སྟེང་ནས་དུས་རྟག་ཏུ་བཤགས་སྡོམ་ཡག་པོ་ཅིག་བྱེད་པ་ཤོག་ཟེར་ནས། འོ་ད་དེ་སྨོན་ལམ་རྒྱག་གི་ཡོད་ད། ལྟུང་བཤགས་དེ་འདྲ་སྐྱོར་བྱས། ཁོ་ཤི་ཁ་ལ་ཁ་ལ་ཡང་སྡིག་པ་དེ་དཔེ་གཙང་མ་ཡག་པོ་ཕར་མེད་པ་བཟོས་བྱས་ཤི་རྒྱུ་ཡོང་གི་ཤོག་ཁོ་སྡིག་པ་དེ་ཁྱེར་ཤི་མེད་ཁ་ནས་ཤི་གི་དེ་འགྲོ་ས་དམྱལ་བ་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། འགྲོ་ས་དམྱལ་བ་ཉིད་མ་གཏོགས་ཡོད་མ་རེད་ད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསོ་སྦྱོང་ཚོགས་དུས་དང་གཙུག་ཏུ་གསུང་གི་འདུག་གོ། ཁྱེད་ཚོ་ཨ་ནི་ཚོས་གོ་ཐོས་རེད། ང་ཚོ་གྲྭ་པ་ཚོ་རྟག་པར་ཤེས་ཡིན་པ། ང་ཚོ་གསོ་སྦྱོང་གཙུག་ཏུ་ཚོགས་ཀྱི་ཡོད་རེད། བསྐལ་པ་འབུམ་ཕྲག་བརྒྱ་ཡི་བར་དུ་རི་དང་བྲལ་ཞིང་བདེ་བ་སྤངས་པའི་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ་གསུངས་པ་རེད་ད། བསླབ་པ་རྩ་བྲལ་ཤོར་བ་ཡིན་ན། སྡོམ་པ་རྩ་བྲལ་ཤོར་བ་ཡིན་ན། བསྐལ་པ་འབུམ་ཕྲག་བརྒྱ། བསྐལ་པ་འབུམ་ཕྲག་བརྒྱ་གསུངས་པ་རེད། བསྐལ་པ་འབུམ་ཕྲག་བརྒྱའི་བར་དུ་དམྱལ་བར་སྡོད་དགོས་ཤིང་། དམྱལ་བ་དེ་ཁ་སང་ང་ཚོ་མི་ནས་མར་བཤད་འདོད་དོ། སྡོད་ནུས་ཡག་གི་ས་ཆ་རེད་མི་འདུག་གོ། སེམས་ཐག་རེད་འདུག་གོ། བསྐལ་པ་འབུམ་ཕྲག་བརྒྱ་ད་ལྟ་དམྱལ་བར་སྡོད་རྒྱུ་ཕར་ཞོག་སྐར་མ་གཅིག་ཙམ་ཞིག་དེ་ནང་སྡོད་ཐུབ་ས་རེད་མི་འདུག་གོ། ཁ་སང་དམྱལ་བ་གྲང་དམྱལ་སྐོར་བཤད་འདུག་ཞེད་སྣང་ག་འདྲ་འདུག་ཚ་དམྱལ་སྐོར་བཤད་འདུག་ཞེད་སྣང་ག་འདྲ་འདུག་ད་དེ་འདྲའི་ཞིག་ལ་ཡང་བསླབ་པ་རྩ་བྲལ་ཤོར། སྡོམ་པ་ཁ་ཆག་སྣ་རེ་ཤོར་བྱས་འགྲོ་རྒྱུ་བྱས་ན་དཔེ་ནག་པོ་བསགས་ཚར་རེད། ཁོ་མ་ཤི་གོང་ལ་ཁོ་བཤགས་སྡོམ་ཡག་པོ་བྱེད་པ་ཤོག་གཙང་མ་བྱས་ནས་ཤི་རྒྱུ་བྱུང་ཤོག་འོ་དེ་ཟེར་གྱི་ཡོད་རེད་ད། རྒྱལ་སྲས་བདག་ཉིད་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། ད་ཁ་སང་ཁ་ལ་དགོངས་པ་བཞེས་ནས་ད་ལྟ་ཡང་ཅིག་མ་ལོ་དེ་གཉིས་དེ་གས་ལ་ཡང་དགོངས་པ་ཅིག་བཞེས་ཀྱི་འདུག་ག་ཁ་ཅིག་ཡང་ཁྱིམ་ཚང་ཞེ་པོ་འདུག་ཚེ་སྟོད་ལ་གྲྭ་པ་བྱས་པ་རེད། ཚེ་སྨད་ལ་ཡང་པ་ཕ་བྱས་པ་དེ་གྲྭ་པ་དང་ཨ་ནེ་བྱས་པའི་བཟོ་ལྟ་ཁོ་རང་སྨན་བཅོས་དེ་རེད། མི་ནག་ལས་སྡུག་སྡུག་དེ་འདྲ་ད་སྐུ་ཚོང་རྒྱག་གི་རེད། སྡུག་རེ་རྙེད་ཚེ་སྡུག་རེ་རྙེད་ཚེ། ཁྱད་མཚར་ཞེ་པོ་ཅིག་དེ་འདྲ་ག་འདྲ་ཡིན་ན་བསམ་ས་འདྲ་འདུག་ག་ཚེ་སྟོད་ལ་ཡང་གྲྭ་པ་བྱས་གྲྭ་ཆས་གོན། ལམ་རིམ་གྱི་གསུང་ཆོས་འདྲ་ཞུས། ལམ་རིམ་གྱི་གསུང་ཆོས་ཞུས་པ་ཙམ་དུ་མ་ཟད་པ་གསུང་ཆོས་ཞུས་ཡོང་དུས་དཔེ་མིག་ཆུ་ལོང་ལོང་བྱས་སྡོད་ཁ་ཤས་བྱས། ད་སྐབས་ཅིག་ལ་ཡང་ཁོ་སེམས་དཔེ་འཁྲུག་བྱས་དེ་འདྲ་གི་ཐོག་ནས་བསམ་རེ་ཤོག་ཁ་བྱང་དེ་འདྲ་ཤོག་འདི་འདྲ་གི་ཅིག་ཐོག་ནས་འཚོ་བའི་དོན་དག་ལ་བསམ་བློ་བཏང་དུས་ད་གཞུག་གུ་དེ་དངུལ་མ་གཏོགས་བསམ་རྒྱུ་མེད། ཨ་ནི་དངུལ་གྱི་དོན་དག་ལ་སྐུ་ཚོང་རྒྱབ། དཔེ་ཆ་ཞིག་དང་བཙོང་། སྡུག་རུས་ཉེས་འཛེག་གང་ག་བྱས་དེ་ཉིན་འདི་འདུག་ག་དེ་ཚོའི་གྲས་ཀྱི་དེ་ཁྱད་མཚར་ཞེ་པོ་རེད་བ། ད་སྐུ་ཚོང་རྒྱབ་ནས་སྡིག་པ་ཆེན་པོ་ད་ག་རེ་མི་བྱེད་རེད། དེའི་ནང་ནས་ཀྱང་ཨ་ནི་ལག་པ་རྩ་བྲལ་ཤོར་བཞིན་ཡོད་དེ་ད་ཐབས་སྡུག་ཞེ་པོ་ཆགས་ཚར། འོ་ད་དེ་དཔེ་ཁོ་ངེས་འབྱུང་སྐྱེས་བྱས་སྡིག་པ་དེ་ལ་འགྱོད་གདུང་གི་སྟེང་ནས་ཨ་ནི་ཅིག་ཕར་བཤགས་སྡོམ་ཡག་པོ་ཅིག་བྱེད་པ་ཤོག་ཟེར་ནས་ཁོ་ཤི་ཁ་ལ་ཁ་སྡིག་པ་དེ་གི་གང་ག་གཙང་མ་ཡག་པོ་ཕར་དག་ཐུབ་པ་ཅིག་བཤགས་ཐུབ་པ་བྱུང་ཤོག་ཟེར་ནས་ཐུགས་སྨོན་དེ་གནང་གི་ཡོད་ད། ཚུལ་ཁྲིམས་འཆལ་བས་ཡིད་བྱུང་ནས། རྟག་ཏུ་སྡིག་པ་ཟད་བྱེད་ཤོག་ཅེས། ད་འདི་དལ་འབྱོར་གྱི་རྟེན་རྣམ་པར་དག་པ་ཞིག་ཐོབ་པར་ཤོག་ཅིག་ཟེར་བ་འདིར་མི་ལུས་ཙམ་མ་རེད་ད། དལ་འབྱོར་གྱི་རྟེན་རྣམ་པར་དག་པ་ཞིག་ཐོབ་པར་ཤོག་ཅིག་ཟེར་ནས་སྨོན་ལམ་འདི་རྒྱག་གི་ཡོད་རེད། བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེ་ཡང་བརྟུལ་ཞུགས་མི་ཉམས་ཤོག་བདེ་འགྲོ་ལ་སྐྱེ་ཐུབ་པར་ཤོག་ཟེར་ནས། ད་བདེ་འགྲོ་དེ་ལ་ང་ཚོ་གསུམ་ཡིན་པ། ལྷ་ཟེར་ནས་གཅིག་བྱས། མི་ཟེར་ནས་གཅིག་བྱས། ལྷ་མ་ཡིན་ཟེར་ནས་གསུམ་རེད། ད་དེ་ནང་ནས་ལྷ་ལ་སྐྱེས་ནས་ཆོག་ས་གང་ཡང་ཡོད་མ་རེད། ལྷ་ལ་ད་ལྟ་ནང་བཞིན་བྱས་ནས་ང་ཚོ་དཔེ་ཁྲིད་བྱས་དེ་འདྲ་བྱས་བྱས་ཤུགས་ཆེན་པོ་ཅིག་ད་ལྟའི་རྟེན་ནང་བཞིན་ཡོད་མ་རེད། ལྷ་མ་ཡིན་ལ་སྐྱེས་ནས་ནི་དེ་བས་ཀྱང་ཡོད་མ་རེད། བདེ་འགྲོའི་ནང་ནས་ཡག་ཤོས་ནང་གི་ཡག་ཤོས་ཆོས་སྒྲུབ་པའི་ཆ་རྐྱེན་ལྟ་བུ་ཅིག་ལ་སྐྱེ་ཡག་བསམ་བཏང་པས་ནི་ད་མི་ལ་སྐྱེ་ཡག་དེ་རེད། དེ་ལས་ཡག་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ད་ང་སྐྱེ་བ་ཕྱི་མ་དེ་མི་ལུས་བླངས། བདེ་འགྲོ་ལ་ཡར་སྐྱེས་མི་ལུས་བླངས། བདེ་འགྲོ་དག་ཀྱང་ཐོབ་གྱུར་ནས་ཅེས། ད་དེ་འདྲ་ཟེར་གྱི་ཡོད་རེད་ད། ངས་ད་ལྟ་བར་དུ་བསགས་བཞག་གི་དགེ་བ་འདི་ལ་བརྟེན་བྱས་ཟེར་གྱི་ད། འཛམ་བུ་གླིང་འདིའི་སྒང་ནས་ཕར་ཤི་འགྲོ་མཁན་གྱི་སེམས་ཅན་ག་འདྲས་ཅིག་དང་ག་འདྲས་ཅིག་ཕར་ཆ་བཞག་ན་ལས་ཨ་ནི་ཤི་ཚར་སོང་ན་དལ་འབྱོར་གྱི་ལུས་རྟེན་ཡག་པོ་ཞིག་ཐོབ། དངོས་གནས་དཔེ་དལ་བརྒྱད་འབྱོར་བཅུ་ཚང་དུ་འགྱུར་གྱི་ཆོས་བྱེད་ཡག་གི་དུས་ཚོད་རེད། ཁོམ་པ་རེད། གཟུགས་རེད། ཆ་རྐྱེན་རེད། གང་གི་ཆ་ནས་ཀྱང་ཡོད་དུ་འགྱུར་གྱི་དལ་འབྱོར་གྱི་ལུས་རྟེན་རྣམ་པར་དག་པ་ཞིག་ཐོབ། དེ་ཐོབ་པ་ཙམ་དུ་མ་ཟད་པ། དེ་ཡང་བརྟུལ་ཞུགས་མི་ཉམས་ཤོག་སྤྱོད་པ་རྣམ་པར་དག་པ། བརྟུལ་ཞུགས་ཡག་པོ་ཞིག་དཔེར་ན། རབ་བྱུང་གི་བརྟུལ་ཞུགས་ཤིག་བླངས་པ་ཡིན་ན། དགེ་བསྙེན་གྱི་བརྟུལ་ཞུགས་ཤིག་བླངས་པ་ཡིན་ན་དེ་དཔེ་མཐའ་སྐྱེལ་ཐུབ་མཁན། གཙང་མ་ཡག་པོ་ཞིག་ཕར་སྲུང་ཐུབ་མཁན། དེ་གྲྭ་པ་རེད་ད་ཟེར་ནས་དཔེ་100%་བློས་བཀལ་ཆོག་མཁན། དེ་ཨ་ནེ་རེད་ད་ཟེར་ནས་དཔེ་100%་མིང་དོན་མཚུངས་པའི་ཨ་ནེ་རང་ཕར་ལབ་ཐུབ་མཁན། ད་ཨ་ནེ་རེད་ཟེར་ནས་ཅིག་ཕྱི་ལོགས་དེ་སྒོ་རེ་རེ་སུ་གྲྭ་ཆས་གོན་དུས་ཀྱང་གཅིག་པོ་ཅིག་ལབ་ཡ་མ་གཏོགས་གཞན་དག་ག་གེ་ལབ་ཡ་མེད་དུ་ཡོད་ས་རེད། གྲྭ་པ་རེད་ཟེར་ནས་གྲྭ་ཆས་གོན་པ་ཙམ་ཅིག་མ་གཏོགས་གཞན་དག་ག་གེ་དཔེ་ཁ་བྱང་སྣ་རེ་སྡུག་རུས་ཉེས་འཛེག་འོ་ད་དེ་འདྲས་མ་ཡིན་པ། དེ་རིང་ཁ་སང་སྤྱི་ཚོགས་སྒང་ལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། གྲྭ་ཆས་གོན་གང་བྱུང་མ་བྱུང་བྱས་དེ་ཡིན་འདྲ་གང་བྱུང་མ་བྱུང་གྲྭ་པ་ཡིན་མིན་མི་ཤེས། འོ་ད་དེ་འདྲའི་རྣམ་པ་སྣ་ཚོགས་མང་པོ་ཡོང་ཆོག་གི་རེད་པ། ད་ང་ཚོ་དེ་རིང་འདིར་འཛོམས་དུས་ཀྱི་དེ་ང་ཚོ་གང་ག་སྡོམ་པ་ཆ་ཚང་ཁས་ལེན་ནས་སོ་སོས་དང་བླངས་བྱས་བྱས་སླེབས་ཏེ་ཡོད་ཆགས་བསྡད་ཀྱི་ཡོད་ཙང་། པཱ་ལགས་ཀྱི་བཙན་ཤེད་བཏང་ཆོག་མ་རེད། ཨ་མ་ལགས་ཀྱི་བཙན་ཤེད་བཏང་ཆོག་མ་རེད། ལུང་པའི་འགོ་ཁྲིད་ཀྱི་བཙན་ཤེད་བཏང་ཆོག་མ་རེད། སྟོན་པ་བཀའ་དྲིན་ཅན་གྱི་བཙན་ཤེད་བཏང་ཆོག་མ་རེད། ང་ཚོ་ཆུང་ཆུང་སྒང་ནས་ང་རས་གྲྭ་པ་བྱེད་ཀྱི་ཡིན་ཟེར་ནས་དང་བླངས་བྱས་ཆོག་ང་རས་ཨ་ནེ་བྱེད་ཀྱི་ཡིན་ཟེར་ནས་དང་བླངས་བྱས་ཆོག་རེད། དེ་སོགས་ད་ང་ཚོས་ལེན་ཞོར་གྱི་སྡོམ་པ་དེ་གཙང་མ་ཡག་པོ་སྲུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྟུལ་ཞུགས་ཟེར་དུས་པ་དེ་ད་ང་ཚོས་སྤྱོད་པ་གཅིག་ཕར་བཏུལ་བ་རེད། ཕར་བཏུལ་བ་ཟེར་དུས་ཕར་སྤངས་པ་རེད། གཅིག་ཚུར་ལེན་པ་རེད། བཟོ་ལྟ་ག་རེ་ཕར་བཏུལ་སོང་ཟེར་དུས་མི་ནག་གི་བཟོ་ལྟ། མི་ནག་གི་ཆས་གོས། མི་ནག་གི་མིང་། ང་ཚོ་གྲྭ་པ་དང་པོ་བྱེད་པའི་ཉིན་གང་དེ་པཱ་ལགས་ཨ་མ་ལགས་ཀྱིས་བཏགས་ཞོར་གྱི་མིང་དེ་གོ་ཆོད་ཀྱི་མ་རེད་བྱས་བྱས་མིང་བརྗེས་སོང་ངོ་། དཔེར་ན་ང་པཱ་ལགས་ཨ་མ་ལགས་ཀྱིས་བཏགས་ཞོར་དེ་སྙན་གྲགས་ཟེར་གྱི་ཡོད་རེད་པ། རྒན་སེང་གེ་རིན་པོ་ཆེ་སྐུ་མདུན་ལ་ཡང་དགེ་ཚུལ་སློང་དང་པོ་གྲུབ་ཡིན་པའི་སྐུ་དུས་དེ་ལས་དེ་དུ་བློ་བཟང་ཐར་པ་ཞེས་ནས་མིང་དེ་བཏགས་ཞེས། པཱ་ལགས་ཨ་མ་ལགས་ཀྱིས་བཏགས་ཞོར་གྱི་མིང་དེ་གོ་ཆོད་ཀྱི་མ་རེད། དེ་བཏགས་ཞོར་གྱི་མིང་དེ་མི་ནག་གི་མིང་དེ་བཏགས་ཞེས་ནས་དེ་གསུངས་སོང་ང་། དེ་ནས་གོས་ལོག་དེ་གཅིག་བརྗེས་སོང་ངོ་། པཱ་ལགས་ཨ་མ་ལགས་ཀྱིས་གཡོགས་ཞོར་གོས་ལོག་དེ་ལེན་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་གིས་སངས་རྒྱས་ཀྱི་ན་བཟའ་གྲྭ་ཆས་ཆོས་གོས་ཟེར་འདི་གོན་དགོས་རེད་ད་ཟེར་འདི་ལབ་སོང་ང་། དེ་ནས་བསམ་པ་གཅིག་བརྗེ་པོ་བརྒྱབ་སོང་ངོ་། བཏུལ་སོང་ང་། བཏུལ་ཡག་དང་ག་ཚོད་བཏུལ་སོང་ཟེར་དུས་གསུམ་བཏུལ་སོང་ངོ་། མིང་དེ་གཅིག་ཕར་གཅིག་བཏུལ་སོང་ང་། ཕར་གཅིག་སྤངས་སོང་ང་། གོས་ལོག་དེ་གཅིག་སྤངས་སོང་ངོ་། བསམ་པ་དེ་གཅིག་སྤངས་སོང་ངོ་། ད་ཚུར་ཞུགས་སོང་ངོ་། གྲྭ་པའི་མིང་ཡིན་རྒྱུ་ཞིག་ཆགས་སོང་ང་། ཨ་ནེའི་མིང་ཡིན་རྒྱུ་ཞིག་ཆགས་སོང་ང་། གྲྭ་པའི་གྲྭ་ཆས་གོན་ཡག་ཡིན་རྒྱུ་ཞིག་ཆགས་སོང་ང་། བསམ་པ་དེ་གྲྭ་པ་ཨ་ནེའི་བསམ་བློ་ནང་བཞིན་གཏོང་དགོས་མཁན་ཅིག་ཆགས་སོང་ང་། དེ་ང་ཚོས་དང་ལེན་བྱས་ནས་ལེན་ཤེས་རེད། སོ་སོའི་འདོད་པ་བྱས་ནས་ལེན་ཤེས་རེད། དེ་བྱེད་དུས་ད་དེ་མི་ཉམས་པ་བྱས་བྱས་གཙང་མ་ཡག་པོ་ཞིག་ཕར་སྲུང་ཐུབ་ཡ་ཞིག་མི་གཞན་དག་ཕྱི་ལོགས་དེ་གས་ཀྱིས་བལྟས་བསྡད་པ་ཡིན་ནའི་ལས། དེ་གྲྭ་པ་རེད་ཟེར་ནས་དཔེ་100%་བློས་འགེལ་ཐུབ་ཡ་ཞིག་དེ་གྲྭ་པ་རྩ་སྤྲོད་བྱས་རེད་ཟེར་ནས་དཔེ་ཐེ་བོ་སྐྱེ་ཡ་ཞིག་གལ་ཏེ་ཡོད་མ་རེད་ཟེར་ནས་གྲྭ་ཆས་གོན་ཁ་ཙམ་རེད་ཟེར་སོང་། དེ་འདྲ་ཟེར་ན་ང་ཚོ་ཏག་ཏག་བྱེད་བསྡད་ཀྱི་ཡོད་མ་རེད། ལྷག་པར་དུ་ད་ལྟའི་གནས་སྐབས་ལ་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་རེད། ད་ལྟའི་གནས་སྐབས་ལ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་མདོ་སྨད་སངས་རྒྱས་ཀྱི་བསྟན་པ་ཉི་མ་རེ་རེ་བཞིན་ནས་ཡར་ཡར་དར་ཡོང་མཁན་བཟོ་ཅིག་དགའ་པོ་བྱེད་འདུག་ག་ཅིག་ལུང་པ་གཞན་དང་གཞན་ནང་དང་མི་རིགས་གཞན་དང་གཞན་གྱི་ནང་ལས་སྔ་མོ་དང་མ་འདྲ་ག་ད་དངོས་གནས་དཔེ་ཉི་མ་རེ་རེ་སྐྱིད་པོ་འགྲོ་གི་མི་འདུག་བསམ་དེ་འདྲ་ཅིག་དར་ཡོང་གི་རེད། གཉིས་ནས་བསམ་བློ་བཏང་དུས་ད་སྤྱི་ཚོགས་སྒང་ལ་འཛུལ་ཞུགས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། གྲྭ་ཆས་གོན་འདྲ་མ་འདྲ་བྱས་དེ་ནི། ང་ཚོ་གྲྭ་པ་དངོས་གནས་ཡིན་མཁན་ཨ་ནེ་དངོས་གནས་ཡིན་དེ་གས་ཀྱི་རིག་པ་འདྲ་མ་ཞིག་སྒྲིམ་མ་ཐུབ་པ་ཡིན་ན། ཨ་ནི་གང་ཚོ་ཞིག་ནས་གྲྭ་པའི་བྱེད་སྟངས་ལྟོས་དང་ཨ་ནེའི་བྱེད་སྟངས་ལྟོས་དང་ཟེར་སོ་ཆགས་ཤིང་ཨ་ནི་ཁྱད་མཚར་བཞག་ཤོག་ དེ་ས་ད་ང་ཚོས་གཟབ་གཟབ་བྱས་རིག་པ་སྒྲིམ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་འདིའི་རྒྱལ་སྲས་ཆེན་པོ་ཞི་བ་ལྷས་བརྟུལ་ཞུགས་མི་ཉམས་པ་ཞིག་བྱེད་ཐུབ་པ་ཞིག་དགོས་རེད་ཅེས་ནས་ཁོ་རའི་བརྟུལ་ཞུགས་རང་བྱེད་ཤེས་ན་ཡག་ཤོས་རེད། གྲྭ་པ་ཡིན་ན་གྲྭ་པ་རང་གི་བརྟུལ་ཞུགས་བྱས། སྐྲ་དེ་ཚོ་ཕར་བཞག་གྲྭ་ཆས་དེ་ཚོ་ཚུར་གོན། ཨ་ནི་ཡིན་ན་ཨ་ནི་བརྟུལ་ཞུགས་རང་བྱས། སྐྲ་དེ་ཚོ་ཕར་བཞག་གྲྭ་ཆས་དེ་ཚོ་ཚུར་གོན། རྩ་བའི་ཤོ་ཚང་ཆོག་འདྲ་ཡིན་ན་གནས་ཚུལ་ཁ་ཁ་རེད་བ། ཨ་ནི་མི་གྲྭ་ཆས་གོན་ཡ་ཆོག་གི་མ་རེད། ཨ་ནི་སྐྲ་རེ་བསགས་བསྡད་ནས་ལས་ཁོ་གྲྭ་པ་གྲྭ་པ་རེ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ཡིན་ཚར་ན་སྡོམ་པ་ཁས་ལེན་ཚར་ཤོག་རེད། ང་ཚོ་འདི་སྐྲ་རིང་པོ་འདི་ལ་ལས། འདིའི་རིང་ཐུང་འདི་ནས་ཡང་འགལ་ཚར་སོང་ན་ལྟུང་བ་ཡོད་གསུངས་པ་ད། ལྟུང་བ་ག་ཚད་རེད་ཟེར་ན་སྐྲའི་གྲངས་དང་མཉམ་པའི་ལྟུང་བ་ཡོད་གསུངས་པ་རེད། རྙོག་དྲ་ཞེ་དྲག་བཟོས་ཚར་སོང་བ། བརྟུལ་ཞུགས་འོ་དེ་ཨ་ནི་ང་ཚོས་ཁ་འདྲ་མ་འདྲ་བཏང་ཆོག་གི་རེད། ཅི་ཅི་སྟབས་བདེ་བོ་མི་འདུག་མ་མ་སྟབས་བདེ་བོ་མི་འདུག་ཟེར་ལབ་ཆོག་གི་རེད་དེ། ཁག་པོ་རེད་བ། དེ་སོང་ད་ང་ཚོ་བརྟུལ་ཞུགས་དེ་ཡག་པོ་ཞིག་ལེན་དགོས་ཀྱི་ཡོད་ད། ང་རང་ཚོ་སོ་སོའི་ངོས་ནས་མ་འགྲིག་དེ་གས་དེ་གས་ཕར་བསྒྱུར་བཅོས་བཏང་གཟབ་གཟབ་བྱས་རིག་པ་སྒྲིམ་དགོས་པ་དེ་གལ་ཆེན་པོ་རེད། དེ་ཡང་བརྟུལ་ཞུགས་མི་ཉམས་མཆོག་ཅེས། དལ་འབྱོར་གྱི་མི་ལུས་ཐོབ། བརྟུལ་ཞུགས་འདི་ཡང་ཆོས་སྒྲུབ་མཁན་གྱི་བརྟུལ་ཞུགས་སོ་གཅིག་ནང་ལ་ལེན། ཨ་ནི་ང་ཚོ་གྲྭ་པ་ནི་གཅིག་པོ་ཙམ་མ་དང་ཁྱེད་ཚོ་མི་ནག་པ་ཚོ་ཆ་མཚོན་པ་ཡིན་ནའི་ལས་དགེ་བསྙེན་གྱི་སྡོམ་པ་ཁས་ལེན་ཤོག་རེད་པ། ཁ་ཤས་སྤང་ཚིག་གཅིག་ཙམ་ཁས་ལེན་ཤོག་ཁ་ཤས་གཉིས་ཙམ་ཁས་ལེན་ཤོག་རེད། ཁ་ཤས་ལྔ་ལྔ་ཁས་ལེན་ཤོག་རེད། ཨ་ནི་སོ་སོས་ཁས་ལེན་ཤོག་དེ་གའི་གཟབ་གཟབ་སིལ་སིལ་བྱས་ནས་རིག་པ་བསྒྲིམས་ནས་ད་སྲུང་དགོས་ཡ་ཅིག་རེད། བརྟུལ་ཞུགས་ང་ཚོས་སྔོན་མ་གི་སྤྱོད་པ་དེ་གའི་ཕར་བཏུལ། སྔོན་མ་ང་བེ་ཅུ་འཐུང་མཁན་ཡིན། ཆང་འཐུང་མཁན་ཡིན་ཞེས་ལབ་ཀྱི་ཡོད་རེད། ད་ང་བེ་ཅུ་འཐུང་གི་མེད། ཆང་འཐུང་གི་མེད། སྔོན་མ་ང་རྐུ་མ་རྐུ་མཁན་དེ་འདྲ་ཡིན། ད་ང་རྐུ་མ་རྐུ་གི་མེད་ཞེས་བྱས་སྔོན་མ་གི་སྤྱོད་པ་དེ་ཕར་བཏུལ་ཕར་སྤངས་ཕར་བཞག་ད་སྤྱོད་པ་གསར་པ་བྱེད་སྟངས་གསར་པ་ཅིག་སྒང་ལ་ང་ཚོ་ཞུགས་པ་རེད། ད་དེ་ཕར་མཐའ་འཁྱོལ་བ་གཙང་མ་ཡག་པོ་ཞིག་བྱེད་དགོས་འདུག་ཨ། དེ་གལ་ཆེན་པོ་རེད། ཨ་ནི་ཁས་ལེན་ཁ་ཆག་སྣ་རལ་བཏང་། ཁས་ལེན་ཁ་ཆག་སྣ་རལ་བཏང་བཞག་ནས་ཆོས་སྐད་ཡོད་མ་རེད། ད་སྡིག་པ་ཉོ་ཡག་བཟོ་ཞིག་སྡིག་པ་ཉོ་མི་ཉོ་གི་འདུག་ཡག་བཟོ་ཞིག་མ་གཏོགས་ཅིག་གི་ཆོས་ཞེ་པོ་ཡོད་མ་རེད། བརྟུལ་ཞུགས་མི་ཉམས་ཤོག་ཞེས། ད་མི་ལུས་ཐོབ། མི་ལུས་ཐོབ་པ་ཙམ་དུ་མ་ཟད་པར་རབ་ཏུ་བྱུང་བའི་བརྟུལ་ཞུགས་སྒང་ལ་ཕྱིན། དེ་ཙམ་དུ་མ་ཟད་པར་བླ་མ་ཡག་པོ་ཅིག་དང་ཐུག་བྱས། མཁས་པ་རྣམས་ནི་བཀུར་བ་དང་ཞེས། དངོས་གནས་ཀྱི་བླ་མ་མཁས་པ། བླ་མ་དཔེ་ཆ་ཤེས་མཁན། ད་ག་སེ་ཅིག་བླ་མ་ཡིན་ཞེས་བྱས་སྐུ་སྐྱེ་ངོས་འཛིན་ཞུ་ཡ་ཡོད་པ་གཅིག་པོ་གཅིག་གིས་ཕན་ཐོགས་ཀྱི་ཡོད་མ་རེད། སྐུ་སྐྱེ་ངོས་འཛིན་ཞུས་བྱས་སྤྲུལ་པའི་སྐུ་རེ་བཞིན་ལབ་པ་ཙམ་གཅིག་པོ་གཅིག་གིས་ཕན་ཐོགས། ང་ཚོ་གྲྭ་པ་ནི་ཟེར་ཡ་དེ་ཁོ་ཐིག་ཚད་དེ་དང་རྒྱ་ཆེར་ལྗིད་ཁོག་ག་ཚོད་ཡོད་དེ་མེད་བསམ་གྱི་རྒྱ་མ་བཀྱག་ཡག་གི་ལྗིད་ཁོག་གི་རྩིས་གཞི་དེ་ཡོན་ཏན་གྱི་ཐོག་ནས་རྒྱ་མ་བཀྱག་ཡག་བྱས། སངས་རྒྱས་ཀྱི་བསྟན་པ་ལ་ལག་རྗེས་ག་འདྲ་རེ་བཞག་ཐུབ་ཀྱི་འདུག་རང་མི་རིགས་ལ་ལྷག་བསམ་ག་འདྲ་ག་འདྲ་འདུག་རྣམ་དཔྱོད་ཀྱི་རྩལ་ག་འདྲ་ག་འདྲ་འདུག་དེ་འདྲའི་གཅིག་གི་སྟེང་ནས་རྒྱ་མ་བཀྱག་བྱས་རྗེས་ལུས་བལྟས་བྱས་འགྲོ་ཡ་ཞིག་རེད་མ་གཏོགས་གཅིག་གིས་སྐྱེ་བ་སྔ་མའི་ཅི་ཞིག་རེད། སྐྱེ་བ་སྔ་མའི་ཉོ་ཉོ་ཉོ་རེད་ཟེར་ལབ་ཤེས་པས་དེ་ཕན་ཐོགས་ཀྱི་ཡོད་མ་རེད། དེ་སོང་ད་ང་ཚོས་ཨ་ལས་ཨང་དང་པོ་ལ་ཡང་དགེ་རྒན་གཙང་མ། དགེ་རྒན་སྤུས་དག་པོ། དགེ་རྒན་ཡག་པོ་ཞིག་བཙལ་ཡག་མཁས་པ་རྣམས་ནི་བཀུར་བ་དང་ཟེར་གྱི་འདུག་ག་ཆོས་བྱེད་ཡག་གི་སྒོ་ཨང་གི་དང་པོ་དེ་དེ་རེད། དགེ་རྒན་ཡག་པོ་བཙལ་དགོས་ཀྱི་ཡོད་རེད། དགེ་རྒན་ཡག་པོ་བྱས་མེད་པ་བྱས་དགེ་རྒན་དེ་ཆོས་ལོག་པའི་བཟོ་ཅིག་མི་ཆོས་གོ་ལོག་བཟོ་ཅིག་ཅིག་བསྟེན། བྱེད་སྟངས་ལོག་མགྱོགས་བཟོ་ཅིག་མགོ་ཚོས་ལ་མ་ཚུགས་བཟོ་ཅིག་བསྟེན། ཨ་ནི་སོ་སོས་ཅིག་ཚོས་ལ་མ་ཚུགས་བཟོ་ཅིག་བྱས། མགོ་ཚོས་ལ་མ་ཚུགས་བཟོ་ཅིག་ལག་པ་བཏང་གི་བསྡད། གཞུག་གུ་དེ་དངོས་གནས་ཀྱི་ཆོས་ངོ་མ་ངོ་ཐག་སངས་རྒྱས་ཀྱི་བསྟན་པའི་ཐིག་རྩ་རང་བྱས་བྱས་རྒྱ་ཆེ་ཁྱབ་ཆེ་ཅིག་ཚད་གཞི་དུ་མ་སོང་ཅིག་སྐོར་ཡོང་པའི་ཁ་ཐུག་ལས་ཅིག་ཏུ་ད་ཁྱེད་རང་དེ་རྩ་བ་ཉིད་ནས་ལོང་འདོད་ཡོད་མ་རེད། ཨ་ནི་ཨ་ཁ་ས་ཆ་ཆེ་དོ་ཡ་ཅིག་ད་ང་ཚོ་ལོ་རྒྱུས་ནང་ལ་ཕྱོགས་བསྡུ་བྱུང་སོང་ངོ་། ང་ཚོ་ཐེངས་མ་མང་པོ་འཕྲད་ཚར་སོང་ང་། ཉི་མ་སྤྲད་མ་དགོས་པའི་ཁ་ཐུག་ལ་ངས་འདི་འདྲས་བྱས་པ་འདིའི་ནོར་ཤག་ཉི་མ་སྤྲད་མ་དགོས་པའི་ཁ་ཐུག་ལ་ངས་འདི་འདྲས་འདི་འདྲས་བསམ་བཏང་གི་ཡོད་ནི་འདིའི་ནོར་ཤག་སོ་སོས་ཚོད་ཚོད་ཚོད་ལ་ཞིག་དུས་ཡ་ཡག་པོ་རྒྱུན་ཡོད་མ་རེད། འདི་རེད་འདི་མ་རེད་ཟེར་ནས་མིག་ལྟས་བྱེད་མཁན་ལམ་སྟོན་བྱེད་མཁན་གྱི་དགེ་རྒན་གཅིག་ངེས་པར་དུ་དགོས་བསྡད་ཀྱི་ཡོད་རེད། དགེ་རྒན་དེ་ཡང་དགེ་རྒན་མཁས་པ། མཁས་པ་ཡོད་པ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། དགེ་ཕྲུག་ལ་འགན་འཁྱེར་ཞིག་དགོས་རེད། མཁས་པ་ཞེ་པོ་ཅིག་ནང་ལ་དགེ་ཕྲུག་ལ་རྩ་བ་ཉིད་ནས་འགན་མ་འཁྱེར་མཁན་དང་དཔེ་བཞག་ཞུ་ཡིན་ཟེར་ན་ཡང་ཕན་ཞེ་པོ་ཐོགས་མ་རེད། དཔེར་ན་ཨེམ་ཆི་སྡུག་ཅག་འདྲ་དེ་གཅིག་པ་རེད། ལག་རྩལ་ཡག་པོ་ཞེ་དྲག་ཡོད་རེད་དེ་མི་ལ་འགན་ཁྱོན་ནས་འཁྱེར་གྱི་ཡོད་མ་རེད། སྡུག་ཉིན་ནི་ཁོས་ལག་རྩལ་རྩེ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ལག་རྩལ་སྦྱང་ཡག་བྱེད་ཡག་གི་ཉེན་ཁ་ཆེན་པོ་ཞེ་དྲག་རེད། ཨ་ནི་བླ་མ་མཁས་པ་དེ་མི་ལ་འགན་འཁྱེར་མཁན་གྱི་ཐུགས་བརྩེ་མེད་ན་བརྩེ་བ་མེད་ན་ལྷག་བསམ་མེད་ན་ཡང་ཁོས་ཁྱེར་དཔེ་དུག་ཆུ་ལ་གཡུག་གི་རེད། དཔེ་ཚོད་ལ་མ་ཤེས་ཤེས་ཀྱི་རེད། ཏག་ཏག་ཅིག་བསྡད་ཀྱི་མ་རེད། དེ་སོགས་མཁས་པ་ཡོད་དེ་ཉོ། མཁས་པ་ཡོད་པ་ཙམ་དུ་མ་ཟད་པར་སྙིང་རྗེ་ཡོད་དེ་ཉོ། དེ་འདྲས་ཀྱི་བླ་མ་མཁས་པའི་དབང་པོ་ཅིག་ཐུག་བྱས་དེ་འདྲས་ཅིག་བཙལ་ནས་དེ་བཙལ་ཚར་སོང་ན་ད་དུས་གཏན་དུ་དེའི་བཀའ་སྒྲུབ་བྱས་མཁས་པ་རྣམས་ནི་བཀུར་བ་ཟེར། ད་ང་ཚོས་གཉིས་རེད་བ། ཟང་ཟིང་གི་ཐོག་ནས་མཆོད་པ་ཕུལ་ཡ་གཅིག་དང་བཀའ་བཞིན་སྒྲུབ་པའི་མཆོད་པ་ཕུལ་ཡ་གཅིག་བཀའ་བཞིན་སྒྲུབ་ཡ་དེ་རེད། དེ་བྱེད་ཤོག་ཟེར་ནས་དེ་ལྟ། ཨ་ནི་བསོད་སྙོམས་དག་ཀྱང་མཉེས་པར་ཤོག་ཟེར། ཨ་ནི་ཆོས་བྱས་ཡོང་དུས་ཡང་གཅིག་བཟོ་རྒྱུ་འཐུང་རྒྱུ་རེད། གདོང་གཅིག་གྲྭ་ཆས་རེད། གཅིག་སློབ་གཉེར་རྒྱག་ཡག་གི་གཅིག་དཔེ་ཆ་རེད། དེ་འདྲ་གི་ཐོག་ནས་ཆ་རྐྱེན་དཀོན་པོ་ཞེ་པོ་ཅིག་ཆགས་བྱས་སྡོད་ཡག་བཟོ་འདྲ་མ་ཡིན་པ། ཆ་རྐྱེན་དེ་ཚོ་ཁ་ཐུག་ཁ་ཐུག་ཁ་ཐུག་ལ་ཕར་མཉེས་འགྲོ་ཡག་ཆོས་ཀྱི་ཆ་རྐྱེན་ཚང་བ་ཞིག་ད་འབད་པ་ཞེ་པོ་ཅིག་ཆགས་བྱས་ཡང་ཆོས་ཤོར་བྱས་ཅིག་ཚོང་རྒྱག་ག་རྒྱུག་སྡོད་དགོས་སོགས་དེ་དེ་འདྲའི་མ་རེད་བྱས། ཡང་དཀོན་པོ་ཞེ་པོ་ཅིག་ཆགས་བྱས་ཨ་ལས་ཆོས་ཕར་བཞག་བྱས་སློང་ག་འགྲོ་རྒྱུ་བྱེད་དུ་ཡག་སོགས་དེ་འདྲའི་མེད་པ་བྱས། ཆོས་ཀྱི་ཆ་རྐྱེན་དེ་ཐོག་ལ་ཏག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 ་འགྲོ་ཡག་ཅིག་འོ་འདྲ་ཞིག་མཉེས་པར་ཤོག་ཞེས་ནས་བསོད་སྙོམས་དག་ཀྱང་མཉེས་པར་ཤོག་ཅེས། རྒྱུད་ནི་ཡོངས་སུ་དག་པ་དང་ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག་ཅེས། ཨ་ནི་དགེ་རྒན་བསྟེན་ཡིན་པའི་ཁ་ཐུག་དེ་ལ་ལས་སོ་སོའི་འདོད་པ་དང་སོ་སོའི་དབང་ཤེད་འདི་གལ་ཆེན་པོ་ཞིག་གི་ཚུལ་ནས་བརྩི་ཡི་ཞེས། དེ་རིགས་ཅིག་གི་སྟེང་ནས་ཡིན་མིན་བཟང་ན་ངན་དེ་ཐག་བཅད་ནས་ལག་ལེན་བྱེད་ཀྱི་འགྲོ་ཡ་ཞིག་མིན་པ་བྱས། རྒྱུད་ཡོངས་སུ་དག་པ། ད་བླ་མ་མཁས་པ་འདིས་ཇི་ལྟར་བཀའ་བསྒོ་བ་ནང་བཞིན་བྱས་ནས་ད་སྒྲུབ་ཐུབ་མཁན་ཞིག་བཀའ་ཇི་ལྟ་བ་བཞིན་དུ་སྒྲུབ་ཐུབ་མཁན་ཞིག་འོ་དེ་འདྲ་ཞིག་ཡོང་ཤོག་ཅེས་བྱས། ད་འདི་ནས་མར་འབྲས་བུ་བདེ་བ་ལ་ལོངས་སྤྱོད་པའི་ཆེད་དུ་བསྔོ་བ་སྨོན་ལམ་བྱས་པ་ཟེར་འདི་རེད། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པར་ཡང་། ལྷ་བས་ལྷག་པའི་ལུས་ཀྱིས་ནི། དེ་དག་སངས་རྒྱས་མྱུར་ཐོབ་ཤོག་ཅེས། ད་ངས་ད་ལྟ་བར་དུ་བསགས་ཤོག་གི་དགེ་བ་འདི་ལ་བརྟེན་བྱས། འཛམ་བུ་གླིང་འདིའི་སྒང་ལ་ཡང་སེམས་ཅན་ཇི་སྙེད་ཅིག་དང་ཇི་སྙེད་ཅིག་ཡོད་པ་ཆ་མཚོན་པ་ཡིན་ན། ག་འདྲས་ཅིག་མིན་ན་ལས་དེ་ཐམས་ཅད་ལ་གང་ག་ངན་སོང་དུ་རྩ་བ་ཉིད་ནས་མ་སྐྱེ་བར་ཤོག་དམྱལ་བ་ལ་མ་སྐྱེ་བར་ཤོག་ཡི་དྭགས་ལ་མ་སྐྱེ་བར་ཤོག་དུད་འགྲོ་ལ་མ་སྐྱེ་བར་ཤོག་ཅེས་ནས། ཁ་སང་ང་ཚོ་ཡི་དྭགས་ཀྱི་སྡུག་བསྔལ་དེ་གས་མ་ཤེས་འདི་དང་སྐེ་ལ་སྡུག་གོ་ཐེ་ཞེས་སྟོབས་ཆེ་འགྲོ་གི་ཡོད་མ་སོང་ད་དཀའ་ལས་ཞེ་པོ་ཅིག་རེད་འདུག་ག་ཨ་ནི་ང་ཚོ་མི་ཐུན་མོང་བླུག་དགོས་ཡ་གང་ལ་ཆེ་འདོད་དཀའ་ལས་བརྩི་བསྡད་ཀྱི་ཡོད་རེད། སྐེ་ལ་དཔེ་སྡུག་གོ་ཆེ་སྟོབས་ཆེ་རྩ་བ་ཉིད་ནས་འགྲོ་གི་མེད་ན་ད་ཨ་ནི་དཀའ་ལས་ཞེ་པོ་ཅིག་རེད་བ། ཤི་རོན་ཅིག་ཡོད་མ་རེད། གྲོད་ཁོག་ལྟོགས་པའི་སྡུག་བསྔལ་དེ་གས་ཁྱེར་བྱས་མྱངས་བྱས་སྡོད་ཀྱི་ཡོད་རེད། དེ་སོགས་ད་ངས་དགེ་བ་བསགས་པ་འདི་ལ་བརྟེན་ནས་སེམས་ཅན་སུ་ག་ཞིག་ཀྱང་དམྱལ་བ་ལ་མ་སྐྱེ་བར་གྱུར་ཅིག་ཡི་དྭགས་ལ་མ་སྐྱེ་བར་གྱུར་ཅིག་དུད་འགྲོ་ལ་མ་སྐྱེ་བར་གྱུར་ཅིག་ངན་སོང་གསུམ་དུ་རྩ་བ་ཉིད་ནས་མ་སྐྱེ་བར་ཤོག་ཅིག་ཅེས། ཨ་ནི་ཁོང་ཚོ་དཀའ་བ་ལ་ཅིག་རྩ་བ་ཉིད་ནས་སྤྱད་མ་དགོས་པར་བྱས་བྱས་དཀའ་བ་སྤྱད་པ་མེད་པ་ཡང་ལྷ་ལས་ལྷག་པའི་ལུས་ཤིག་ཐོབ་ཅེས། ལུས་དཔེ་བདེ་མ་ཐང་མ་མཛེས་པོ་ཡིད་དུ་འོང་བ། ཨ་ནི་ཅིག་ལུས་བདེ་ལེགས་ཀྱི་ཐོག་ནས་ཆ་མཚོན་ན་ལས་ལྷ་ལས་ཀྱང་ཅིག་ལྷག་ཙམ་ཅིག་ཕྱག་ཅིག་བཙལ་ནས་ལས་སྐར་མ་10་20་དེ་འདྲ་གི་ནང་ལ་ཡང་ད་ཉིད་ཀྱི་ཕར་བཙལ་ཐུབ་མཁན་དེ་འདྲ་གི་ཅིག་གཟུགས་པོ་བདེ་མ་ཐང་མ་ཡག་པོ་ཅིག་འོ་འདྲ་ཞིག་ཕར་ཡོང་ཤོག་ཅེས་བྱས། དེའི་མཐུ་ལ་བརྟེན་བྱས་དེ་དག་ཐམས་ཅད་ལོ་གང་ག་སངས་རྒྱས་གོ་འཕང་ཐོབ་པ་ཞིག་ཡོང་ཤོག་ཅེས་བྱས། འོ་ད་དེ་ཟེར་དུ་ཡོད་ད། ལྷ་བས་ལྷག་པའི་ལུས་ཀྱིས་ནི། ད་འདི་ཚིག་རེ་རེ་ཁག་གཉིས་འདུག་གོ། ང་ཚོ་ད་ལྟ་ལག་པར་ཡོད་དུས་འཇོག་གི་དཔེ་ཆ་དེ་ནང་ལྷ་བས་ལྷག་པ་ཟེར་ཡོད་རེད་པ། ཁ་ཤས་ནང་ལ་ལྷ་ལས་ལྷག་པ་ཟེར་གཅིག་པ་རེད། ལྷ་ལས་ལྷག་ཟེར་གཅིག་གི་ལུས་ཀྱི་ཐོག་ནས་ཨ་ནི་གཅིག་ཆོས་བྱེད་ཡག་གི་ཆ་རྐྱེན། ད་ལུས་ཀྱི་ཐོག་ནས་ཆོས་ཀྱི་འགལ་རྐྱེན་ལ་རྩ་བ་ཉིད་ནས་མ་འགྲོ་མཁན་ཅིག་མཐུན་རྐྱེན་འབའ་ཞིག་ལ་ཕྱིན་པས་མ་གཏོགས་འགལ་རྐྱེན་ལ་རྩ་བ་ཉིད་ནས་མ་འགྲོ་མཁན་ཞིག་ཡོང་ཤོག་ཅེས་ནས་འོ་ད་དེ་ཟེར་གྱི་ཡོད་ད། དེ་དག་སངས་རྒྱས་མྱུར་ཐོབ་ཤོག་ཅེས། སེམས་ཅན་ཀུན་གྱི་ལན་མ་གཏོགས། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སངས་རྒྱས་བདེ་བ་བསམ་ཡས་ཀྱིས། རྟག་ཏུ་བདེ་དང་ལྡན་གྱུར་ཅིག་ཅེས། ད་འདི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕར་བསྔོ་བ་དེ་རེད། ང་ཚོས་དགེ་འདུན་ཡིན་ན་ཡང་འདྲ་སངས་རྒྱས་ཡིན་ན་འདྲ་དེ་འདྲ་གི་དོན་དག་ལ་ཡང་མཆོད་པ་རྒྱ་ཆེན་པོ་དེ་འདྲ་བྱས་ཡིན་པའི་ཁ་ཐུག་ལ་ཡང་ལན་རེ་ཙམ་རེ་ཙམ་མ་གཏོགས་བྱེད་ཐུབ་ཀྱི་མི་འདུག་ག་འབྲས་བུ་ལོ་གཅིག་བསྙེན་བཀུར་ཞབས་ཏོག་འདྲ་ཞུས། གཏོང་སྒོ་དེ་འདྲ་ཕུལ། སྐུ་འགྱེད་དེ་འདྲ་ཕུལ་བྱས་ཏེ་ད་མི་ཚེ་ནང་ལ་ཐེངས་མ་རེ་ཙམ་གཉིས་ཙམ་རེ་བྱེད་མ་གཏོགས་ཅིག་གིས་ཏག་ཏག་ཤིན་ཏུ་རེ་བྱེད་ཐུབ་ཡ་ཡོང་གི་མི་འདུག་གོ། ད་ག་ནང་བཞིན་གྱི་མཆོད་མེ་གཏམ་མཆོད་ག་གཏོང་མཆོད་ག་སོ་སོའི་ནང་ལ་སེམས་དེ་ཡ་གཅིག་སྤྲོ་སིང་སིང་དང་དད་པ་དག་སྣང་ཆེན་པོ་ཅིག་གི་ཐོག་ནས་ཕར་སྡོད་ཡ་དེ་ཐེངས་མ་རེ་ཙམ་རེ་ཙམ་མ་གཏོགས་ཡོང་གི་མི་འདུག་གོ། ད་ག་ནང་བཞིན་གྱི་གཅིག་སྐུ་བཞེངས་ས་རེ་ཙམ་དེ་འདྲ་ལ་ཡང་ཞལ་འདེབས་འདྲ་ཕུལ་བྱས་དགོན་པ་ཁག་ལ་དེ་འདྲ་ཕུལ་ས་དེ་ཐེངས་མ་རེ་ཙམ་རེ་ཙམ་མ་གཏོགས་ཏག་ཏག་ཞིག་རྩ་བ་ཉིད་ནས་ཡོང་གི་མི་འདུག་ག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་མཁན་པོ་ག་རེ་གསུང་གི་ཡོད་ཟེར་ན། ཁོ་རང་གི་ད་ལྟ་བར་དུ་བསགས་བཞག་དགེ་བ། ད་ང་ཚོས་ནམ་རྒྱུན་སྨོན་ལམ་རྒྱག་དུས་འོ་དེ་ད་ཁྱེད་རྣམ་པ་ད་གིན་ཡང་ཡོང་དུས་དང་མི་གི་རུ་ང་ནང་ལ་ཡང་ཁྱེད་རྣམ་པས་མི་གསོལ་ཇའི་ཞལ་འདེབས་ཕུལ་བ་རེད། སྐུ་འགྱེད་ཀྱི་ཞལ་འདེབས་ཕུལ་ཞེ་པོ་བྱས་རེད་བ། འོ་ད་དེ་འདྲ་གི་སྐུ་འགྱེད་ཀྱི་ཞལ་འདེབས་དེ་དང་གསོལ་ཇའི་ཞལ་འདེབས་དེ་ཕུལ་བ་ལ་བརྟེན་བྱས། ད་ནས་བཟུང་སྟེ་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལོ་གང་གས་དགེ་འདུན་ལ་བསྙེན་བཀུར་ཞུ་ཡག་འདི་ལན་མ་རེ་གཅིག་གཉིས་ཙམ་མ་ཡིན་པ་དུས་རྟག་པར་བཞིན་བསྙེན་བཀུར་ཞུ་ཐུབ་ཡག་བསྙེན་བཀུར་དུ་ཡང་དཔེ་གང་རྒྱ་ཆེ་ཆེ་དང་གང་སྟོབས་ཆེ་ཆེ་ཅིག་གི་ཐོག་ནས། ད་རེས་ངས་སྒོར་མོ་100་ཕུལ་ནས་གཞུག་གུ་ཁྲི་100་ཕུལ་ཐུབ་ཡག་འདི་གི་ཅིག་སྟོབས་ཆེན་པོ་ཅིག་བློ་སྟོབས་ཆེན་པོ་ཅིག་གི་ཐོག་ནས་སྨོན་ལམ་རྒྱག་ཐུབ་ཡག་འདི་ཞིག་ཤོག་གསུངས་པ་རེད་ད། སེམས་ཅན་ཀུན་གྱི་ལན་མང་དུ་སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་ཟེར་འདུག་བ། ལན་མང་དུ་སངས་རྒྱས་ལ་མཆོད་པ་བྱེད་ཡག་དཔེར་ན་ང་ཚོས་ཇོ་བོ་རིན་པོ་ཆེའི་སྐུ་མདུན་ལ་ཡང་ལྷུང་བཟེད་བརྗེས་བསྡད་ཀྱི་ཡོད་རེད། སྐུ་ལུས་ཞལ་ཟས་འདི་ཕུལ་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ཞལ་ཟས་ཕུལ་བསྡད་ཀྱི་ཡོད་རེད། དེ་འདྲའི་གི་སུ་ནས་ཐེངས་མ་རེ་ཙམ་རེ་ཙམ་མ་ཡིན་པར་དཔེར་ལོ་རེ་རེ་ལྔ་ཙམ་དྲུག་ཙམ་10་20་འདྲ་མདོར་ན་ཉི་མ་བདུན་ཕྲག་བདུན་ཕྲག་ནང་ལ་ཐེངས་མ་རེ་ཙམ་ཕར་ཕུལ་ཐུབ་ཡག་དེ་ཞིག་ཡོང་གི་ཤོག་ཟེར་ནས་ཕར་སྨོན་ལམ་རྒྱག་གི་ཡོད་རེད་ད། ལན་མང་དུ་མཆོད་བྱེད་ཅིང་ཞེས། སངས་རྒྱས་བདེ་བ་བསམ་ཡས་ཀྱིས། རྟག་ཏུ་བདེ་དང་ལྡན་གྱུར་ཅིག་དེ་འདྲའི་གི་ལན་མང་པོ་མཆོད་པ་ཕུལ་བ་ལ་བརྟེན། དེ་འདྲའི་གི་མཆོད་པ་ཕུལ་བའི་དགེ་བ་ལ་བརྟེན་བྱས། སེམས་ཅན་ག་འདྲ་ཅིག་ཡིན་ན་ལས་དུས་རྟག་ཏུ་སྡུག་བསྔལ་བ་མེད་པར་རྟག་ཏུ་བདེ་བ་དང་ལྡན་པར་ཤོག་ཅིག་ཟེར་ནས་སྨོན་ལམ་དེ་ལྟར་རྟག་ཏུ་བདེ་དང་ལྡན་གྱུར་ཅིག་ཅེས། འདིའི་གཤམ་གྱི་འདི་བྱང་ཆུབ་སེམས་དཔའི་བཞེད་དོན་འགྲུབ་པར་བསྔོ་བ་དེ་རེད། ང་རང་ཚོ་སོ་སོའི་ཁྱིམ་ཚང་ནང་གི་སྤུ་གུ་དེ་གས་དང་སོ་སོའི་དོན་དག་འདི་མ་གཏོགས་ཞེ་དྲག་གི་བསམ་བློ་ཞིག་གཏོང་གི་ཡོད་མ་རེད་བ། དེ་འདྲའི་གི་བསམ་བློ་རྒྱ་ཆེན་པོ་ཞིག་ཡོད་མ་རེད། དེ་སོང་ཙང་སོ་སོའི་སྐྱེ་བོ་ཟེར་ནས་བསམ་བློ་སྦུ་སུ་དོག་པོ། བསམ་བློ་རྒྱ་ཆུང་ཆུང་ཞིག་མ་གཏོགས་གཏོང་གི་མེད་ཙང་སོ་སོའི་སྐྱེ་བོ་ཟེར་མིང་འདི་བཏགས་པ་རེད་བ། ད་བྱང་ཆུབ་སེམས་དཔའི་སེམས་ཅན་ཐམས་ཅད་ཀྱི་དོན་དག་བསམ་དང་། ཁྱིམ་ཚང་ནང་མར་འཁྱམས་འགྲོ་མཁན་གྱི་དེ་འདྲའི་གི་དོན་དག་ལ་བྱང་ཆུབ་སེམས་དཔའི་ཐུགས་སྨོན་གནང་གི་འདུག་གོ། ཅིག་རོགས་པ་ཡག་པོ་དེ་འདྲ་དང་ཐུག་བྱས། ཁོ་སེམས་ཁུག་བྱས་ཟིན་ཟེར་དེ་འདྲ་ཐུགས་སྨོན་གནང་བྱས། བྱང་ཆུབ་སེམས་དཔའི་ཐུགས་སྨོན་ས་དེ་ཨ་མོ་ཧང་སང་རེད། ཧ་ལས་པའི་ཐུགས་སྨོན་ཞིག་གནང་གི་ཡོད། ད་འདི་བྱང་ཆུབ་སེམས་དཔའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཐུགས་སྨོན་ཅིག་གནང་གི་ཡོད་རེད་བ། འོ་དེ་འདྲ་གི་གནང་ཤོག་གི་ཐུགས་སྨོན་དེ་འགྲུབ་པར་ཤོག་ཅིག་ཟེར་ནས་དེ་ཟེར་གྱི་ཡོད་རེད་ད། དཔེ་ཆ་བཞག་ན་ང་ཚོས་དེ་འདྲའི་བསམ་སྟངས་ཤིག་ནས་ཡག་པོ་འདུག་གོ། དཔེར་ན་ངས་དཔེ་ཆ་ནས་ལྟ་མྱོང་མེད་ཅིག་རྒན་གོག་རེད། ད་ག་ནང་བཞིན་གྱི་ཁྱིམ་ཚང་སེམས་སྡུག་བསྡད་ཤོག་གི་མི་ཞིག་རེད། ངས་སྨོན་ལམ་རྒྱ་ཆེན་པོ་རེ་ཞེ་པོ་རྒྱག་ཐུབ་ཀྱི་མེད། མདོར་བསྡུས་ནས་བཤད་སོང་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་སྨོན་ག་འདྲ་ཞིག་གནང་ཞུ་ན་ལས་དེ་འགྲུབ་པར་ཤོག་ཤིག་སྤྱན་རས་གཟིགས་ཀྱི་ཐུགས་སྨོན་ག་འདྲ་ཞིག་གནང་ཞུ་ན་ལས་དེ་འགྲུབ་པར་ཤོག་ཤིག་གསང་བདག་ཕྱག་ན་རྡོ་རྗེའི་ཐུགས་སྨོན་ག་འདྲ་ཞིག་གནང་ཞུ་ན། རྗེ་བཙུན་བྱམས་མགོན་གྱི་ཐུགས་སྨོན་ག་འདྲ་ཞིག་གནང་ཞུ་ན་ལས་དེ་འགྲུབ་པར་ཤོག་ངས་ད་ལྟ་དགེ་རྩ་བསགས་ཤོག་དེ་འོ་དེ་འགྲུབ་པར་ཤོག་ད་ངས་རྒྱ་ཆེན་པོ་དེ་འདྲ་ཞེ་པོ་རྒྱག་ཐུབ་ཀྱི་མེད། འདྲ་ཟེར་གྱི་ཡོད་རེད་ད། ང་ཚོ་ད་ལྟ་བཟང་སྤྱོད་ཡོད་རེད་བ། བཟང་པོ་སྤྱོད་པའི་སྨོན་ལམ་ཞེས་ནས་མདོ་སྡེ་ཕལ་པོ་ཆེའི་གཞུག་གུའི་སྨོན་ལམ་དེ་རེད། མདོ་སྡེ་ཕལ་པོ་ཆེ་རྫོགས་འགྲོ་ཟེར་གི་ཟེར་གི་མཇུག་བསྔོ་བ་དེ་བྱེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་མཁྱེན་རབ་དང་ཐུགས་རྗེ་དེ་དེ་འདྲའི་གི་ཐུགས་ཀྱི་བླ་ན་མེད་པ་ཅིག་ཆགས་བསྡད་ཀྱི་ཡོད་ཙང་། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཐུགས་སྨོན་རེ་རེ་གནང་དུས་དུ་དེབ་གཅིག་ལ་སྨོན་ལམ་འབུམ་ཕྲག་12་རྒྱག་ཐུབ་ཀྱི་ཡོད་ཟེར་གྱི་ཡོད་ད། འབུམ་12། དོན་དག་ཆེན་པོ་རྐྱང་རྐྱང་རྒྱ་ཆེན་པོ་རྐྱང་རྐྱང་། ད་ག་ས་ཨ་ལ་པ་ལ་22000་དེ་འདྲ་མིན་པ་བྱས། ཆེན་པོ་རྐྱང་རྐྱང་ཅིག་གི་22000་རྒྱག་ཐུབ་ཀྱི་ཡོད་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་སྨོན་ལམ་མར་རྒྱག་འདོད་དུ་གཉིས་གསུམ་ཅིག་ལབ་ཨ་ནི་དེ་འདྲ་རྫོགས་ཚར་བྱས། ག་རེ་ལབ་དགོས་རེད་བསམ་བསམ་ཞིག་མ་གཏོགས་མི་འདུག་གོ། བྱས་ཙང་གཅིག་གི་སེམས་ཀྱི་ནང་གི་ཆུ་ཚད་འདི་དང་བསམ་རྒྱ་འདི་ད་ནི་ཁ་སྐད་ཅིག་བསྡད་ཤོག་མ་རེད་ད། དེ་འདྲའི་གི་བསམ་བློ་བཏང་འདོད་དང་ངས་སྨོན་ལམ་རྒྱ་ཆེན་པོ་ཞེ་པོ་དེ་འདྲ་རྒྱག་ཐུབ་ཀྱི་མ་རེད། གང་ལྟར་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་སེམས་ཅན་གྱི་དོན་དག་ལ་ཐུགས་སྨོན་ག་འདྲ་ཞིག་གནང་ཞུས་ནས་ལས་དེ་ཐམས་ཅད་ལ་གང་ག་ངས་དགེ་རྩ་དེ་ལ་བརྟེན་ཅིག་དེ་འགྲུབ་པ་ཅིག་ཡོང་གི་ཤོག་ད་འདི་ང་ཚོའི་བྱང་པའི་འབྲོག་པ་ཅིག་གིས་ཇོ་བོ་མཇལ་ཁ་ཡོང་བྱས་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡང་ཁོས་ཅིག་ལབ་རེད་ཟེར་ཤག་རེད་བ། འོ་དེ་དང་འདྲ་བོ་ཆགས་པ་ད། ཁོ་འདི་ཇོ་བོ་རིན་པོ་ཆེ་སྐུ་མདུན་སླེབས་དུས་ད་ཁོ་ཁེ་ཁེ་ལབ་ཡག་མ་སྙིང་རྗེ་ཁོ་འབྲོག་པ་རེད་བ། འདི་ཁྲིད་དེ་ལྷ་ས་ཨ་མ་ལགས་ཅིག་སྨོན་ལམ་ཞེ་པོ་ཞིག་རྒྱག་གི་ཡོད་རེད། མིག་ཆུ་ལྷུང་ལྷུང་སྨོན་ལམ་རྒྱག་ཞེ་པོ་སྐྱོ་ཡ་ཡོད་རེད། ཨ་ནི་ཁོ་ཧང་ཞེ་པོ་སངས་འདུག་བ། ཨ་ནི་གཞུག་དེ་ཁོ་རའི་བང་གི་དེ་སླེབས་དུས་ད་ཨ་ནི་ཁོས་ཟེར་གི་ཟེར་བ། ད་ང་ལ་ཅི་བཟོ་ཡ་ཅང་མེད། རྒན་མོ་དེ་ཅི་བཟོ་སོང་ང་ཡང་དེ་ཡིན་ཟེར་གི་ཟེར་བ། ད་ངས་གཞན་དག་ལབ་ཡག་ཟེར་གི་མེད། ད་ལྟ་དེ་རྒན་གོག་དེ་རྨོ་དེ་ག་ལབ་མེད་ལ་འོ་ང་ད་ག་རང་ཡིན་ཟེར་བྱས་འོ་དེ་ཟེར་འདྲ་པོར་ཆགས་དེ་རེད། ད་དེའི་བཟོ་འདྲ་ཆགས་འདུག་ད་རྒན་མོ་དེ་ཅི་བཟོ་སོང་ང་ཡང་དེ་འདྲ་ཡིན་ཟེར་ནས་དེའི་བཟོ་འདྲ་ཅིག་ཆགས་འདུག་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་གཅིག་གིས་སེམས་ཅན་གྱི་དོན་དག་ལ་ཐུགས་སྨོན་ག་འདྲ་ཅིག་གནང་པ་ཡིན་ནའི་ལས། ངས་ཀྱང་ད་ག་ནང་བཞིན་བྱས་ནས་རྒྱག་གི་ཡིན། དེ་འདྲའི་གི་ཐུགས་སྨོན་དེ་འགྲུབ་པར་ཤོག་ཟེར་ནས་འོ་དེ་ལབ་ཀྱི་ཡོད་རེད་པ། དེ་འདྲ་པོར་ཆགས་འདུག་ད་དེ་འདྲ་པོར་ཆགས་འདུག་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག་ཅེས། མགོན་པོ་ཡིས་ནི་གང་བྱོན་པ། སེམས་ཅན་ཀུན་ལ་དེ་འབྱོར་ཤོག་བྱང་ཆུབ་སེམས་དཔས་དུས་དང་གནས་སྐབས་ཐམས་ཅད་དུ་སེམས་ཅན་ལ་དགོངས་པ་བཞེས། སེམས་ཅན་གྱི་དོན་དག་ལ་ཡང་ཐུགས་སྨོན་གནང་། སྐུ་ལས་བྱས། དགོངས་པ་བཞེས། ཧ་ལམ་མར་གཟིམ་ཡག་གི་དུས་ཚོད་ཨ་ཡོད་བསམ་བསམ་ཞིག་གི་སྟེང་ནས་བྱང་ཆུབ་སེམས་དཔའི་ཐུགས་ཟིན་བླ་ན་མེད་པ་ཞིག་གི་སྟེང་ནས་སེམས་ཅན་ལ་ཡང་དགོངས་པ་བཞེས་བསྡད་ཡོད་རེད། བྱང་ཆུབ་སེམས་དཔས་སེམས་ཅན་དགོངས་པ་བཞེས། སེམས་ཅན་གྱི་དོན་དག་ལ་ཐུགས་བསྐྱེད་སྨོན་ལམ་གནང་བཞིན་ཡོད་དེ་གང་ག་ཡང་སེམས་ཅན་སོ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 འི་ལས་དང་སྐལ་བ་ཞིག་གི་སྟེང་ནས་ཁོའི་སྟེང་དུ་འབྱོར་དང་མ་འབྱོར་གྱི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་སྐུ་རྐྱང་གི་ཐུགས་སྨོན་གནང་བཞིན་པ་ཡིན་ན་མི་གཅིག་གི་རྟོགས་པའི་སོར་ཆགས་སོང་བ། བྱང་ཆུབ་སེམས་དཔའི་ཐུགས་སྨོན་དེ་གས་འགྲུབ་པར་བྱེད་པ་ལ་ང་རང་ཚོ་སྨོན་ལམ་རྒྱག་སའི་གང་ཟག་དེ་གས་ཀྱིས་ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད་རེད། ཧུར་ཐག་པ་ཐག་མ་བྱས་པ་འགྲིག་ཡ་ཡོད་མ་རེད། དཔེར་ན་དཔེ་ཆའི་དགེ་རྒན་གཅིག་དང་དཔེ་ཆའི་དགེ་ཕྲུག་གཅིག་མ་ཆ་བཞག་ན་ལས་དགེ་རྒན་གྱིས་ཧུར་ཐག་པ་ཐག་ག་ཚད་བྱས། གང་སྤུས་དག་དག་དང་གང་གྲ་རྒྱས་རྒྱས་གང་ཡག་ཡག་ཞིག་ཁྲིད་ནས་ལས་དགེ་ཕྲུག་གི་མི་ནས་དཔེ་ཀློག་མ་རྒྱབ་སློབ་སྦྱོང་མ་བྱས་ག་ཚད་མ་བྱས་པ་དེ་བཞིན་ཨ་ནི་ག་གེ་ནུས་པ་ཐོན་མེད་པ། དགེ་རྒན་གྱིས་དེ་གའི་སྒང་ལ་དགེ་ཕྲུག་ལ་ཅེས་མི་སྒེར་སླེབས་རོགས་བྱེད་ཀྱི་ཡོད་མ་རེད། ད་མི་སྒེར་སླེབས་པར་བྱེད་པ་ལ་ཡང་མི་སྒེར་སེམས་ཅན་དེ་གའི་གས་ཡང་གང་གཟབ་གཟབ་ཞིག་ཧུར་ཐག་པ་ཐག་བྱེད་དགོས་ཡ་ཞིག་དེ་ཆགས་ཀྱི་ཡོད་རེད་ད། བྱང་ཆུབ་སེམས་དཔའི་ཐུགས་སྨོན་ག་དུས་ནས་ལས་གནང་གི་ཡོད་རེད། བྱང་ཆུབ་སེམས་དཔའི་ཐུགས་སྨོན་མ་གནང་པའི་སྐབས་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ང་ཚོ་ཁ་སང་ང་ཚོ་བཤད་ཞོར་དུ་བྱང་སེམས་ཉེ་བའི་སྲས་བརྒྱད་ཟེར་ད་ཧང་སང་འདྲ་འདུག་ག་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་གསང་བདག་སྤྱན་རས་གཟིགས་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་འོ་ད་ཐུགས་རྗེའི་སྤྱན་ཉི་མ་གང་པོ་ལ་ཡ་ད་འདི་དུས་མ་གཟིགས་ཟེར་སྐབས་རྩ་བ་ཉིད་ནས་ཡོད་མ། ཐུགས་སྨོན་ག་དུས་ཡིན་ནའི་གནང་གི་ཡོད་རེད། རེད་དེ་ང་རང་ཚོས་ཧུར་ཐག་པ་ཐག་རེ་རྩ་བ་ཉིད་ནས་བྱེད་མ་ཐུབ་པ་སོང་ཙང་ཨ་ནི་ག་དུས་ཡིན་ནའི་ལས་ཟ་རྒྱབ་རྒྱབ་པ་སྡོད་ཡ་དེ་རྒྱུ་མཚན་ཐུག་ས་རེད། དེ་སང་ད་འདིའི་ཐུགས་སྨོན་དེ་ཡང་ཤུགས་ཆེན་པོར་ཤོར་ད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག་མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་འབྱོར་ཤོག་སེམས་ཅན་རྣམས་ལ་ཡང་ད་ག་ནས་བྱས་ནས་འབྱོར་པ་ཅིག་དང་ད་ག་ནས་བྱས་ནས་འགྲུབ་ཐུབ་པ་ཅིག་ཡོང་གི་ཤོག་ཅེས་ནས་སྨོན་ལམ་དེ་རྒྱག་གི་ཡོད་ད། ད་འདི་ཉན་རང་གི་དོན་དག་རེད། དེ་བཞིན་རང་སངས་རྒྱས་རྣམས་ཀྱང་། ཉན་ཐོས་རྣམས་ཀྱང་བདེ་གྱུར་ཅིག་ད་ད་ག་ནས་བྱས་ཉན་ཐོས་ཀྱི་ལམ་ལ་ཞུགས་ནས་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་རྒྱུད་ལ་སྐྱེས་དེ་འདྲའི་གི་ཐོག་ནས་དཀའ་བ་ཞེ་པོ་ཅིག་སྤྱད་དེ་ཡིན། དགྲ་བཅོམ་པའི་གོ་འཕང་མ་ཐོབ་པར་ཐོབ་ཡག་གི་ཐབས་ཤེས་ལ་བརྩོན་ནས་ཉིད་དེ་ཚོ་ཡང་སྐུ་གཟུགས་བདེ་པོ་ཐུགས་སེམས་སྤྲོ་བོ་སྐུ་ཚེ་རིང་པོ། རྐྱེན་ངན་བར་ཆད་ཀྱི་སོ་ནི་རྩ་བ་ཉིད་ནས་མེད་པ། དེ་ཚོ་ཡང་དཔེ་ཐུགས་ལྷོད་ལྷོད་ཅིག་གི་སྟེང་ནས་ཕར་བདེ་བོ། ད་ག་ནང་བཞིན་རང་རྒྱལ་གྱི་ལམ་ལ་ཞུགས་ནས་རང་རྒྱལ་དགྲ་བཅོམ་པའི་གོ་འཕང་མ་ཐོབ་པར་ཐོབ་པའི་ཆེད་དུ་བརྩོན་དེ་ཉིད་དེ་དག་ཀྱང་ཐུགས་སེམས་སྤྲོ་བོ་དང་སྐུ་ལྷོད་ལྷོད་ཅིག་གི་སྟེང་ནས་སྐུ་གཟུགས་བདེ་པོ་ཅིག་གི་སྟེང་ནས་ལམ་ཉམས་ལེན་གྱི་རིམ་པ་ལ་ཡང་བརྩོན་ཐུབ་པ་ཞིག་ཡོང་ཤོག་ཅེས་ནས་སྨོན་ལམ་དེ་རྒྱག་གི་ཡོད་ད། ཉན་ཐོས་རྣམས་ཀྱང་བདེ་གྱུར་ཅིག་ཅེས། ད་འདི་ནས་མ་རང་དོན་བསྔོ་བ་དེ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེས་སུ་འཛིན་པར་བསྔོ་བ་དེ་རེད། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་ར་ག་པ་ཐོབ་མ་ཐག་རྟག་ཏུ་གསེར་གྱི་ཕྲེང་བ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག་ཅེས་ནས་འོ་ད་སྨོན་ལམ་དེ་རེད། མདོར་བསྡུས་ནས་བཤད་སོང་ན། ང་རང་ཡང་ད་ངས་ད་ལྟ་བར་དུ་བསགས་ཤོག་གི་དགེ་བ་འདི་ལ་བརྟེན་བྱས། ཨ་ནི་ང་ས་དང་པོ་རབ་ཏུ་དཀའ་བ་མ་ཐོབ་པ་དེ་ཚོའི་བར་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་དགེ་རྒན་བྱས་བྱས། རྗེ་བཙུན་འཇམ་པའི་དབྱངས་སྐུ་དངོས་རང་ལ་ཡང་ང་དཔེ་ཆ་ཁྲིད། རྗེས་སུ་ཟིན། དེ་འདྲའི་གི་རྗེ་བཙུན་འཇམ་པའི་དབྱངས་སྐུ་དངོས་ཀྱི་གདུལ་བྱ་ཆགས་ཐུབ་ཡ། དགེ་ཕྲུག་ཆགས་ཐུབ་ཡ། རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་སུ་ཟིན། རྗེ་བཙུན་འཇམ་པའི་དབྱངས་ཀྱི་དཔེ་གསུང་རྗེས་སུ་བསྟན། དེ་འདྲའི་གི་ཅིག་ཟབ་རྒྱས་ཀྱི་གདམས་པ་ཐུན་མོང་མ་ཡིན་པ་དེ་གི་གང་ག་ ཨོང་ཨ་ཨོང་། དཔེ་བཟང་གི་ར། དཔེ་མ་སྲིད།